བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བྱམས་པ་དབང་ཕྱུག་ཝ་ཅིང་ས། བཀྲ་ཤིས་བདེ་ལེགས་བྱམས་པ་དབང་ཕྱུག་ལགས། ཨ་ནི་ནོར་བུ་ཡིས་ཝ་ཅིང་། བཀྲ་ཤིས་བདེ་ལེགས། ཚེ་དབང་དགྲ་འདུལ་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་རྟ་བོ་ཚང་བཀྲ་ཤིས་བདེ་ལེགས། ཨོ་ད་གི་ཚང་ཝ་ཅིང་ཐུགས་རྗེ་གནང་། ལྷ་མོ་ལྷ་མོ་ལགས་ཐུགས་རྗེ་ཆེ། ནོར་རྒྱས་རྣམ་རྒྱལ་ཝ་ཅིང་ཐུགས་རྗེ་གནང་། ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཡང་ཉི་མ་གཉིས་གསུམ་ཙམ་རེད་སོང་། དེ་ནས་ཡང་རྣམ་པ་ཚོ་མཉམ་དུ། བྱམས་པ་དབང་ཕྱུག་བཀའ་དྲིན་ཆེ། ཐུགས་རྗེ་གནང་བྱམས་པ་དབང་ཕྱུག་ལགས། ཨ་ནི་ཡང་རྣམ་པ་ཚོ་མཉམ་དུ་ལ་ཡ་གཅིག་སྐད་ཆ་བཤད་ཡ་གི་གོ་སྐབས་རོ་ར་མོ། ལྷ་མོ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བློ་བཟང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། འོ་ལགས་སོ། ཨ་དཀོན་རྒྱལ་སྤྱི། ཨ་རོ་ཚང་བློ་བཟང་། བདེ་པོ་ཡིན། བདེ་པོ་ཡིན། བདེ་པོ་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 ཡིན། ཨ་ནི་ད་ཡང་དེ་རིང་ཏོག་ཙམ་དུས་ཚོད་སྟོན་བྱས། ཨ་ནི་ཡང་མཉམ་ད་ཅིག་གི་དེ་ཞུ་བ་དེ་ཡང་ན་གློ་དེ་གི་ཅིག་ཁྱད་མཚར་འདུག་ཨ། མིག་ཤེལ་དེ་ཚོ། ད་དེ་ག་འདྲས་སེ་བསྡད་དགོས་ཀྱི་ན། གློ་དེ་གི་ཁྱེད་རང་ཚོ་ལ་ཡང་མིག་ཤེལ་གྱི་འོད་འདི་འདྲ་བོ་ཅིག་བརྒྱབ་ཡོང་གི་འདུག་ད་མ་རེད། དེ་མ་རེད། དེ་འདྲས་སེ་བསྡད་ན། དེ་ཅི་ཅི་འོད་མ་རེད། དེའི་འོད་ལས་དེ། ད་ག་འདྲས་བྱས་ནས་ན་འོད་ལས་དེ་ཡང་སོང་། ཅིག་མིག་ཤེལ་དེ་གི་འོད་ཞེ་པོ་ཅིག་སླེབས་འདུག་སྐར་མ་གཅིག་ཙམ་ཞུ་ཨ། ད་དེ་ལ་ཡང་ན་ག་འདྲ་རོགས་ཟེར་ན། དེ་ལ་བལྟས་ཅིག་ཉུང་བ་འདྲ་བོ་ཅིག་མི་འདུག་ད་གཅིག་པ་འདྲ་བོ་ཅིག་རེད་ཤག་ད་མེད་ཁོ། མེད་ཁོ། དེ་ལ་བལྟས་ཅིག་ཉུང་བ་འདྲ་བོ་ཅིག་མི་འདུག་ལགས་སོ། བསྟན་འཛིན་དབང་འདུས་ལགས་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་ནམ། བདེ་པོ་ཡིན་ལགས། བསྟན་འཛིན་དབྱངས་མཛེས་ལགས་ད་ཐེངས་དང་པོ་ཡིན་གྱི་རེད། བསྟན་འཛིན་དབྱངས་མཛེས་ལགས་ད་རེས་ཐེངས་དང་པོ་ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་ག་ཕེབས་ཡིན་ས་རེད། ཨ་ནི་ཁྱེད་རང་ལ་ཡ་འཚམས་འདྲི་དང་ཐུགས་རྗེ་གནང་ཞུ་ཡ་ཡིན། བསོད་ནམས་དབང་ཕྱུག་ལགས་ཝ་ཅིང་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་རྣམ་པ་ཚོ་མཉམ་དུ་ལ། ཨ་ནི་མི་53 52་ཅིག་རེད་ཤག་ད་འདི་ངས་ཅིག་བསམ་ཚུལ་ཅིག་མ་ཅིག་བཤད་བཞག་ན་བསམ་ས་རོགས་ཅིག་དྲན་སོང་། ཐོག་མ་འདི་ལ་ཨ་ནི་རྣམ་པ་ཚོ་ཚང་མ་ད་ལྟའི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ཉན་བསྡད་མཁན་དང་། ཐད་ཀར་རྒྱང་སྲིང་རྫོགས་ཚར་བའི་རྗེས་ལ་ཉན་བསྡད་མཁན་དང་གསན་བསྡད་མཁན་ཚང་མ་ལོ་ལ། ཨ་ནི་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ད་ལྟ་དེའི་ནང་ལོགས་ལ། སེ་བ་འཇིགས་མེད་རྣམ་རྒྱལ་ལགས་ཕེབས་ཤག་བྱམས་པ་དབང་ཕྱུག་ལགས་གསར་པ་ཕེབས་ཤག་ཨ་ནི་མི་གྲངས། མི་ཕྲན། དགུ་ཕྲན། ཡག་པོ་འདུག་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་དེ་རིང་ངེད་ཀྱི་དྲི་བ། ཨ་ནི་དྲི་བ་དང་ ཆིག་སྒྲིལ་སྒང་ལོགས་ལ་སོ་སོ་གི་ཚོར་བ་ཅིག་བཤད་ན་བསམ་ས་རོ་ཅིག་དྲན་སོང་རེད་བ། ད་སྤྱི་བཏང་ནས་ད་རིང་རྣམ་པ་ཚོ་གི་ཨ་ནི་ག་རེ་ཟེར་བ་རེད། ཨ་རིའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཚོ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ད་རིང་ཡང་ཚོགས་འདུ་ནང་ལ་ཕེབས་བྱས་བཀའ་མོལ་གནང་བསྡད་པ་དེ་འདྲས་སྤྱི་ཚོགས་ངོ་དེབ་ནང་ལོགས་ལ་མང་པོ་ཅིག་གཟིགས་བསྡད་ཡོད་ཀྱི་རེད། སོང་ཙང་ད་རིང་ངེད་ཀྱི་ཨ་ནི་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་ཨ་རིའི་ནང་ལོགས་ལ་མི་མང་གི་འཛིན་གྲྭའི་སྐབས་ནང་ལོགས་ལ་ཁོ་རང་གི་དྲི་བ་དྲིས་ལན་ལ་ཡ་ལན་འདེབས་སྐྱོན་བཞག་པའི་འདི་ཚོ་སྒང་ལོགས་ལ་རང་ཉིད་སོ་སོ་གི་ཚོར་བ་ཅིག་བཤད་ན་བསམ་ས་རོ་ཅིག་དྲན་སོང་རེད་བ། ད་གང་ལྟར་ད་རེས་སྤྱི་འཐུས་སྒྲོལ་མ་ཚེ་རིང་སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་གིས་ཨ་རིའི་ནང་ལོགས་ལ་ཕེབས་བྱས། དེ་ནས་གཅིག་སྒྲིལ་སྒང་ལོགས་ལ་བཀའ་མོལ་མང་པོ་ཅིག་གསུངས་གནང་སོང་། བཀའ་མོལ་ཟེར་ན་བཀའ་སློབ་མང་པོ་ཅིག་གསུངས་གནང་སོང་མི་མང་ལ། འདི་གཅིག་སྒྲིལ་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་དེའི་སྒང་ལོགས་ལ་མོ་རང་གི་བསམ་འཆར་དེ་འདྲ་མང་པོ་ཅིག་སྤུངས་གནང་སོང་། སྐར་མ་གཅིག་ཞུ་བ་ངས། སོང་ཙང་ཡག་པོ་རེད་བསམ་ས་རོ་ཅིག་དྲན་སོང་སོ་སོ་ངོས་ནས་ནི་རེད་བ། ཐོག་མར་མོ་རང་གི་གཅིག་སྒྲིལ་སྒང་ལོགས་ལ་ཡ་བཀའ་སློབ་ཅིག་དང་འདི་འདྲས་ཅིག་གནང་ཡོད་འདུག་གང་ཟེར་ན། ཨ་ནི་བོད་མི་སྤྱི་ཚོགས་ཀྱི་ད་གང་ལྟར་ཨ་ནི་ཐབས་བྱུས་ཅིག་གི་གཞུང་གི་སྤྱི་འཐུས་ཚོགས་གཞོན་ཅིག་ཡིན་པའི་ཆ་ནས་མོ་རང་གིས་མི་མང་ལ་ཡ་གཅིག་སྒྲིལ་སྒང་ལོགས་ལ་གསུངས་ཡོང་དུས་དགའ་པོ་རོ་བྱུང་སོང་། ད་ཡིན་ན་གཅིག་སྒྲིལ་བྱེད་སྟངས་སྒང་ལོགས་ལ་ཨ་ནི་དེང་སང་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ད་གཅིག་གི་བདེ་པོ་མེད་པ་དང་སྤྱི་ཚོགས་གཅིག་སྒྲིལ་མ་ཡོང་བའི་གི་རྒྱུ་མཚན་གཙོ་བོ་གཅིག་དེང་སང་འཁྲུག་ཆ་དོད་པོ་ཅིག་ཡོང་དུས་ཙམ་པ་སྤྱི་ཚོགས་ནང་ལོགས་ལ་དོན་ཅིག་མར་བཤད་བསྡད་མཁན་མང་དྲགས་ནས། བཤད་བསྡད་མཁན་འདི་ཚོ་གི་གཅིག་སྒྲིལ་གྱི་ནུས་པ་ཟེར་ན་མི་འདུག་གཅིག་སྒྲིལ་གྱི་ངོ་བོ་འདྲ་བོ་ཟེར་ན་མི་འདུག་གང་ལྟར་འདི་ཚོ་གི་རྐྱེན་པས་རེད་མདོག་མདོག་ད་འདི་ཚོ་དྲན་འདི་ཚོ་གི་དེ་འདྲ་མ་གནང་ན་མདོག་མདོག་ཅིག་གསུངས་བསྡད་ཀྱི་འདུག་རེད་བ། སོང་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཅིག་ཡིན་པའི་ཆ་ནས། ངག་དབང་མཁྱེན་རབ་ལགས་ལགས་སོ། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། བཀྲ་ཤིས་བདེ་ལེགས་ངག་དབང་མཁྱེན་རབ་ལགས། བཀྲ་ཤིས་བདེ་ལེགས་རྟ་མགྲིན་ལགས་སྐུ་ཚེ་དང་། སྐར་མ་གཅིག་ཞུ་བ་ངའི་ཨ་མཆོག་ལ་སྒར་ཡ་དེ་སྒར་དགོས། ལགས། ཨོ་ལགས་སོ། ཨ་ནི་བདེ་པོ་བདེ་རྐྱང་ཡིན། ངག་དབང་མཁྱེན་རབ་ལགས་ཨ་ནི་བདེ་པོ། བདེ་པོ་བདེ་རྐྱང་། ཨོ་ཡ་ཡ། ཨ་ནི་ད་ལྟ་ལས་ཀ་ཡོད། རྟ་མགྲིན་ལགས་ཀྱི་ཐད་གཏོང་འདི་འདི་སྔོན་ལ་ཅིག་མཐུད་ཕྱིན་མཐུད་ཐུབ་མ་སོང་ཨ། ཨོ་དེང་སང་འདི་ཁྱད་མཚར་སུ་འདུག་ད། ངས་དེ་རིང་ལས་ཀ་ལ་ཡོད་འདི་ག་ཅིག་བརྟག་དཔྱད་བྱེད་ཡིན་པ། མཐུད་ཐུབ་འདུག་མི་འདུག་ལྟ་ཡིན་པ། ཨ་ལས་ལགས་སོ་ལགས་སོ། རེད། མཚམས་མཚམས་ལ་འདི་ངས་འདི་འདྲ་ཁྱད་མཚར་ཆགས་ཀྱི་འདུག་ད་འདི་མགོ་ཚོས་མ་སོང་ཞུ་ཞུ། ཨ་ནི་ཕྱེད་ཀ་ཕྱེད་ཀ་འདི་རེད། ཕྱེད་ཀ་མཚམས་མཚམས་ལ་ཡང་ཁོ་རང་ཚོ་གི་བཀག་ཡག་གི་ཅིག་གི་འབད་བརྩོན་འདྲ་བོ་ཞེ་པོ་བྱས་བསྡད་ཀྱི་འདུག་ད་ཡིན་ན་ཁོ་ཁྱད་པར་གང་ཡང་མི་འདུག་དེ་རིང་ད་ང་ངག་དབང་མཁྱེན་རབ་ལགས་ང་རང་དེ་ག་སེ་དུས་ཚོད་འདྲ་བོ་ཅིག་ཡོད། ད་ལྟ་ནང་ལ་ཡར་སླེབས་ཚར་ཟིན། གདོང་པ་འདྲ་བོ་ཅིག་བཀྲུས། དེ་ནས་ད་ངས་ཀྱི་དེ་རིང་གི་བརྗོད་གཞི་དང་ཁྱད་མེད་མ་སོང་ན་ངས་ཀྱི་ཚོར་བ་འདྲ་བོ་འདི་ག་རེ་སྒང་ལ་བཤད་དགོས་བསམ་བསམ་འདྲ་བོ་ཅིག་དྲན་པ་ཡིན་ན། ད་རེས་ཅིག་གི་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་ད་དམིགས་བསལ་གྱི་ཨ་རི་ནང་ལོགས་ལ་བཀའ་ཤག་ས་སྤྱི་འཐུས་རྣམ་པ་ཚོ་དང་འདི་ཚོ་མང་པོ་ཅིག་བོད་དོན་རྒྱབ་སྐྱོར་བ་དང་འདི་ཚོ་ད་བོད་དོན་སྒང་ལོགས་ལ་ཡང་ཚོགས་འདུ་བསྡུ་རུབ་འདི་སྒང་ལོགས་ལ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གཅིག་སྒྲིལ་གྱི་སྐོར་ལ་ཡང་མང་པོ་ཅིག་གསུངས་གནང་གི་འདུག་ཨ་ནི་འདི་སྒང་ལོགས་ལ་རང་ཉིད་སོ་སོ་གི་ཚོར་བ་འདྲ་བོ་ཅིག་སྤུངས་ན་བསམ་ས་འདྲ་བོ་ཅིག་དྲན་སོང་ར། ད་གང་ལྟར་སྤྱི་འཐུས་སྒྲོལ་མ་ཚེ་རིང་གི་གསུང་སྟངས་འདྲ་བོ་བྱས་པ་ཡིན་ན་གཅིག་སྒྲིལ་གྱི་ངོ་བོ་འདི་ད་ཅིག་གི་མ་ཆགས་ཡ་གི་རྒྱུ་མཚན་གཙོ་བོ་འདི་སྤྱི་ཚོགས་དྲ་ལམ་ནང་ལ་ད་མིའི་དོན་རྐྱེན་མང་དྲགས་པའི་རྐྱེན་གྱིས་ཆགས་རེད་མདོག་མདོག་གསུངས་ཡོང་གི་འདུག་ར། ད་ངས་ང་རང་གི་བསམ་ཚུལ་ནང་ལ་ག་རེ་འདྲ་བོ་དྲན་གྱི་འདུག་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་གཙོ་གཞོན་པ་ཡིན་པའི་ཆ་ནས། ང་རང་ཚོ་སྤྱི་ཚོགས་ངོ་དེབ་ནང་ལོགས་ལ་ཨ་ནི་དོན་ཅིག་མར་བཤད་བསྡད་མཁན་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་མ་ཐེ་བ་དེ་འདྲ་མང་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ད་གང་ལྟར་ཅིག་གི་གྲངས་ཀ་འདྲ་བོ་བརྒྱབ་པ་ཡིན་ན་མི་10་12་མ་གཞི་ཡོད་མ། འདི་ཡང་མིང་བོས་བྱས། ཚོགས་གཙོ་གཞོན་པ་ཅིག་ཡིན་པའི་ཆ་ནས་ དེ་ཚོ་གི་བཀའ་མོལ་གནང་སྟངས་འདི་གིས་ད་ང་ཚོ་གཅིག་སྒྲིལ་ཆགས་ཀྱི་མི་འདུག་བྱས་བྱས་མིང་བོས་བྱས་གསུང་ཐུབ་པ་ཡིན་ན་འདི་ལན་པ་ཅིག་འདུག་བསམ་ས་ར་བ་ཅིག་གཅིག་འདི་འདྲ་ར་བ་ཅིག་དྲན་སོང་ར་བ། གཉིས་པ་འདི་མོ་རང་གིས་གཅིག་སྒྲིལ་གྱི་སྐོར་ནང་ལོགས་ལ་བཀའ་མོལ་ཅིག་གནང་ཡོང་དུས་གཅིག་སྒྲིལ་དགོས་ཀྱི་ཡོད་ན་མགོ་ནས་མར་བཀའ་མོལ་གནང་སྟངས་དང་མགོ་ནས་མར་ཕྱག་ལས་གནང་སྟངས་འདི་འདྲས་ཅིག་གི་བཟང་སྤྱོད་ཅིག་དང་ལྷག་བསམ་རྣམ་དག་ཅིག་སྒང་ནས་འགྲོ་བ་ཡིན་ན་མི་མང་རང་དབང་མེད་པར་གཅིག་སྒྲིལ་ཆགས་ཀྱི་རེད་བསམ་ས་ར་བ་ཞིག་དྲན་གྱི་ཡོད། ད་འདི་དྲན་ཡོང་དུས་ཙམ་པ་མོ་རང་གིས་ཨ་རིའི་ནང་ལོགས་ལ་དྲི་བ་དྲིས་ལན་ཅིག་གི་སྐབས་ནང་ལོགས་ལ་ཨ་ནི་ལན་འདེབས་ཀྱི་སྐྱོན་ཡོང་དུས་ཙམ་པ་ད་སྤྱི་འཐུས་གོ་ཚང་འབའ་པ་བློ་བཟང་དཔལ་ལྡན་གྱིས་གསུངས་པ་ནང་བཞིན་རེད། ཁོ་རང་གིས་མི་ཁ་ཤས་ཅིག་ལ་ཡ་ཁེ་ཕན་སྤྲད་ཡ་ཅིག་དང་མི་ཁ་ཤས་ཅིག་ལ་ཡ་ཅིག་གི་གྱོང་སྤྲད་ཡ་ལ་སོགས་པ་འདྲ་བོ་དེ་འདྲའི་ཅིག་གི་བཀའ་མོལ་གནང་ཡོང་དུས་དེ་འདྲའི་ཅིག་ངོས་ནས་ནི་གཅིག་སྒྲིལ་ཆགས་ཡ་དེ་སྐད་དཔེ་མ་སྲིད་ཁག་པོ་རེད། ག་རེ་ཟེར་ལབ་ན་མོ་རང་གིས་དང་པོ་དེ་ལ་ག་རེ་གསུང་གི་འདུག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་འདི་ལ་ཡ་མཐོང་སྤྲད་རྗེས་སྲིད་སྐྱོང་བྱས་ནས་བོད་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ན་འདི་ངས་ང་དྲི་བ་ཡིན་ཟེར་རྗེས་མར་ཅིག་བཀོད་ཡོང་དུས། སྲིད་སྐྱོང་བྱས་ནས་བོད་མ་དགོས་པ་ང་རང་འདྲ་བོ་ཅིག་ཡིན་ན། ཁོ་རང་འགྲོ་ལུགས་འགྲོ་སྟངས་དང་རྩ་ཁྲིམས་ཀྱི་ངོ་བོ་དངོས་གནས་དྲང་གནས་བྱས་པའི་ཐོག་ནས་སྲིད་སྐྱོང་ཆགས་ཡོད་མ་རེད་བ། འདི་ཆགས་མེད་ཡོང་དུས་ཙམ་པ་ང་ཚོ་ངོས་ནས་ནི་ང་རང་འདྲ་བོ་ཅིག་ངོས་ནས་ནི་ཨ་ནི་སྲིད་སྐྱོང་བྱས་ནས་བོད་ཐུབ་ཀྱི་མི་འདུག་ད་ལན་དེ་རེད་བ། མོ་རང་གི་དྲི་བ་ཡིན་བྱས་བྱས་ང་ཚོ་ལ་མར་ཅིག་དྲི་བ་ཞིག་བཏང་ཡོད་དུས་སྐབས་དེ་དུས་མོ་རང་གི་མི་འབོར་འདུ་འཛོམས་དཀྱིལ་ལ་དྲི་བ་བཏང་ད་ཡིན་ན་དྲི་བ་འདི་ལྷག་པར་དུ་ང་ཚོ་སྒང་ལ་རེད་འདུག་བསམ་ས་རེ་ཞིག་དྲན་སོང་། ང་འདྲ་བོ་བྱས་ན་ང་སྒང་ལ་རེད་འདུག་འདྲ་བོ་ཞིག་དྲན་སོང་། སོང་ཙང་ང་རང་འདྲ་བོ་བྱས་ན་དུས་རྟག་ཏུ་ཁོ་རང་ལ་ཡང་སྲིད་སྐྱོང་བྱས་རྗེས་བོད་ཐུབ་ཡ་མི་འདུག་བྱས་རྗེས་ལན་འདེབས་གཅིག་འདི་ཡིན་ར། ལན་འདེབས་གཉིས་པ་འདིའི་ནང་ལོགས་ལ་ད་དེང་སང་ང་ཚོ་མི་ཁ་ཤས་ཅིག་གིས་ཡང་ཁོ་རང་ཚོ་གཞུང་ཞབས་ནང་ལ་ལས་བྱེད་ཡིན་བྱས་ནས་ཨ་ད་ཡང་ག་རེ་བོ་སི་ཊོན་རེད་དེ་འདྲས་གཅིག་ནང་ལོགས་ལ་ཁོ་རང་བདེ་སྲུང་གི་ལས་བྱེད་ཞེ་པོ་བྱས་པ་ཡ་ནི་ལོ་གཅིག་ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ཞེ་པོ་ཅིག་བྱས་སོང་། གཅིག་བྱས་སོང་། གཉིས་བྱས་སོང་། ཨ་ནི་ང་ཚོ་གཅིག་མང་པོ་ཅིག་ཁོ་རང་གྲོངས་ཡོང་གི་འདུག་རེད་བ། ཁོ་རང་གིས་ཧ་ལམ་མ་སོང་ན་ཁོ་རང་གིས་དཀོན་མཆོག་གསུམ་མ་གི་གཞུང་ཞབས་ནང་ལ་བཞུགས་པ་གི་བརྒྱུད་རིམ་འདི་དང་ད་ལྟའི་སྐབས་ཀྱི་བཀའ་མོལ་གནང་སྟངས་ནི་བྱས་པ་ཡིན་ན་བཀའ་མོལ་འདི་ཚོ་གཅིག་གི་ཏག་ཏག་ར་བ་གསལ་བོ་རེད་བསྡད་ཀྱི་མི་འདུག་བསམ་ས་ར་བ་ཞིག་དྲན་གྱི་ཡོད་རེད་བ། གང་ཟག་སྤྱི་འཐུས་སྒྲོལ་མ་ཚེ་རིང་གི་གསུང་སྟངས་འདི་ད་ལྟ་ཆོལ་ཁ་གསུམ་འཁྲུག་གི་ཡོད་མ་རེད། མི་མང་ཚང་མ་ཡག་ཐག་ཆོད་ཡོད་རེད་ཟེར་ཏེ་ཡག་ཐག་ཆོད་ཡོད་ཁོ་ར་ཡོད་མ་རེད། འདི་ང་ཚོ་ཁ་ཡོད་ལག་ཡོད་མཐོང་བསྡད་ཡ་གཅིག་དང་གོ་བསྡད་ཡ་གཅིག་རེད། ས་ཁ་སང་ནས་བཤད་དགོས་ཀྱི་ཡོད་རེད་བ། དེའི་སྐབས་ནང་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་2026གི་འོས་བསྡུ་གི་ད་ག་རེ་སྐད་འབོད་ཟེར་ན་མི་འདུག་མགྲོན་འབེབས་ཟེར་ན་མི་འདུག་ཨ་ནོན་སི་མེན་ཊི་ག་རེ་ཡིན་ན་ཨ་ད་ནས་འགོ་བཙུགས་ནས་འགྲོ་གི་འདུག་སྤྱི་འཐུས་སྒྲོལ་མ་ཚེ་རིང་རེད། སྤེན་པ་ཚེ་རིང་རེད། ཁོ་རང་ཚོ་ཚང་མ་གི་ད་ལྟ་ནས་འགྲོ་གི་འདུག་དེའི་ནང་ལོགས་ལ་དབུས་གཙང་མི་མང་ཤོས་གཅིག་གིས་འཆར་གཞི་ལེན་རྗེས་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཕལ་ཆེར་སྲིད་སྐྱོང་འཁེལ་བ་འདི་དབུས་གཙང་གི་འདི་ང་ཚོ་གིས་དུས་རྟག་ཏུ་བཤད་བསྡད་དགོས་པ་རེད། མི་འབོར་གྱི་ཐོག་ནས་ཡིན་ན་རེད། ད་ག་འདྲ་ལྷག་བསམ་རྣམ་དག་གི་ཐོག་ནས་ཡིན་ན་རེད། 2011ནས་16 22བར་དུ་ནང་ལ་སྐུ་ངོ་བློ་བཟང་སེང་གེ་ཨ་ནི་སྲིད་སྐྱོང་འཁེལ་བ་འདི་དབུས་གཙང་མི་མང་གིས་དངོས་གནས་དྲང་གནས་སྐུ་ལས་བསྐྱོན་ཡོད་རེད། བསམ་ཤེས་ཡག་པོ་བྱས་ཡོད་རེད། དྲང་པོ་དྲང་བཞག་བྱས་ཡོད་རེད། འདི་ང་ཚོ་གིས་བཤད་བསྡད་དགོས་རེད། ཡིན་ན་ད་ལྟ་སྤྱི་འཐུས་སྒྲོལ་མ་ཚེ་རིང་གི་གསུང་སྟངས་བྱས་པ་ཡིན་ན་ཨ་ནི་ངག་དབང་མཁྱེན་རབ་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་རེད། ང་རེད། ཚེ་བརྟན་དོན་གྲུབ་ལགས། ང་ཚོ་འདྲ་བོ་གཅིག་ལ་ཡང་དམའ་འབེབས་བྱེད་ཡ་གཅིག་དང་སྤེན་པ་ཚེ་རིང་ལ་ཡང་མཐོང་སྤྲད་ཡ་གི་རྣམ་པ་འདྲ་བོ་བྱས་རྗེས་བཀའ་མོལ་གསུངས་ཡོད་འདུག་ཨ་ནི་འདི་ཚོ་ངོ་ན་ནི་ཁོ་རང་གི་གཅིག་སྒྲིལ་གྱི་བཀའ་སློབ་འདི་ངོ་ཙམ་དང་ད་ང་ཚོ་བོད་པའི་གི་ད་ལྟ་འདི་ག་རེ་ཟེར་བ་འདི་མ་དེ་དང་མ་སོང་ན་ངོ་ཙམ་བསྟན་པ་རྐྱང་རྐྱང་ཅིག་རེད་ཤག་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་གཅིག་པོ་ཅིག་རེད་ཤག་སོང་ཙང་འདི་འདྲའི་ཅན་བཀའ་མོལ་ཡར་དབུས་ལ་བཞུགས་མཁན་ཚོ་གི་བཀའ་མོལ་འདི་འདྲའི་གནང་བ་ཡིན་ན་གཅིག་སྒྲིལ་ལ་ར་བ་རྒྱག་ཡ་ཞེ་དྲག་ཞེ་དྲག་ལྷག་ཡོད་མ་རེད་བསམ་ས་ར་བ་ཞིག་བྱེད་ཀྱི་ཡོད། ཨ་ནི་ངག་དབང་མཁྱེན་རབ་ལགས་ཡང་ད་ཕྱག་ལས་ལ་ཡོད་དུས་ཙམ་པ་ཡང་ངག་དབང་མཁྱེན་རབ་ལགས་དགོངས་ཚུལ་ག་འདྲ་ར་བ་ཞིག་སླེབས་སོང་དེ་ཅིག་གསུངས་བཞག་ན་བསམ་ས་ར་བ་ཞིག་དྲན་གྱི་འདུག་ད། གཏམ་ཚེ་ལགས་དང་ང་ཚོ་ཕལ་ཆེར་ཅིག་གི་སྐད་ཆ་བཤད་དུས་ཀ་ནས་བཤད་སྟངས་མ་འདྲ་བ་རེད་མ་གཏོགས་ཨ་ནི་བསམ་ཚུལ་མང་ཆེ་ང་ཚོ་མཐུན་པ་རེད། ག་རེ་ཟེར་ན། ད་ལྟ་སྤྱི་འཐུས་ང་རང་ཚོ་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ཁོ་རང་གིས་འདི་སྐབས་ལ་ཡར་ལན་ཚ་བོ་ཞེ་པོ་ཅིག་བསྐྱོན་སོང་ར། ཨ་ནི་ལྷག་པར་དུ་ད་ལྟ་ནིའུ་ཡོག་ལ་ད་ལན་ཡག་ག་ཅིག་ལ་དྲི་བ་བཏང་མཁན་ཚང་མ་ལ་ཅིག་དུས་ཚོད་ཡག་པོ་འདྲ་བོ་ཅིག་བྱས། ཨ་ནི་དྲི་བ་འདི་ཚང་མ་འདྲ་བོ་ཞིག་བཏང་ཡ་རག་ད་ཡག་ཤོས་འདི་རེད་བ། སྤྲོ་བདེ་བོ་འདྲ་བོ་ཅིག་འདི་བྱུང་སོང་། ཡིན་ན་ཡང་ད་ལྟ་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་སྤྱི་འཐུས་ཚོགས་གཞོན་འདི་གིས་གཏམ་བཤད་གནང་ཡོང་དུས་ག་ནས་ཅིག་གི་ད་ཟུར་འདི་བ་གཅིག་ནི་ད་ལྟ་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་གིས་གསུངས་པ་ནང་བཞིན་ཅིག་གཞན་པ་ལ་ཡ་ཅིག་ཚིག་ཞུ་ཡས་དང་ཨ་ནི་འདི་འདྲ་བྱེད་བསྡད་དུས་ག་ནས་གཅིག་སྒྲིལ་ལ་དངོས་གནས་སྔོན་མ་འོས་བསྡུའི་སྐབས་ལ་ཡིན་ན་ཡང་འདིའི་རིགས་འདི་ཚོ་གྲངས་ཀ་འདི་ཚོ་གི་ཨ་ནི་ཟུར་ལ་པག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 ་མང་པོ་བཤད་བྱས་རེད་བ། ཁོ་རང་ཚོ་དཀའ་ལས་མང་པོ་བརྒྱབ་ཡོད་རེད། ད་ད་ལྟ་དེ་གི་སྒང་ལ་བསྡད་དུས་ག་ནས་ འདྲ་ཆགས་པོ་འདྲ་བོ་བཤད་ག་བྱེད་ན་ཡང་ཨ་ནི་གོ་བོ་བློ་བཟང་ཕན་བདེ་གིས་གསུངས་པ་ནང་བཞིན་རེད་པ། དེ་ཡིན་མདོག་ཁ་པོ་བཤད་ག་བྱེད་དགོས་རེད། ཡིན་ནའི་རྩ་བ་དེ་ལ་རུས་བསྡད་པ་དེ་ཨ་ནི་སྐད་ཆ་གོ་བ་ལེན་ན་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་མི་མང་གིས་རེད་བ། ཡིན་ན་ཡང་ད་ལྟ་དེ་སྲིད་སྐྱོང་ལ་ནི་ང་ཚོ་འབོད་མ་ཐུབ་ཡས་དེ་ཨ་ནི་ཁོ་རང་གིས་ད་ལྟ་གཏམ་བཤད་གཅིག་ནང་ང་གད་མོ་གཅིག་ག་རེ་ཤོར་སོང་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་སྐྱོང་ལབ་ནས་འདི་གསུངས་ཡོད་རེད། ང་ཚོ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་བདམས་ཐོན་སྲིད་སྐྱོང་གསུངས་ཡོང་དུས་ཙམ་པ་ལ། ད་ང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་པ་དང་འདི་འདྲ་འདི་རེད་འདི་མ་རེད་ཟེར་ན་ང་ཚོ་བཤད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ང་རང་གི་གོ་བ་ལེན་སྟངས་འདྲ་བོ་བྱས་པ་ཡིན་ན། བདམས་ཐོན་སྲིད་སྐྱོང་ལ་ད་མི་མང་གིས་བདམས་ནས་ཐོན་བཞག་རྒྱུ་གི་སྲིད་སྐྱོང་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་ཡོང་དུས་ཀ་ནས་དོན་དུ་ཁྲིམས་དང་མཐུན་པའི་སྲིད་སྐྱོང་མ་ཡིན་པ་ཅིག་ད་ང་རང་གོ་བ་ལེན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་གཅིག་རེད། ཨ་ནི་ཁོ་རང་གིས་ད་གཅིག་ཁ་སང་ཉེ་ཆར་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་སྐབས་ལ་ཡ་བཀའ་སློབ་གནང་རྒྱུ་འདི་ཨ་ནི་ཟིན་བྱས། ཡང་ད་ན་ཁ་སང་ང་འདི་ཐད་གཏོང་འདི་མཇལ་བ་ཡིན་རོ། ཐད་གཏོང་བཏང་ཡོང་དུས་མཇལ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བཞག་པ་འདི་ཁོང་ཚོས་གོ་བ་དཔེ་སྡུག་ཅག་ལེན་གྱི་འདུག་ཚིག་གང་ག་ག་བ་ག་ས་འཐེན་བྱས་འགྲོ་གི་འདུག་རོ། དེ་ཡིན་དུས་ཀ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ད་དམངས་གཙོ་འདི་ཁོ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གསོལ་རས་གནང་བྱས་ད་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་འདི་ནང་ལོགས་ལ་ཅིག་ཁྲིམས་ཞིབ་པ་རེད། ཨ་ནི་གྲོས་ཚོགས་རེད། ཨ་ནི་སྲིད་སྐྱོང་འདི་ཚོ་ཡག་ཐག་ཆོད་འགྲོ་གི་ཡོད་རེད་གསུངས་ཡོང་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཆ་ནས་གསུངས་རེད་མ་གཏོགས་ཅིག་ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྩ་ནས་ལབ་ཀྱི་ཡོད་མ་རེད། ད་འདི་ཡང་ཁོས་གི་མ་རབས་ཤིག་འདུག་འདི་ག་རེ་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་མོལ་གཅིག་གསུངས་ཡོང་དུས་ཀ་ནས་ཨ་ནི་འདི་ཚོ་ཕར་འཐེན་བྱས་མེད། ཚིག་ཡར་འཐེན་མར་འཐེན་བྱེད་ཀྱི་འདུག་འདི་ང་ཅེས་དགའ་མ་སོང་། ག་རེ་ཟེར་ན་འདི་ཚོ་རིགས་འདི་ཚོ་གྲས་ཁ་འདི་ཚོ་ཨ་ནི་སྤྱི་པའི་གི་འགན་འཁྱེར་གྱི་ཡོད་ལབ་ནས་ཡ་གི་སྒང་ལ་ཡིན་མདོག་ཁ་པོ་འདྲ་ཆགས་པོ་བྱས་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ནང་ལ་རུས་པ་ཡིན་པ་དེ་དེ་ག་རང་གི་རྟགས་སྟོན་གྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་པ་ཡིན་ན་དེ་ལ་ཨ་ནི་ཅིག་ཟིན་བྱས་ཨ་ནི་སྐད་རྒྱག་ནས་ཞེ་དྲག་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་འདི་ཚོ་གི་དཀྲུག་གི་ཡོད་རེད་ཞུ་ཡ་ཡིན་རེད་བ། རེད་བ། འོ་འདི་བསམ་ཚུལ་འདི་འདྲ་འདྲ་བོ་ཅིག་ཡིན། ལགས་སོ་ལགས་སོ། ངག་དབང་ལགས་ནི། དེ་དང་མཉམ་དུ་ལ་ག་རེ་ད་ང་ཚོ་ད་ལྟ་ངག་དབང་མཁྱེན་རབ་ལགས་འདྲ་བོ་བྱེད། ང་འདྲ་བོ་བྱེད། ང་ཚོ་སུ་འདྲ་བོ་བྱེད་ཡིན་ན་རེད་བ། ད་ལྟ་ཐུག་ཐུག་ནང་ལོགས་ལ་ང་རང་ཚོ་སྒེར་དོན་ལས་ལྷག་ཙམ་ཅིག་གི་སྤྱི་པ་རང་བསམ་བློ་བཏང་བྱས་གདོང་གཏད་བྱས་སོ་སོ་འགན་འཁྱེར་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་མ་གཏོགས། ཡང་ཁོ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རེ་ཟུང་ཅིག་ཡོད་རེད། ད་ང་རང་ཚོ་འདྲ་བོ་བྱས་ན་སྲིད་སྐྱོང་ག་བ་འདྲ་བོ་ཅིག་ཕེབས་པ་ཡིན་ནའི་ད་ཁྱེད་རང་ཚོ་གི་སྲིད་སྐྱོང་ལབ་དགོས་རེད་ཟེར་ཅིག་ཨུ་ཚུགས་རྒྱག་དགོས་རེད་བ། སོང་ཙང་ང་འདྲ་བོ་བྱས་ན་ད་ལྟ་བར་དུ་ནང་ལོགས་ལ་ཐོག་མ་འདིའི་ནང་ལོགས་ལ་ཅོ་མིང་འདུག་བྱས། དེ་རྗེས་ལ་ཅོ་ཧམ་པ་ཚེ་རིང་བྱས་ཅིག་ལབ་བསྡད་ཀྱི་ཡོད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཅོ་ཧམ་པ་ཚེ་རིང་ག་བ་འདྲ་བོ་ཅིག་སླེབས་པ་ཡིན་ན་རེད། ང་རང་ཚོ་གི་གདོང་བསྟན་བྱས་ཁོ་རང་མདུན་ལ་ཡར་སླེབས་བྱས། གང་ལྟར་གནས་ཚུལ་ག་རེ་འདྲ་བོ་ཅིག་ཡིན་ན་ང་རང་ཚོ་དྲི་བ་དྲི་གི་ཡོད། ད་ག་ནང་བཞིན་ཅིག་གིས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཅིག་མང་པོ་ཅིག་གིས་རྒྱུ་མཚན་མེད་པ་དང་གཞི་མེད་ཀྱི་སྐད་ཆ་དེ་འདྲ་སྤྱི་ཚོགས་དཀྲུག་ཡག་གི་སྐད་ཆ་བཤད་བསྡད་མཁན་དེ་ད་ཚོ་ཨ་རི་ནང་ལོགས་ལ་ད་ང་ཚོ་སྤྱི་འཐུས་མཁན་པོ་ཀརྡོ་དངོས་གྲུབ་བསོད་ནམས་མཁན་པོ་ཀརྡོ་གིས་ཨ་ནི་མིང་ཁོ་རང་བོས་བྱས་ཐུབ་བསྟན་ཐོགས་མེད་ལགས་ཁྱེད་རང་ལ་དོགས་པ་ག་རེ་འདྲ་བོ་ཅིག་ཡོད་ན། ང་བསྡད་ཡོད། ད་དུང་ཡིན་ན་བསྡད་ཀྱི་ཡོད། ཁྱོད་རང་ཟུར་དུ་འབྲེལ་བ་བྱས་ན་འགྲིག་གི་ཡོད། ད་ལྟ་འདིར་ཕེབས་འདོད་ན་དྲི་བ་བཀོད་ན་འགྲིག་གི་རེད་ཅེས་ནས་གསུངས་ཡོང་དུས་ཙམ་པ། དེ་ཚོ་དངོས་གནས་དྲང་གནས་ད་དབྱིན་ཇི་སྐད་དང་མ་སོང་ཊེན་སི་པེ་རེན་ཊི་རེད། ཕྱི་གསལ་ནང་གསལ་རེད་བ། ཁོ་རང་དངོས་གནས་དྲང་གནས་བྱས་པ་ཡིན་ན་ཁོ་རང་ལ་ཡང་མི་མང་དཀྱིལ་ལ་མང་པོ་བཤད་ཡ་འདུག་བ། གཅིག་གཅིག་གཅིག་འགྲིག་མ་སོང་། གཉིས་གཉིས་འགྲིག་མ་སོང་། ད་མིང་ཁོ་རང་མི་ཁོ་རང་མངོན་སུམ་མདུན་ལ་སླེབས་ཡོང་དུས་ཡང་དྲི་བ་དྲི་ག་སླེབས་མི་འདུག་བ། བཅར་ཐུབ་ཀྱི་མི་འདུག་སོང་ཙང་ངས་ཀྱི་ཨ་ད་བཤད་ཡ་འདི་ང་ཚོ་གྲངས་ཀ་བརྒྱབ་པ་ཡིན་ན་མི་རྩིས་མ་ཐེབས་ཡ་ཅི་གང་ཅི་ཡོད་མ་རེད། ད་དབྱེ་བ་དཔེ་ཤིང་པ་བྱེད་དགོས་དགོས་ར། སྤྱི་འཐུས་ཚོགས་གཞོན་ཅིག་རེད་བ། ཁོ་རང་དངོས་གནས་ལྷག་བསམ་རྣམ་དག་གིས་བོད་སྤྱི་པའི་རང་སྒང་ལོགས་ལ་བསམ་བློ་བཏང་། བོད་མི་རིགས་གང་རང་རང་ལ་ཡ་ཞེན་ཁོག་ཅིག་ཡོང་མཁན་གྱི་མི་ཅིག་གིས་ད་འདི་འདྲ་ཕྱོགས་ཞེན་གྱི་འགན་ཅིག་འཁྱེར་ནས་བཞུགས་མཁན་ཅིག་ཡིན་ན། མི་འདི་གི་སྐད་ཆ་བཤད་པ་འདི་གིས་སྤྱི་ཚོགས་འཁྲུག་གི་འདུག་མི་འདི་གིས་བཤད་པ་འདི་གིས་འཁྲུག་གི་འདུག་དེ་བྱས་ཚེ་མིང་བོས་ནས་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ང་ཚོ་འདྲ་པོ་བྱས་ན། ངག་དབང་མཁྱེན་རབ་ལགས་ཡིན་ན་རེད། ང་འདྲ་པོ་བྱས་ན་ང་རང་གི་སྐོར་ནང་ལ་ངེད་ཀྱི་ལྷ་སུས་འགྲེལ་བཤད་རྒྱག་གི་རེད་བ། སོང་ཙང་ང་འོས་བསྡུ་སྐབས་ནས་ཡར་བཞེངས་མི་ཡིན། ལངས་རྒྱུ་མི་ཅིག་ཡིན། སོང་ཙང་ང་འདྲ་པོ་བྱས་ན། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གིས་2016ནང་ལོགས་ལ་ཡར་བཞེངས་དུས་ནས་བཟུང་ནས་ད་ལྟ་2022ལ་དམིགས་བསལ་ནང་ལོགས་ལ་ཁོ་རང་གིས་མ་འགྲིག་པ་དེ་ཚོ་ག་རེ་ཡོད་ན་ང་ལ་བཤད་ཤོག་ཨ། ད་ག་ནང་བཞིན་ཅིག་ཨ་རིའི་དོན་གཅོད་སྒང་ནས་མར་འཕོ་འགྱུར་ཅིག་འགྲོ་བའི་སྐབས་ནང་ལོགས་ལ་ད་སྒང་ལ་བསྡད་མཁན་གྱིས་མ་འགྲིག་པ་བྱས་སོང་ན་མི་མང་ལངས་ཀྱི་རེད་ད་བྱས་བྱས་ཁོ་རང་གིས་གསུངས་བསྡད་ཡོད་རེད། དེ་ག་ནང་བཞིན་ཅིག་དམངས་གཙོ་ཅིག་བེད་སྤྱོད་བཏང་བྱས་ང་ཚོ་ཡར་ལངས་ཀྱི་ཡོད་རེད་མ་གཏོགས། ང་ཚོ་སེམས་པ་ནང་ལ་ང་རང་འདྲ་བོ་ཅིག་གི་སེམས་པ་ནང་ལ་ངའི་སྐད་ཆ་བཤད་ཕྱོགས་འདི་གིས་སྤྱི་ཚོགས་འཁྲུག་གི་རེད་བསམ་ས་རྩ་བ་རང་དྲན་གྱི་མི་འདུག་ང་ཚང་སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་སོང་ཙང་ཨ་ད། ཐུགས་རྗེ་གཟིགས་བ། ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་མཁན་ཡོད་པ་ཡིན་ན་རེད། ག་ཚོད་ཡོད་པ་ཡིན་ན་རེད། ད་ག་ནང་བཞིན་ཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད། རྒྱ་སྐྱེད་རྒྱ་གཟིགས་ཀྱི་ཡོད་རེད། སྒྲོལ་མ་ཚེ་རིང་ཁྱེད་རང་རང་གིས་གཟིགས་ཀྱི་ཡོད་རེད། དངོས་གྲུབ་རྡོ་རྗེ་གིས་གཟིགས་ཀྱི་ཡོད་རེད་བ། རྣམ་པ་ཚོ་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སོ་སོ་གི་རྐུབ་བཀྱག་དང་སོ་སོ་གི་ཅིག་ག་ལབ་དགོས་རེད། མཐའ་མཚམས་ཅིག་ཡོད་ར། དེ་ངེས་པར་དུ་ཟིན་བྱས། སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལ་ག་བ་ག་ས་འཛུལ་བྱས་བཀའ་མོལ་མ་གནང་ན་ཡག་ག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་གི་ཏན་ཏན་ཁོ་རང་གཅིག་སྒྲིལ་སྒང་ལོགས་ལ་དེ་གི་ཕན་གྱི་རེད་མ་གཏོགས། ད་ལྟ་ང་ཚོ་འདྲ་བོ་མི་རེ་ཟུང་ཅིག་མར་ཐོན་བྱས་སྐད་ཆ་བཤད་པ་འདི་གི་གཅིག་སྒྲིལ་སྒང་ལ་གནོད་ཀྱི་འདུག་འདི་གི་ཕན་གྱི་མི་འདུག་གསུངས་པ་ཡིན་ན་འདི་ཧམ་པ་ཁོ་རང་མ་བི་ཁོ་རང་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ང་ཚོ་འདྲ་བོ་མི་གཅིག་གིས་ག་རེ་ཡིན་པ་འདི། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་2016་ནས་2022་བར་དུ་ནང་ལ་གཅོད་ཧམ་པ་ཚེ་རིང་གིས་ཨ་ནི་འཕྲལ་སྡོམ་སྒང་ཁོ་རང་ཐོན་གྱི་མེད། འདུ་འཛོམས་སྒང་ལ་མཉམ་ཞུགས་བྱས་བྱས་ཨ་ནི་ག་རེ་ཟེར་བ་བགྲོ་གླེང་བྱེད་ཀྱི་མེད། ང་ཚོ་ང་འདི་འདྲ་ལ་དགའ་པོ་མེད། ཟང་ངེ་ཟིང་ངེ་ལ་དགའ་པོ་མེད། རོ། ད་ཡིན་གྱི་རེད། ཁོ་རང་ཟང་ངེ་ཟིང་ངེ་ལ་དགའ་པོ་ཡིན་གྱི་མ་རེད། ང་དེ་སྐབས་ན་དེ་ག་རང་དྲན་འདུག་དེ་ཟེར་དུས་ད་ལྟ་མ་རེད་དོ། ད་ལྟ་ཁོ་རང་དཀོན་མཆོག་གསུམ་ཌོ་ནལ་ཊམ་ནང་བཞིན་ཧམ་པ་ཆེན་པོ་ཞེ་པོ་རེད་དོ། སྤྱི་འཐུས་རྒྱུན་ལས་ཚོ་གིས་ལས་འགུལ་ཅིག་རྩོམ་བཞག་པ་ཅིག་དང་། པྲོ་གྲམ་ཅིག་ནང་ལོགས་ཁོ་རང་འཚང་ཁ་རྒྱག་བྱས་དེ་ནི་བྱ་དགའ་དེ་ངས་སྤྲད་དགོས་ཀྱི་ཡོད་རེད་མ་གཏོགས་སྤྱི་འཐུས་ཚོགས་གཙོ་གིས་སྤྲད་པ་ཡིན་ན་མཐོང་གི་ཡོད་མ་རེད་བྱས་བྱས། དེ་ནང་ལ་ཁྲུག་ཚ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 ུག་མི་ལ་ཡ་འབུ་ཆ་རྒྱག་ནས་ཕེབས་འགྲོ་དུས་ཧམ་པ་ཚེ་རིང་རང་རེད་བ་ད་དེ། དཀོན་མཆོག་གསུམ་ང་ཚོ་སུ་དང་སུ་ཡིན་ན་གཅིག་སྒྲིལ་སྒང་ལོགས་ལ་དགོས་ཀྱི་ཡོད་ན། ཕྱེད་ཀ་མ་བི་རེད། ཕྱེད་ཀ་ལྷག་བསམ་རྣམ་དག་དགོས་ཀྱི་ཡོད་རེད། ག་རེ་མཐོང་བ་དེ་ཤེས་དགོས་ཀྱི་ཡོད་རེད་བ་མི་མང་ལ། ད་ཡང་དར་ནག་ཚོ་གིས་ཡང་དེ་ལ་འགྲེལ་བཤད་ལོག་པ་རྒྱག་བྱས་ཞེ་པོ་ཅིག་བཀྲམ་བསྡད་ཀྱི་འདུག་ཡ་སྤྱི་སེམས་སྤུངས་ས་དང་རྩ་དོན་གླིང་དང་འདི་འདྲའི་སྒང་ལོགས་ལ་དེ་ཚོ་བྱས་ཙང་འདི་ཚོ་དྲན་འདི་ཚོ། ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་ལགས་ཐུགས་རྗེ་གཟིགས་མིང་ཁོ་རང་བོས་བྱས་འདི་གི་སྐད་ཆ་བཤད་པ་འདི་གི་འཁྲུག་གི་འདུག་དེ་མ་ཐག་ར་གསུངས་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་དྲན་གྱི་ཡོད། ཨ་ནི། བྱས་ཙང་ད་འདི་གི་བརྙན་ཐུང་འདི་ངག་དབང་མཁྱེན་རབ་ལགས་ཀྱིས་མཐོང་ཡོད་ཀྱི་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་བྱ་དགའ་འདི་འདྲས། བོད་དོན་རྒྱབ་སྐྱོར་བ་ལ་ཡ་བྱ་དགའ་གནང་བསྡད་དུས་ཙམ་པ་ཁོ་རང་ཡ་འཚང་ཁ་རྒྱག་ནས་ཕེབས། དེ་ནས་དེ་གོ་ཚང་བློ་བཟང་དཔལ་ལྡན་གྱིས་བཀའ་མོལ་ཅིག་གནང་བསྡད་དུས་ཁོ་རང་གི་བོ་ཌི་ལེང་གུ་ཨེཇ་དེ་ཚོ་ག་འདྲ་ཚོར་པོ་འདུག་གདོང་པ་དེ་ཚོ་བསྟན་སྟངས་དེ་ཚོ། སོང་ཙང་འདི་འདྲའི་སྒང་ལོགས་ལ་ཨ་ནི་ངག་དབང་མཁྱེན་རབ་ལགས་ག་རེ་འགྲོ་ཚོར་བ་ག་འདྲ་འགྲོ་ཅིག་ལས། ང་ཁོ་སྙིང་རྗེ་ཅེས་དྲང་པོ་ཤོད་རོགས། དཔེ་སྙིང་རྗེ་ག་རེ་ཟེར་ན་དཔེ་ཅིག་ཁོ་རང་གི་སྤྱི་བཏང་རྣམ་འགྱུར་སྟོན་སྟངས་འདི་དཔེ་མི་སྲིད་ཚོ་བོ་བྱས་རོགས། ཨ་ནི་འདི་སྒང་ལ་སྤྱི་བཏང་ནས་ཁོ་རང་སྔོན་མ་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ན་ཡང་ད་རྙོག་དྲ་མང་པོ་ཅིག་བྱུང་བསྡད་རེད། དེ་ཡིན་པ་ཡིན་ན་ཡང་ད་ལྟའི་སྲིད་སྐྱོང་ཅིག་གི་མིང་འཁྱེར་བསྡད་དུས་ཙམ་པ་ལ་ཏོག་ཙམ་ཅིག་གི་གཟབ་གཟབ། དངོས་གནས་བྱས་ན་སྒྲོལ་མ་ཚེ་རིང་ཁོ་རང་ཚོ་ཞུ་བཤད་ཡོད་ན་ཁོ་རང་གི་ཕྱོགས་གཏོགས་འདི་ཚོ་ལ་བཤད་དགོས་ཀྱི་ཡོད་རེད་བ། འདི་ཚོ་ཅིག་འགྲོ་ལུགས་དང་ཟ་ལུགས་བསྡད་སྟངས་བཏུང་སྟངས་ག་རེ་ཐོག་ལ་ཡིན་ན་ཡང་དངོས་གནས་ཀྱི་སྲིད་སྐྱོང་གི་འདི་འདྲ་བོ་ཅིག་མི་འདུག་ཡ། དངོས་གནས་ག་ལབ་དགོས་རེད། ད་འདི་ང་ཚོ་གི་དམའ་འབེབས་བྱས་བཞག་པ་ཅིག་མེད། ག་རེ་ཟེར་ན་དེ་འདྲའི་སྔོན་མ་འདི་བ་ཅིག་ཡང་ཁ་ལག་ཅིག་ཟ་བའི་སྐབས་ལ་ཅིག་གྲྭ་ས་གི་འདི་བ་ཅིག་ལ་ཁ་ལག་ཟ་བའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཕ་ཡུལ་ཕྱོགས་དེ་ལ་མཛུབ་གུ་བཙུགས་བྱས་ཕ་གི་ཁ་ལག་དེ་ག་རེ་རེད་ཟེར་ལབ་ཟེར། ཨ་ནི་ཕ་ནས་འགྲེལ་བཤད་འདྲ་བརྒྱབ་ཟེར་ཕ་ཆོམ་འདྲ་ཞིག་འགྲོ་ཟེར་བ། ང་ནི་ཁྱད་མཚར་ཞེ་པོ་ཅིག་མཐོང་སོང་། ད་འདི་ཚོ་གཅིག་གི་བྱེད་སྟངས་དང་འདི་གཅིག་རེད་བ། ད་ཁ་སང་ཕ་གི་ལ་འདི་བྱེད་དུས་ཙམ་པ་ལ་སྤྱི་འཐུས་གོ་བོ་བློ་བཟང་དཔལ་ལྡན་ཁོང་རྣམ་པ་གཉིས་བཀའ་མོལ་གསུངས་པའི་སྐབས་ལ་ཁོས་ཀྱི་རྣམ་འགྱུར་འདི་ཚོ་དཔེ་མི་སྲིད་ཚོར་འདུག་འདུག་འདུག་ཨ་ནི་འདི་དུས་ཀ་ནས་ང་རང་ཕྱོགས་གཅིག་ནས་ད་སྙིང་རྗེ་བྱས། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འོ་འདི་རེད། ད་ཁོ་ལ་སྔོན་མ་འོས་བླུགས་པའི་སྐབས་ལ་ཡིན་ན་ཡང་ད་སྙིང་རྗེ་ནས་བླུགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་ཅིག་གི་ད་ག་ལབ་དགོས་རེད། ཕྱོགས་རིས་བྱས་ནས་བླུགས་མཁན་བྱུང་ཡོད་རེད། ད་ཁ་ཤས་ནས་ད་འོས་འདྲ་མ་འདྲ་བྱས་ནས་ད་ཁྲམ་པ་དང་གཡོ་སྒྱུ་ག་རེ་འཁྲབ་དགོས་ན་འཁྲབ་བྱས་ད་གང་ལྟར་ཐོབ་ཡོད་རེད། ད་ད་ལྟའི་ཆ་ལ་རེད་བ། ད་ཡིན་ན་ཡང་ད་ཁོ་རང་ཅིག་ག་བ་ལ་འགྲོ་བ་ཡིན་ན་ཡང་ཅིག་ལབ་རྒྱུ་ལེན་རྒྱུ་མེད་པ་ཅི་ཡང་མི་འདུག་ཨ། ད་འདི་ཡ་མཚན་པོ་ཞེ་པོ་རེད་བསམ་གྱི་འདུག་ར། ད་ལེའུ་དུ་མ་སོང་ན་ལེའུ་མང་རུ་མང་རུ་མང་འགྲོ། རྗེས་མ་འཇོག་ཚ་བོ་ཆགས་ས་རེད། ང་ཚོས་ཀྱི་ད་སྲིད་སྐྱོང་འདིའི་སྐབས་འདིའི་དུས་ཚོད་དེ་ལ་ཨ་ནི་ཅིག་གནས་ཚུལ་ག་རེ་ག་རེ་བྱུང་རེད་ཟེར་ལབ་ན་དཔེ་ཀློག་ཡས་མང་པོ་ཞེ་པོ་བཟོ་གི་འདུག་ཁོ་རང་གིས། འདི་དངོས་གནས་ཀྱི་ང་དངོས་གནས་དྲང་པོ་ཤོད་དེ་དུས་སྙིང་འདྲ་བོ་ཅིག་སྙིང་འདྲ་བོ་ཅིག་ར། ཅིག་ཁོང་ཁྲོ་ཟ་མཁན་འདྲ་བོ་ཅིག་ཁྱད་མཚར་ཞེ་པོ་ཅིག་ཆགས། ད་དེ་དུས་ག་ལ་ཨ་ནི་ད་གནས་ཚུལ་གྱི་དོན་དག་དེ་ང་ཚོ་གོ་གི་ཡོད་མ་རེད་མ་གཏོགས་ར། ཨ་ནི་ཅིག་རྣམ་འགྱུར་དང་དུས་ཚོད་ལྟ་ཡོང་དུས་ཙམ་པ་ལ་དཔེ་འདི་རེད་ཤག་ཁོ་རང་གི་སྤྱོད་པ་དེ་ཧང་སང་ཡས་ཀྱི་ཐ་ཤལ་འདི་འདྲ་རེད་ཤག་རེད་བ། རེད་བ། འོ་དེ་འདྲ་ཞིག་ཞུ་ཡིན། ཨ་ནི་གཏམ་ཚེ་ལགས་ད་ང་ད་ལྟ་ལས་ཀ་ཡོད། ཨ་ནི་ཐད་གཏོང་ནང་ལ་གཏམ་ཚེ་ལགས་མཉམ་པོ་འདུག་ཅིག་གི་བསམ་ཚུལ་བརྗེ་ལེན་བྱེད་ཀྱི་གོ་སྐབས་བསྐྲུན་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་། བོད་རྒྱལ་ལོ། ལགས་སོ། ཨ་ནི་བོད་རྒྱལ་ལོ། ཚེ་རིང་། ཡ་ཡ། ཚེ་རིང་ཡ། ཨོ་ཡ། ཨ་ནི་འདི་དང་། ཨའོ་ལགས་སོ། ཐུགས་རྗེ་གནང་། ཨ་ནི་འདི་དང་། ད་དེ་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་འདི་ནང་ནས་དྲི་བ་ཡིན་བྱས་བྱས། བརྗོད་གཞི་སྒང་ལོགས་ལ་དྲི་བ་ཡིན་བྱས་བྱས་སླེབས་ཡོང་དུས། ད་སྤྱི་འཐུས་ཚོགས་གཞོན་དང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀ་གིས་ངས་ཐད་ཀར་རྒྱང་སྲིང་གཟིགས་ཀྱི་ཡོད་ན། ཨ་ནི་ད་མི་མང་ད་ད་ལྟ་ང་ཚོ་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་དང་ཨ་ནི་གཅིག་སྒྲིལ་མ་ཆགས་ཡག་གི་རྒྱུ་མཚན་གཙོ་བོ་འདི་ཐད་ཀར་རྒྱང་སྲིང་དོན་དྲང་མཁན་མི་དོན་དྲང་མཁན་གྱི་རྐྱེན་གྱིས་རེད་ཅེས་ནས་གསུངས་བསྡད་ཡོད་འདུག་ད་ངས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུས་ཚེ་རྣམ་པ་གཉིས་ལ་ཡང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་ཡང་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུས་ཚེ་རེད་བ། སྤྱི་སེམས་སྤུངས་ས་ནང་ནས་མི་ཁ་ཤས་གཅིག་བྱས། རྩ་དོན་གླིང་ནས་མི་ཁ་ཤས་གཅིག་བྱས། དེ་ནས་ང་བྱས། བསྟན་འཛིན་ལུང་རྟོགས་ལགས་བྱས། ངག་དབང་མཁྱེན་རབ་ལགས་བྱས། བསྟན་འཛིན་ཚེ་བརྟན་དོན་གྲུབ་ལགས་བྱས། ང་ཚོ་གྲས་འདི་ཚོ་ཨ་ནི་རྣམ་པ་ཚོ་གི་བགྲོ་གླེང་གི་སྡིངས་ཆ་ཅིག་བསྐྲུན་རོགས་གནང་། དེའི་བགྲོ་གླེང་གི་སྡིངས་ཆ་འདིའི་སྒང་ནས་ང་རང་ཚོ་ཕན་ཚུན་གྱི་བསམ་ཚུལ་ཚོར་བ་ག་རེ་ཡོད་ན། སྤྱི་སེམས་སྤུངས་ས་རེད། རྩ་དོན་གླིང་རེད། ང་རེད། ད་ང་རང་ཚོ་གི་ཕན་ཚུན་གྱི་ཨ་ནི་ཚོར་བ་དང་བསམ་ཚུལ་ག་རེ་ཡོད་ན་དེ་ང་ཚོ་བགྲོ་གླེང་ཅིག་གནང་བྱས། དེའི་བརྒྱུད་རིམ་དེའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་གླེང་གཞི་བཟང་པོ་གཅིག་དང་ང་རང་ཚོ་གཅིག་སྒྲིལ་གཅིག་ང་ཚོ་གི་བཟོ་ཐུབ་ཀྱི་ཡོད་ན། སྤྱི་སེམས་སྤུངས་ས་ནང་ལ་བསྡད་བསྡད་མཁན་མི་མང་ཚོ་གི་ཐུགས་ཕན་གསོས་རེད། ང་རང་ཚོ་གི་ཡིན་ན་ཡང་དངོས་གནས་དྲང་གནས་བོད་མི་མང་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་ཕན་ཐོགས་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། དེ་བརྒྱུད་བྱས་དྲི་བ་དང་མཉམ་དུ་ལ་འབོད་སྐུལ་རང་ཡིན། ཚོགས་གཙོ་ཚོ་དང་སྤྱི་འཐུས་ཚོགས་གཙོ་ཚོ་དང་ཚོགས་གཞོན་གཉིས་ཀ་ལོ་ལ། ང་ཚོ་ཡང་བགྲོ་གླེང་བྱེད་ས་གི་སྡིངས་ཆ་ཅིག་བསྐྲུན་རོགས་གནང་། རྣམ་པ་ཚོ་གི་ཐབས་ཤེས་བཏང་རོགས་གནང་། རྣམ་པ་ཚོ་གི་མིང་ཐོག་ནས་རྣམ་པ་ཚོ་གི་བཏང་མ་ཐུབ་ན་རྣམ་པ་ཚོ་གི་མ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། ཚོགས་པ་འདི་ཚོ་ལ་ཡ་ཨ་ནི་བཀའ་བཏང་གི་འདུག་བསམ་འཆར་བཤད་དགོས་ཀྱི་འདུག་དེ་འདྲས་བྱས་རྗེས་ང་རང་ཚོ་ཨ་ནི་བགྲོ་གླེང་བྱེད་ཡ་གི་སྡིངས་ཆ་ཅིག་སུ་གིས་བསྐྲུན་ཐུབ་ཀྱི་ཡོད་ན་དེ་ལ་ཡ་བཀའ་དྲིན་ཆེ་བྱས་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ང་རང་ཚོ་མི་མང་ངོས་ནས་ནི་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ། ད་ང་རང་ཚོ་གི་རོ། ལོ་གཅིག་དང་ཟླ་བ་གཉིས་ཙམ་འགྲོ་གི་ཡོད་རེད། བདམས་ཐོན་སྲིད་སྐྱོང་ལྕོག་ཧམ་པ་ཚེ་རིང་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ནས་རེད་བ། ད་ཁོ་རང་ཚོ་གི་ད་ཁོ་རང་ཚོ་དང་ང་ཚོ་ཟེར་བྱས་ངས་ཀྱི་ཚིག་གི་ཐ་སྙད་གཉིས་ཙམ་བེད་སྤྱོད་བཏང་ཡོད་འདུག་ལྕོག་ཧམ་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་བཞག་མཁན་གྱི་ཨ་ནི། ཞེ་པོ་འགའ་བྱས་སོང་། ལོ་གཅིག་དང་དེའི་ནང་ལོགས་ལ་དཔེ་མ་སྲིད་ཅིག་གི་རྒྱུ་འབྲས་ཆེན་པོ་ཞེ་པོ་བྱས་སོང་གསུང་གི་འདུག་ར། ངས་ནི་མཐོང་མ་སོང་། གོ་ཡས་མ་སོང་། ར་འདི་ཡང་མི་སེང་གེ་དྲང་དགོས་རེད། ག་དུས་ཡིན་ནའི་ར་བརྒྱ་ཆ་100་ནས་75%་དྲང་དགོས་དགོས་རེད། ཡ་ཡིན་ས་ན་ཧམ་པ་ཡིན་ཤེས་ཀྱི་རེད། སོང་ཙང་ད་རིང་གི་སྐབས་ནང་ལོགས་ལ་ལྕོག་ཧམ་པ་ཚེ་རིང་གི་ལོ་གཅིག་དང་ཟླ་བ་གཅིག་ནང་ལོགས་ལ་བྱས་རྗེས་འདི་བྱས་སོང་། བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་འདི་ཕན་སོང་བྱས་རྗེས་རྡོག་རྡོག་གཅིག་གཅིག་གང་ཅིག་མཐོང་མ་སོང་རོ། ཡིན་ན་ད་ཁོང་ཚོ་གིས་ཞེ་པོ་བྱས་སོང་བྱས་བྱས་གསུངས་ཡོང་དུས་ཙམ་པ་ཏན་ཏན་བྱས་ཡོད་ཀྱི་རེད་རོ། ངས་བྱས་མི་འདུག་བྱས་ནས་ཞུ་གི་མེད་ད། ཚེ་རིང་ཆོས་སྒྲོན་ལགས་ནང་མི་དང་ང་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ངས་བྱས་མི་འདུག་རྩ་བ་ནས་བཤད་གི་མེད་ད། རྣམ་པ་ཚོ་གིས་གསུངས་པ་ནང་བཞིན་ཅིག་གིས་ཁྱེད་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ལྕོག་ཧམ་པ་ཚེ་རིང་གིས་ཞེ་པོ་བྱས་སོང་། ལོ་གཅིག་དང་ཟླ་བ་གཅིག་ནང་ལོགས་ལ་ཧ་ལས་པ་བྱས་སོང་། དངོས་གནས་དྲང་གནས་སོ་སོ་ཉལ་བའི་གི་གཉིད་ལམ་ནང་ལོགས་ལ་ལྕོག་ཧམ་པ་ཚེ་རིང་གིས་འདི་འདྲ་རང་ད་བྱེད་ཀྱི་རེད་བསམ་བསམ་ཅིག་གི་ཡིད་ཆེས་རྩ་བ་རང་ནས་མེད་ད། ཏན་ཏན་ཁོ་རང་ད་ཁོ་རང་ཞེ་པོ་བྱས་སོང་། གོ་རྒྱུ་ཡོད་བ། མཐོང་རྒྱུ་ཡོད་བ་བརྙན་ཐུང་། ཞེ་པོ་བྱས་སོང་། བོད་ནས་སྐྱེས་སོང་རོ། རྒྱ་མི་ལ་ཡར་བཙོང་ཚར་སོང་། གཞུང་ཞབས་ནང་ནས་སྡེ་ཚན་མང་པོ་ཅིག་སྒོ་བརྒྱབ་ཚར་སོང་། ད་དེ་ལས་ལྷག་ཅི་ཅི་ད་རུང་ལོ་ལྔ་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་ན་སོ་སོ་ཚོ་ཅིག་ན་དངངས་སྐྲག་གི་འོག་ལ་བསྡད་བསྡད་ཀྱི་ཡོད། ག་དུས་འདྲ་བོ་ཅིག་གིས་ལྕོག་ཧམ་པ་ཚེ་རིང་གིས་འདི་སྒོ་བརྒྱབ་ཤག་འདི་འདི་བྱས་ཤག་བྱས་ཅིག་གོ་མ་ཡོང་བསམ་པ་གི་ཧང་། སོ་སོ་ཡིན་ན་བློ་འཚབ་འདྲ་བོ་ཅིག་ཡོད། འདི་དང་མཉམ་དུ་ལ། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དགོངས་པ་བཞེས་དགོས་རེད་རོ། ངས་ཀྱི་སྟོང་ཕྲག་མང་པོ་སྐད་ཆ་བཤད་ཡོད་ཀྱི་རེད། སྟོང་ཕྲག་མང་པོ་དེའི་ནང་ནས་དངོས་གནས་དྲང་གནས་བརྒྱ་ཆ་10་ཐམ་པ་བདེན་པ་ཡིན་གྱི་མ་རེད། བརྒྱ་ཆ་90་ཐམ་པ་དེ་ངས་ལྷག་བསམ་རྣམ་དག་གིས་བཤད་ཡོད། ང་རང་ངོས་ནས་ནི་སྟོང་ཕྲག་སྐད་ཆ་བཤད་པ་དེ་ནས་སྟོང་ཕྲག་ཆ་ཚང་ཅིག་བདེན་པ་ཡིན་བསམ་ས་རུ་ཅིག་དྲན་གྱི་ཡོད། དྲང་པོ་ཁོ་རང་བཤད་ཡིན་བསམ་ས་རུ་ཅིག་དྲན་གྱི་ཡོད། ཡིན་ན་ངས་ཀྱི་བཤད་རྒྱུ་དེ་རྣམ་པ་ཚོ་ཉན་བསྡད་ཀྱི་ཡོད་དུས་ཙམ་པ་རྣམ་པ་ཚོ་ངོས་ནས་ནི་བརྒྱ་ཆ་10་15་ཅིག་ཏན་ཏན་ཁོས་ཀྱི་ཨར་རྒྱང་ཤ་མ་བི་བཤད་ཤ་བསམ་ས་རུ་ཡོད་ཆོག་པ་ཡོང་ཤེས་ཀྱི་རེད། སོང་ཙང་སྤྱི་འཐུས་སྒྲོལ་མ་ཚེ་རིང་ལ་དགོངས་པ་བཞེས་དགོས་ཀྱི་རེད་བ། ང་དཔེ་མ་སྲིད་དམར་པོ་ཅིག་ཡིན། གསར་པ་གསར་རྐྱང་ཅིག་ཡིན། གསར་གཏོད་པ་ཅིག་ཡིན། གསར་འབྱོར་བ་ཅིག་ཡིན། ད་གསར་འབྱོར་བ་དང་སྙིང་ད་ཅིག་ཡོད་རེད་བ། ང་གསར་འབྱོར་བ་ཅིག་ཡིན། རྙིང་འབྱོར་དེ་འདྲ་ཡོད་ར། རྙིང་པ་དེ་འདྲས་ཐུབ་བསྟན་ཐོགས་མེད་ལགས། ལྷག་བསམ། མི་ལ་རང་རྗེས། ཁོང་ཚོ་དྲན་གྱི་པས་སྤྱི་ཚོགས་ནང་ལ་རྙིང་པ་རེད། ཁོང་ཚོ་གི་བཤད་རྒྱུ་གཅིག་གིས་སྤྱི་པའི་གཅིག་ལ་ཕན་པ་གཅིག་དང་ངའི་བཤད་རྒྱུ་གཅིག་གིས་སླེབས་ནས་ཡང་ལོ་གཉིས་གསུམ་བཅས་འགྲོ་གི་མེད། སྤྱི་ཚོགས་ངོ་དེབ་ནང་ལོགས་ལ་ཐད་ཀར་རྒྱང་སྲིང་སྒང་ལོགས་ཐོན་ནས། ལོ་གཉིས་གསུམ་ཚོའི་ནང་ལོགས་ངའི་བཤད་པ་འདི་གིས་སྤྱི་ཚོགས་ལ་ཡང་གནོད་ཀྱི་ཡོད་པ་ཁྱོད་རང་ཚོ་གིས་ག་འདྲས་ངོས་འཛིན་ཐུབ་སོང་། ངའི་དྲི་བ་ཡིན། དྲི་བ་ཡིན། གང་ཟེར་ལབ་ན། སྤུ་ནང་ནས་མར་ནང་ནས་སྤུ་བཏོག་པ་ནང་བཞིན་གཅིག་གིས་ང་དང་ངའི་ནང་མི་ལ་ཡ། སུད་སི་གཞུང་རང་ལ་ཡ་རྩིས་སྤྲད་དགོས་ཡ་གི་གནས་ཚུལ་གནས་སྟངས་ཅིག་འཁེལ་བ་རེད་བ། སོང་ཙང་འདིའི་གི་ངོ་བོ་ཅིག་ག་རེ་སྟོན་དགོས་པ་རེད། ཁྱོད་རང་ཚོ་གི་ལམ་ཁ་ནང་ལོགས་ལ། ལམ་ཁ་ནང་ལོགས་ལ་རྡོ་དང་ཁེ་མེད་མ་སོང་ན་ཚེར་མ་དང་ཁེ་མེད་མ་སོང་ན་ང་རེད་འདུག་དེ། སོ་སོ་ངོས་ནས་ནི་སྤོབས་པ་མཐོན་པོ་ཞེ་པོ་ཐོག་ནས་བཤད་ཀྱི་ཡོད། སོ་སོ་ངོས་ནས་ནི་སྤོབས་པ་སྐྱེ་གི་ཡོད། ངའི་བཤད་ཕྱོགས་གཅིག་གིས་དྲང་པོ་གཅིག་ལ་ཏན་ཏན་ཁོ་རང་ཕན་གྱི་འདུག་ཨ་བསམ་ས་རུ་ཞིག་དྲན་གྱི་ཡོད། ཁྱོད་རང་ཚོ་གི་རྩིས་རྒྱབ་སྟངས། ད་ངས་དགོངས་དག་ཁྱེད་རང་ཚོ་དང་ང་ཚོ་ཟེར་ཅིག་ངས་ཀྱི་ཚིག་ཐ་སྙད་གཉིས་ཀྱི་བེད་སྤྱོད་བཏང་ཡོང་དུས་ཙམ་པ། ཧམ་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་། ཧམ་པ་ཚེ་རིང་ལ་ཡ་རྒྱབ་སྐྱོར་མ་བྱེད་མཁན་གྱི་བར་དུ་ནང་ལོགས་ལ། རེད་བ། ཅོ་ཧམ་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་གི་ཐུབ་བསྟན་ཐོགས་མེད་ཀྱི་སྐད་ཆ་དང་ལྷག་བསམ་གྱི་སྐད་ཆ་དང་འདི་ཚོ་དྲན་འདི་ཚོ་ལ་དྲང་པོ་མེད་པ་དང་འདི་ཚོ་ལ་ཡ་ལྗིད་ཁོག་མེད་པ་གི་ཁྱེད་རང་ཚོ་གི་གདེང་ཚོད་རྒྱག་གི་འདུག་བ། སོང་ཙང་ཁོང་ཚོ་མར་ན་ནི་སྤུ་གཏོར་བ་ནང་བཞིན་བྱེད་ཅིག་སྐྱེ་གི་མི་འདུག་བ། སྐྱེ་མ་དགོས་ཡ་དེ་ཁོང་ཚོ་གི་སྐད་ཆ་བཤད་རྒྱུ་འདི་དང་ཁོང་ཚོ་གི་བསམ་ཚུལ་འདི་སྤྱི་ཚོགས་ནང་ལོགས་ལ་ཐ་མ་100་ཐོན་ན་རེད་1000་ཐོན་ན་རེད། ཁོང་ཚོ་གི་སྐད་ཆ་འདིའི་ནང་ལོགས་ལ་ལྗིད་ཁོག་མེད་པ་དེ་ཁྱེད་རང་ཚོ་གི་མཐོང་འདུག་བ། ང་མར་ན་ནི་སྤུ་གཏོར་བ་ནང་བཞིན་གཏོར་རྗེས་གཞུང་ལ་ཡ་སུད་སི་གཞུང་ལ་ཡ་རྩིས་སྤྲད་དེ་ངའི་གི་བཤད་རྒྱུ་འདི་ལ་རིན་ཐང་ཡོད་པ་དང་དོན་དག་ཡོད་པ་དང་། དེ་ལ་ཡ། དངོས་གནས་དྲང་གནས་ཁྱོད་རང་ཚོ་མི་ཚེ་ལ་ཡ་གནོད་སྐྱོན་ཡོང་གི་ཡོད་པ་འདི་ཁྱེད་རང་ཚོ་མཐོང་ཚེ་ང་རྩིས་སྤྲད་ལ། སོང་འདི་ངས་རང་དབང་མེད་པར་དྲི་བ་ཡིན། ངས་ཀྱི་དྲི་བ་འདི་ལ་ང་ལ་ལན་འདེབས་མ་རག་བར་དུ་ནང་ལོགས་ལ། མ་ཤི་བར་དུ་ནང་ལོགས་སྤྱི་ཚོགས་ངོ་དེབ་དང་ཐད་ཀར་རྒྱང་སྲིང་སྒང་ལ་ཐོན་རྗེས། བོད་མི་མང་། བོད་ལ་བཞུགས་བསྡད་མཁན་གྱི་མི་མང་། ཁོ་རང་ཚོ་གི་ཚབ་བྱས་རྗེས་ཁོ་རང་ཚོ་གི་ཚབ་དངོས་གནས་དྲང་གནས་100་ཐམ་པ་མཚོན་ཐུབ་པ་བྱས་རྗེས་སྐད་ཆ་བཤད་ཡ་དེ་ངའི་ལས་འགན་རེད། ངས་དེ་བཤད་ནས་འགྲོ་གི་རེད་ཅེས་ནས་ཞུ་ཡ་དེ་ཡིན། ད་ལྟའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ལ་དགའ་བསྡད་མཁན་དང་། མི་རིགས་ལ་ཡང་ཞེན་ཁོག་ཡོད་བསྡད་མཁན་ཚང་མ་ལོག་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་དང་། ཨ་ནི་ལྷག་པར་དུ་དབུས་གཙང་ནང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་བསྟན་འཛིན་འཇིགས་མེད་ལགས་ལ་དངོས་གནས་དྲང་གནས་བློ་དང་བློ་ཕྱིན་པ་དང་མ་སོང་ན་ཁོ་རང་ཚོ་སྒང་ལ་བཞག་ཅིག་ཁོ་རང་ཚོ་ལ་ཡིད་ཆེས་བྱས་ཅིག་རེ་བ་བྱས་ཅིག་བསྡད་མཁན་རྐྱང་རྐྱང་ཅིག་རེད། 90%་ཐམ་པ། ད་ཁོང་ཚོ་དྲན་གླང་གོག་རེད་འདུག་ཕག་པ་རེད་འདུག་གཉན་ནད་ཀོ་ཀོ་རེད་འདུག་བྱས་ནས་ཁ་བཏང་བསྡད་མཁན་10%་གིས་ཁོང་ཚོ་དྲན་མོ་གོ་བྱས་ཅིག་བཤད་བསྡད་མཁན་དེ་འདྲ་རྐྱང་རྐྱང་ཅིག་རེད། ག་རེ་ཟེར་ན་དྲང་པོ་ལ་མི་མ་དགའ། རྒྱུག་པ་གཞུས་ན་ཁྱི་མ་དགའ་ཟེར་བྱས་ཅིག་གཏམ་དཔེ་ཡོད་རེད། འདི་ངས་རྩོམ་བཞག་རྒྱུ་མ་རེད། ང་རང་ཚོ་རྒན་གོག་པ་ཕ་ནས་པ་ཕ་པ་ཕ་ནས་པ་ཕའི་སྐབས་ཀྱི་གཏམ་དཔེ་འདི་ཚོ་རེད་བ། དྲང་པོ་བཤད་ན་མི་མ་དགའ་རེད། རྒྱུག་པ་གཞུས་ན་ཁྱི་མ་དགའ་རེད། སོང་ཙང་ཁོང་རྣམ་པ་ཚོ་གིས་ལྷག་བསམ་རྣམ་དག་གིས་མི་རིགས་ཀྱི་གདུང་ཤེས་བཞག་རྒྱལ་ཁབ་ཀྱི་ཞེན་ཁོག་འཁྱེར། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ལ་ཡར་བརྩིས་བྱས་ལྷག་བསམ་རྣམ་དག་གིས་དྲང་པོ་དྲང་བཞག་བྱས་བྱས་གདོང་གཏུག་ཅིག་བཀའ་མོལ་ཅིག་གནང་ཡོང་དུས་འདི་དགའ་གི་ཡོད་མ་རེད་བ། མ་དགའ་མཁན་འདི་10%་ཐམ་པ་རེད་བ། སོང་ཙང་འདི་འདྲ་ཡིན་དུས་ཙམ་པ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་དང་མཉམ་དུ་ལ་ང་རང་སོ་སོ་གི་ག་དུས་ཡིན་ན་ངེད་ཀྱི་ཚོར་བ་རང་ཡིན་རེད་བ། ད་དེའི་ནང་ལོགས་ལ་ཨ་རིའི་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་གཞོན་པ་གིས་ཚོགས་པ་བཙུགས་ཆོག་གི་ཡོད་མ་རེད། ཚོགས་པ་བཙུགས་ན་འགྲིག་གི་མ་རེད་བྱས་བྱས་བོད་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ནང་ལ་འཁོད་ཡོད་མ་རེད། ག་བ་ཡིན་ན་བཙུགས་ཆོག་གི་རེད། ག་རེ་ཡིན་ན་བྱེད་ཆོག་གི་རེད་གསུངས་རེད། རེད་བ། 100%་ཐམ་པ་ཁྱེད་རང་གསུངས་པ་དེ་བདེན་པ་རེད། བོད་ཀྱི་རྩ་ཁྲིམས་ནང་ལོགས་ལ་འདི་འདྲ་ཚོགས་པ་བཙུགས་ཆོག་གི་མ་རེད། གཉིས་ཆོག་ཆོག་གི་མ་རེད། དེ་རྩ་བ་རང་འཁོད་ཡོད་མ་རེད། ག་བ་ཡིན་ན་བཙུགས་ཆོག་གི་ཡོད་རེད། ཡིན་ནའི་ཚོགས་པ་དཔེ་མཚོན་ཟེར་དཔེ་མཚོན་ར་བོ་ངས་བཞག་དགོས་རེད་བ། རང་དབང་ལ་གཅིག་སྒྲིལ་ཚོགས་པ། མེན་ཀོ་ག་རེ་ཟེར་ཞི་བདེ་ཚོགས་པ། བེ་ལ་ཀོ་པི་སྤུན་ཟླ་ཚོགས་པ་དེ་འདྲ་ར་བོ་བཙུགས་པ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད། ཁོ་ལ་ཡ་ཁེ་ཀུ་ཅིག་དགག་པ་ཡོད་མ་རེད། ཁོ་ལ་ཡ་གཅིག་གི་ཞེ་པོ་ཅིག་གི་གནོད་སྐྱེལ་དང་དོན་དག་འདྲ་བོ་གཏིང་ཟབ་པོ་འགྲོ་ཡ་གང་ཡང་ཡོད་མ་རེད། ཡིན་ནའི། དབུ་མའི་ལམ་གྱི་ཚོགས་པ་བྱས་རྗེས་མིང་ཅིག་བཙུགས་རྗེས་ཚོགས་པ་ཟུར་དུ་བཙུགས་ཡོང་དུས་དེ་ལ་ཡང་གནད་འགག་ཡོད་རེད། གནད་འགག་ཡོད་པའི་རྒྱུ་མཚན་འདི་དབུ་མའི་ལམ་གྱི་བདག་དབང་འདི་ཆ་ཚང་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཆ་ཚང་བདག་དབང་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལ་ཡོད་རེད་བ། སོང་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལོགས་ལ་བདག་དབང་དང་ཁེ་མེད་མ་སོང་ན་ཁོ་རང་ཚོ་གི་ཟིན་བསྡད་མཁན་གཅིག་གི་ཀོ་པི་རའིཊ་ལབ་ཀྱི་ད་དབྱིན་ཇི་ཡིན་ན། དེ་ཨ་ནི་ཧ་ལམ་མ་སོང་ན་ཕ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་གི་དབུ་མའི་ལམ་འདི་གི་ལས་ཀ་ཞེ་དྲག་བྱེད་ཀྱི་མི་འདུག་དེ་ལས་ལྷག་ཅིག་ང་ཚོ་བྱེད་ཡ་ཡོད་ད། བྱས་རྗེས་ཡང་ཟུར་དེ་རུ་ཐོན་རྗེས་ཚོགས་པ་བཙུགས་བསྡད་ཡ་འདི་ཚོ་གི་གནད་འགག་ཆེན་པོ་གི་དྲི་བ་བཏང་སོང་ཨ་རིའི་ནང་ལོགས་ལ། མ་འོངས་པ་ནང་ལོགས་ལ་ཚོགས་པ་འདི་ཚོ་ཕྲན་གྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་བཞག་པའི་གི་དབུ་མའི་ལམ་གྱི་ཐ་སྙད་ཀྱི་ཚོགས་པ་འདིའི་སྒང་ལོགས་ལ་གནོད་སྐྱོན་ཅིག་ཡོང་བའི་སྐབས་ནང་ལོགས་ལ་འགན་སུས་ཀྱིས་འཁྱེར་གྱི་རེད། ཏོག་ རྡོག་རྡོག་འདི་རེད་བ། ཚོགས་པ་བཙུགས་ཆོག་གི་ཡོད་དང་མེད་སྐད་ཆ་བཤད་གི་ཡོད་མ་རེད་དེ་ནང་ལོགས། ར། ད་ལྟ་ཐུག་ཐུག་ནང་ལོགས་ལ། ས་གནས་མང་པོ་ཅིག་ནང་ལོགས་ལ་དབུ་མའི་ལམ་གྱི་ཚོགས་པ་བཙུགས་ནས། 2022་ནང་ལོགས་ལ་འོས་བསྡུ་དང་མཉམ་དུ་ལ་དབུ་མའི་ལམ་གྱི་ཚོགས་པ་འདི་གིས་ག་ཚོད་ཅིག་འཆར་གཞི་སླེབས་རྗེས་ད་རེས་ག་ཚོད་ཅིག་རྙོག་དྲ་བསླངས་ཡོད་རེད། དེ་ཚོ་མཁྱེན་དགོས་རེད་བ། སྤྱི་འཐུས་སྒྲོལ་མ་ཚེ་རིང་གིས། སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས། སོང་ཙང་སོ་སོ་ངོས་ནས་ནི་ལན་རྒྱག་གི་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། ཁ་གི་དངོས་གནས་དྲང་གནས་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་ཞེ་པོ་ཅིག་ལྷག་བསམ་ཡོད། ཞེ་པོ་ཅིག་དྲང་པོ་ཡོད། མི་རིགས་ལ་ཤ་ཚ་ཡོད་མཁན། རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་བཟོ་འདྲ་ཅིག་བཀའ་མོལ་གནང་གི་འདུག་རེད་བ། བཀའ་མོལ་གྱི་དོན་ཡོང་དུས་ཙམ་པ་ཨ་ནི་ཁོ་ཡང་ཅིག་ཤོར་འགྲོ་གི་འདུག་བ། སོང་ཙང་འདི་ཚོ་དྲན་འདི་ཚོ་མེད་ན་ནི་སྤྱི་འཐུས་རྣམ་པ་ཚོ་གིས་བཀའ་མོལ་ཁོ་རང་མ་གནང་། བཀའ་མོལ་གནང་ཚར་བའི་རྗེས་ལ་བཀའ་མོལ་རྡོག་རྡོག་ཁོ་རང་རེད་བ། ཡག་པོ་ཡོད་ན་ཡག་པོ་འདུག་ཡག་པོ་མི་འདུག་ན་ཡག་པོ་མི་འདུག་ཀར་སྟག་མཁན་པོ་ཀར་སྟག་དངོས་གྲུབ། མཁན་པོ་ཀར་སྟག་ལགས་ཀྱི་འདྲ་པོ་དང་། ད་ག་ནང་བཞིན་ཅིག་གི་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན། དགེ་བཤེས་ལྷ་རམས་པ་གོ་བ་ཚང་སྦས་པ་བློ་བཟང་ཕན་བདེ། ད་ག་ནང་བཞིན་ཅིག་གི་ད་ལྟ་ད་སྤྱི་འཐུས་མང་པོ་ཅིག་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་བདམས་བཞག་པའི་སྲིད་སྐྱོང་ལ་ཞེ་པོ་དཀར་གྱི་འདུག་བྱས་ཅིག་སྐད་ཤོར་གྱི་འདུག་ང་ཚོ་དཀར་ཡག་ཆེད་དུ་ལ་ཡ་སྤྱི་འཐུས་བསྐོས་པ་རེད་བ། མི་མང་གིས། སྲིད་སྐྱོང་གིས་ནག་པོ་རེད་ལབ་དུས་ནག་པོ་རེད་འདུག་བྱས་བྱས་འགྲོ་བཞག་ཡ་དང་། དཀར་པོ་རེད་ཟེར་དུས་དཀར་པོ་རེད་འདུག་བྱས་ནས་འགྲོ་བཞག་ཡ་འདི་འདྲའི་ཆེད་དུ་ལ་མི་མང་གིས་སྤྱི་འཐུས་བདམས་བྱས་ཡ་བཀའ་ཤག་ནང་ལོགས་ག་རེ་ཟེར་གྲོས་ཆོད་ནང་ལོགས་ལ་ཡ་སྐྱེལ་རྒྱུ་མ་རེད་བ། སོང་ཙང་འདི་ཚོ་གྲས་འདི་ཚོ་ཚིག་ཏག་ཏག་བསྡད་ཀྱི་མི་འདུག་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན། དེ་ནས་ལྷག་པར་དུ་ད་ལྟ་ངས་འབོད་སྐུལ་ཞུས་བཞག་ཡ་འདི་ང་རང་ཚོ་མི་མང་གིས་ཐད་ཀར་རྒྱང་སྲིང་སྒང་ལ་ཐོན་བྱས་སྤྱི་ཚོགས་དཀྲུག་གི་ཡོད་ན། ཨ་ནི་ང་ཚོ་འདྲ་པོ་ཅིག་ང་ཚོ་ཟེར་ནི་ད་ཡང་ངས་ཚིག་གི་ཐ་སྙད་བེད་སྤྱོད་བཏང་ཡ་དུས་ཙམ་པ་ང་ངག་དབང་མཁྱེན་རབ་ལགས། བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་ཡེ་ཤེས་ལགས། ཚེ་བརྟན་དོན་གྲུབ་ལགས། བསོད་ནམས་དོན་གྲུབ་ལགས། ཨ་ནི་མང་པོ་ཅིག་ང་ཚོ་འགན་འཁྱེར་བའི་ཐོག་ནས་གདོང་སྟོན་པའི་ཐོག་ནས་སོ་སོ་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་ཐུབ་བསྟན་ཐོགས་མེད་ཀྱིས་སྟོན་གྱི་མི་འདུག་ངས་ཞུ་གི་མེད། ད་ལྷག་བསམ་གྱི་གདོང་པ་སྟོན་གྱི་མི་འདུག་འདི་ཞུ་གི་མེད། ཁོང་ཚོ་ཚང་མ་ལོ་བྱས། དེ་ག་ནང་བཞིན་རྩ་དོན་གླིང་ནང་ལ་མང་པོ་ཡོད་རེད། བརྩེ་སེམས་ཕུང་ས་ནང་ལོགས་ལ་མང་པོ་ཡོད་རེད། འདི་ཚོ་དྲན་ནས་མི་སྒྲུག་ནས་འཁྱེར་ཡོང་རྣམ་པ་ཚོ་གིས། ཨ་ནི་ང་ཚོ་དེ་ནང་ལོགས་ལ་ད་ལྟ་ངས་མིང་བོས་བཞག་པ་ན་ང་ཚོ་དྲན་འདི་ཚོ། ཨ་ནི་བགྲོ་གླེང་གི་སྡིངས་ཆ་ཅིག་བསྐྲུན་རོགས་གནང་། དེ་བགྲོ་གླེང་གི་སྡིངས་ཆ་འདི་བརྒྱུད་བྱས་མི་མང་ཞི་འཇམ་པོ་གཅིག་དང་མི་མང་གཅིག་སྒྲིལ་ཆགས་ཀྱི་འདུག་ན་ང་ཚོ་བསོད་ནམས་བསགས་པ་རེད་བསམ་ས་དྲན་གྱི་ཡོད་མ་གཏོགས། དཀོན་མཆོག་གསུམ་ད་འདི་ཚོ་སླེབས་སོང་ཨ་ད་འཁྲུག་དགོས་རེད་ད་ཅིག་བྱེད་དགོས་རེད་འདི་འདྲའི་གི་དམིགས་ཡུལ་རྩ་བ་རང་ནས་མེད། དཀོན་མཆོག་མེད། ཇོ་ཤཱཀ་རྣམ་པ་མེད། མེད་པ་འདི་ད་ལྟ་བར་དུ་དཔང་རྟགས་སྟོན་ཡོད་ད། སོ་སོ་མི་ཚེ་ནང་ལོགས་ལ། རེད་བ། ད་ལོ་གཅིག་མ་སེམས་ཚེ་འགྲོ་འགྲོ་བྱེད་དགོས་ཡོད་རེད། དུག་རྐྱང་རྐྱང་བཏུང་ནས་བསྡད་བསྡད་དགོས་ད། དཀའ་ངལ་རབ་དང་རིམ་པ་ཞིག་འཁྱེར་འགྲོ་བསྡད་དགོས། ཡིན་ན་མི་གཞན་པ་ལ་ཡ་དུག་སྤྲད་མེད་ད། ད་ལྟ་བར་དུ་སྤྲད་མེད། མི་གཞན་པ་ལ་ད་ལྟ་བར་དུ་ཟུར་གཅིག་གི་དཀའ་ངལ་སྤྲད་མེད་ད། འདི་ངའི་དཔང་རྟགས་ཡིན་རེད་བ། ཡིན་ན་འདི་ཡང་མུ་མཐུད་ནས་འགྲོ་དགོས་རེད་པས་ཟེར་ན་འདི་ངས་ཁས་ལེན་ཐུབ་ཀྱི་མེད། སྐར་མ་གཅིག་ཞུ་བ། དགོངས་དག་མི་འགྱུར་རྡོ་རྗེ་ལགས། ཁྱེད་རང་ངེད་ཀྱི་དེ་ཨེཌ་བྱེད་ཐུབ་ཀྱི་མི་འདུག་ངས་མ་བྱས་པ་དེ་འདྲས་མེད་ད། ཡ་ཁྱེད་རང་ཨེཌ་བྱས་པ་ཡིན་རེད་བ། ཁྱེད་རང་ཨེཌ་བྱེད་ཐུབ་མ་སོང་། དགོངས་འགལ་མེད་པ་བྱེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། སོ་སོ་ངོས་ནས་ནི་ང་རང་ཅག་བསྡད་ཀྱི་རེད་པས་ཟེར་ན་འདི་ངེད་ཀྱི་མ་འོངས་པ་སྐད་ཆ་འདི་ང་བཤད་ཐུབ་ཀྱི་མེད། ང་བླ་མ་ནི་མེད། གྲྭ་པ་ནི་མེད། ངས་དུས་རྟག་ཏུ་བཤད་ཀྱི་ཡོད་རེད་བ། ཨ་ནི་མི་ང་རང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་སོ་སོ་ག་རེ་ཡིན་མིན་ལ་ཡ་ཐག་གཅོད་བྱེད་བདེ་པོ་ཞེ་པོ་ཅིག་ཡིན་མིན། སྐྱེ་དམན་ཡོད། སྤུ་གུ་གཉིས་ཡོད། བྱས་བྱས་ཅིག་མགོ་ནག་པོ་ཅིག་གིས་ཐག་རིང་པོ་མ་འོངས་པ་ལོ་10་15་གི་དེ་བསམ་བློ་བཏང་ཅིག་སྐད་ཆ་བཤད་མཁན་དེ་འདྲ་རྩ་བ་རང་ནས་མེད། དེ་རིང་བྱུང་ན་བྱུང་རེད། མ་བྱུང་ན་མ་བྱུང་རེད། ཐག་གཅོད་དཔེ་ལས་སླ་པོ་ཡིན། ལྟ་བ་ལངས་ཕྱོགས་བརྟན་པོ་ཞེ་པོ་ཡིན། མགོ་སྒང་ལོགས་ལ་ཡ་གྲི་བརྒྱབ་བཞག་ན་ལྟ་བ་ལངས་ཕྱོགས་འགྱུར་བ་མ་ཐེབས་མཁན་མི་ཅིག་ཡིན། ཁྱེད་རང་ཚོ་གི་དམག་ས་དཀྱིལ་ལ་དུང་གཅིག་བུས་རེད། དམག་ས་གཡུག་ནི་ཨ་མདའ་འགྲོ་མེད། དཀའ་ངལ་དཀོན་མཆོག་འཕྲད་ཀྱི་ཡོད་ད། ཡུཀ་རེན་དེ་གཅིག་པ་ཡིན། ང་ཡུཀ་རེན་བྱེད། ང་ལ་ཡང་དཀའ་ངལ་སྤྲད་བསྡད་མཁན་དེ་ཚོ་ར་ཤི་ཡ་བྱེད། དེ་འདྲའི་ཅིག་མཉམ་དུ་ཁ་གཏད་བཅག་ནི་བསྡད་ཡོད་ཨ་མདའ་དེ་ར། གང་ཟེར་ན་ང་དྲང་པོ་ཡིན། དྲང་པོ་དྲང་བཞག་ཡིན། དཀོན་མཆོག་ཡིན། ཇོ་ཤཱཀ་རྣམ་པ་ཡིན། སོ་སོ་ངོས་ནས་ནི་ལྷག་བསམ་རྣམ་དག་གིས་འགན་འཁྱེར་བའི་ཐོག་ནས་བོད་སྤྱི་པ་རང་དང་བོད་མི་མང་རང་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་བསམ་བློ་བཏང་ཅིག་སྐད་ཆ་བཤད་མཁན་མི་ཅིག་ཡིན་མ་གཏོགས་སྤྱི་ཚོགས་དཀྲུག་དགོས་བསམ་ས་རྩ་བ་རང་དྲན་མེད་རེད་བ། དེའི་སྐད་ཆ་འདི་བཤད་པའི་བརྒྱུད་རིམ་ལ་བལྟས་ནས་ཁྱེད་རང་ཚོ་ང་སུད་སི་ལ་ཡ་ཅི་སྤྲད་པ་རེད་བ། དེ་འདྲའི་སྤྱི་ཚོགས་དཀྲུག་ཡག་གི་སྐད་ཆ་བཀའ་མོལ་འདི་འདྲ་དང་སྐད་ཆ་འདི་འདྲ་དང་ལྷག་བསམ་མི་ལ་ནང་ཚེ་ཐུབ་བསྟན་ཐོགས་མེད་ཀྱིས་ག་ཚོད་བཤད་ཚར་རེད། ག་ཚོད་ག་ཚོད་བཤད་ཚར་རེད། སུ་གཅིག་གིས་ཁོང་ཚོ་ཨ་རི་གཞུང་ལ་ཡ་རྩིས་སྤྲད་མ་སོང་ཨ། དེ་ལ་ཡ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་གི་བཀའ་ཤག་དང་གཞུང་དེ་དེ་རེད། དེ་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་མི་དེ་ཚོ་དེ་འདྲའི་རེད། ད་ལྟའི་གི་བཀའ་ཤག་སྐབས་16པ་གི་ ཇོ་ཧམ་པ་ཚེ་རིང་གིས་སྣེ་ཁྲིད་པའི་བཀའ་ཤག་དང་ཇོ་ཧམ་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་བཞིན་མཁན་མི་མང་གིས་ག་རེ་བྱས་རེད། མོན་གྷོ་དང་ཆུ་བཞི་སྒང་དྲུག་གི་ལས་ཁུངས་གཏོར། དོན་ལྡན་གླིང་གཞིས་ཆགས་ལ་དགོན་པ་གི་སྐུ་ཞབས་གཅིག་གི་དགོན་པ་གི་སྒེའུ་ཁུང་གཏོར། ཆུ་འཐུང་ཡས་ཀྱི་ཊེང་ཀི་གཏོར། སྐུ་ཞབས་འདི་དམག་མི་ལ་ཡར་རྩིས་སྤྲད། ཉེན་རྟོག་པ་ལ་ཡར་རྩིས་སྤྲད། ཨ་རིའི་ནང་ལོགས་ལ་ང་ལ་ཡར་དཀའ་ངལ་ཞིག་སྤྲད། གཞུང་ལ་ཡར་རྩིས་སྤྲད། ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཚེ་རིང་ལྷ་མོ་ལ་ཡར་དཀའ་ངལ་ཞིག་སྤྲད། ཁེ་ན་ཌ་ལ་ངག་དབང་མཁྱེན་རབ་ལགས་ལ་ཡར་དཀའ་ངལ་ཞིག་སྤྲད། དེ་བཀའ་ཤག་སྐབས་16པ་ཇོ་ཧམ་པ་ཚེ་རིང་གིས་སྣེ་ཁྲིད་བཞག་པའི་གི་གཞུང་གི་སྐབས་ནང་ལ་བྱུང་རྒྱུ་ཅིག་དེ་གཉིས་ཁྱད་པར་ཡོད་ད། དེ་གཉིས་ཁྱད་པར་ཡོད་ད། ར་གཅིག་སྒྲིལ་གྱི་སྐད་ཆ་བཤད་ཡ་དེ་ལས་སླ་པོ་ཞེ་པོ་རེད། གཅིག་སྒྲིལ་བཟོ་དགོས་ཀྱི་ཡོད་ན། མི་ལ་ཡར་མཐོང་སྣང་། མི་ལ་ཡར་ལྟ་སྟངས། མི་ལ་ཡར་བསམ་བློ་བཏང་སྟངས་གཅིག་སྒྲིལ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གཅིག་ལ་ཡག་ག་འདྲ་བོ་བྱེད། གཅིག་ལ་ཡར་སྡུག་ག་འདྲ་བོ་བྱེད། དེ་འདྲའི་བྱས་པ་ཡིན་ན་གཅིག་སྒྲིལ་དུས་ནམ་ཡང་ཆགས་ཀྱི་མ་རེད། དུས་ནམ་ཡང་ཆགས་ཀྱི་མ་རེད། དེ་དང་གཅིག་བྱས། མི་མང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གཅིག་ང་རང་ཚོ་མི་རིགས་ཁོ་རང་འཐབ་རྩོད་བྱེད་མཁན་མི་རིགས་གཅིག་དང་། གཞུང་དེ་འཐབ་རྩོད་བྱེད་མཁན་གྱི་གཞུང་གཅིག་ཡིན་དུས་ཙམ་པ། ང་ཚོ་སྒེར་གཅིག་གི་ཁེ་ཕན་གཅིག་དང་སྒེར་གཅིག་གི་རྒྱབ་དོན་གྱི་དམིགས་ཡུལ་གཅིག་ལ་ཁེ་ཕན་སྒྲུབ་ཡ་ཆེད་དུ་ལ་ང་རང་ཚོ་གི་བཀའ་མོལ་དུས་ནམ་ཡང་གནང་ཡ་ཡོད་མ་རེད། ང་རང་ཚོ་མི་རིགས་ཁོ་རང་སྤྱི་པ་ཁོ་རང་དང་ཁོ་རང་གཞི་ལ་བཞག་བྱས་བཀའ་མོལ་གནང་དགོས་ཡ་གཅིག་དང་སྤྱི་པ་ཁོ་རང་སྒང་ལོགས་ལ་བཞག་བྱས་བསམ་ཚུལ་སྤུངས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ང་ཚོ་ད་ལྟ་རང་བཙན་ཡོད་པའི་རྒྱལ་ཁབ་མ་རེད་བ། པར་ཊི་གཅིག་ཚོགས་པ་གཅིག་གི་ཁེ་ཕན་དང་། ཚོགས་པ་གཅིག་གི་རྒྱུན་ལས་ཀྱི་ཁེ་ཕན་གྱི་ཆེད་དུ་ལ་ང་ཚོ་བསམ་ཚུལ་སྤུངས་ཀྱི་ཡོད་མ་རེད། ད་ལྟའི་རྣམ་པ་ཚོ་གིས་ང་རྩིས་སྤྲད་སྟངས་བྱས་པ་ཡིན་ན། མི་གཅིག་གི་ཁེ་ཕན། མི་གཅིག་གི་མིང་གི་ཁེ་ཕན། མི་གཅིག་གི་གཞུང་གི་ཁེ་ཕན་གྱི་ཆེད་དུ་ལ་ང་ཡར་སུད་སི་གཞུང་ལ་ཡར་རྩིས་སྤྲད་པ་རེད། ང་ཚོ་ཨ་ནི་དེ་འདྲས་བྱས་པ་ཡིན་ན། གཅིག་སྒྲིལ་གྱི་སྐད་ཆ་བཤད་ཡ་ལ་སོགས་པ། ནང་པ་གི་སྐད་ཆ་བཤད་ཡ་ལ་སོགས་པ། ང་ཚོ་ནང་པ་ག་འདྲས་ཆགས་ཡོད་རེད། སྐར་མ་གཅིག་སོང་ཙང་ནང་པ་མ་ཎི་པདྨེ་ཧཱུྃ་ལབ། མཆོད་མེ་ཕུལ། ཡོན་ཆབ་ཕུལ། འདི་འདྲའི་བྱས་པ་ཙམ་གྱིས་ང་ཚོ་ནང་པ་ཆགས་ཀྱི་ཡོད་ན། འཛམ་བུ་གླིང་འདི་སྒང་ལོགས་ལ་ཕྱི་པ་ཁོ་རང་ཡོད་མ་རེད། ཚང་མ་ནང་པ་རེད། ཁ་ཆེ་གིས་དུས་གསུམ་ཆོས་བྱེད་ཀྱི་ཡོད་རེད། རྒྱ་གར་གྱིས་དུས་གཉིས་ཆོས་བྱེད་ཀྱི་ཡོད་རེད། ང་ཚང་མ་ནང་པ་རེད་དོ། སོང་ཙང་ནང་པ་གི་དེ་གམ་གཅིག་གིས་དེ་བྱས་པ་ཙམ་གྱིས་ནང་པ་གི་ཡིན་བྱས་ནས་སྤོབས་པ་ངོམ་གྱི་སྐད་ཆ་བཤད་བསྡད་པ་ཡིན་ན། ཨ་ནི་ཕྱི་པ་རྩ་བ་རང་ཡོད་མ་རེད། ནང་པ་གི་ཆོས་ཉིད་དངོས་གནས་དེ་ག་རེ་རེད། མི་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། ནང་པ་འདི་ནང་ལ་ཕ་སངས་རྒྱས་ཀྱི་དགྲ་འདི་ལ་གནོད་མ་སྐྱེལ་ཨ་ཅེས་འདི་ཡོད་རེད་མ། ངེད་ཀྱི། ཨོ་བཀྲ་ཤིས་བདེ་ལེགས་སྐུ་ངོ། སྐུ་ངོ་གཏམ་ཚེ་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། ད་ཇོ་རིན་པོ་ཆེ་ལ་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་སྐད་ཆ་བཤད་མེད་རེད་བ། ད་དེ་རིང་དེ་དྲ་གྲོགས་གཏམ་ཚེ་ལགས་དེ་ནང་ལ་ཡ་ཐད་གཏོང་ཅིག་གཏོང་འོང་དུས། ཨ་ནི་སོ་སོ་འདི་ནང་ལོགས་ལ་ཡ་ད་དངོས་གནས་བྱས་ན་མཉམ་ཞུགས་བྱེད་ཡག་གི་དེ་ག་ལ་བར་ད། དུས་ཚོད་ཅིག་ཆགས་མ་སོང་། དེ་ལས་ད་མ་བྱས་རང་བྱས་འདྲ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་དམིགས་བསལ་གྱི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་གྱི་སྤྱི་འཐུས་ད་ལྟ་བདེ་སྐྱིད་དང་ལས་སྟངས་དང་བཀའ་མོལ་གནང་སྟངས་དེ་ཚོ་བཏང་འོང་དུས་ཨ་ནི་བློ་ཕམ་ཤུགས་ཆེན་པོ་ཞེ་པོ་ཅིག་གི་འདུག་བ། ལགས་ལགས། ཕྱོགས་གཅིག་ནས་བལྟས་ནས་ད་གཅིག་གཅིག་སྒྲིལ་གཉིས་སྐྱེས་པ་དེ་ཞེ་པོ་ཅིག་ལབ་གི་ཡོད་རེད་ད། དཀོན་མཆོག་གསུམ། ཁ་བཏང་ཡ་འདི་ལ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཁམས་པ་རོབ་སྐྱོར་དང་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་བསྡད་ཀྱི་འདུག་བ། འདི་རེད་བ། ད་ག་ནང་བཞིན་རེད། ད་ལྟ་དེ་ལ་ཡང་ཉམས་པ་སླར་གསོ་གཙོས་པའི་གི་ཨ་ནི་བོད་རྒྱལ་ལོ་ཚོགས་པ་ཟེར་བའི་གི་ཚོགས་པ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་སྤྱི་པ་ལ་ཡ་སྐད་ཆ་བཤད་བསྡད་མཁན་མང་པོ་འདུག་བོད་པ་འདི་ཁམས་པ་གཅིག་པོ་རེད་མི་འདུག་ཁམས་པ་གཅིག་པོ་རེད་མི་འདུག་མདོ་སྨད་གཅིག་པོ་རེད་མི་འདུག་དབུས་གཙང་གཅིག་པོ་རེད་མི་འདུག་ད་ལྟ་བཙན་བྱོལ་ནང་ལ་ཡ་ཨ་ནི་ང་རང་ཚོ་གི་འགྲིག་གི་མི་འདུག་ཟེར་བསྡད་མཁན་དེ་ཚོ་མང་པོ་ཅིག་དཀོན་མཆོག་གསུམ་འུ་ཐུག་ཐབས་ཟད་ལ་བྱས་ནས་ནི་མར་དོན་འོང་རྒྱུ་རྐྱང་རྐྱང་རེད་བ། ད་དཔེ་མཚོན་ཙམ་ཞུས་པ་ཡིན་ན་ཁ་སང་རྟ་མགྲིན་ཚོགས་པ་ནང་ལོགས་ལ་ཡ་ཨ་ནི་ཁྲུང་ཁྲུང་དཀར་མོ་ཟེར་གྱི་དབུས་གཙང་བུ་མོ་ཞིག་འདུག་ལགས་ལགས། ད་འདི་གི་ཁོ་རང་གི་མི་གཅིག་གི་ག་རེ་ཟེར་བ་འདི། སྙན་ངག་ཅིག་རྩོམ་བྱས་འདུག་སྙན་ངག་འདི་ལྗགས་ཀློག་བྱེད་དུས། ལྗགས་ཀློག་བྱས་པའི་རྗེས་ལ་ཡ་ཨ་ནི་ད་ལྟ་སྤྱི་སེམས་སྤུངས་ས་ཟེར་ནས་ཀྱི་ད་རྟ་མགྲིན་ཚོགས་པ་ཅིག་འདུག་ལགས་ལགས་ལགས། འདི་ཚོའི་ནང་ལོགས་ལ་ཡ་ཨ་ནི་འདི་གི་ཨ་ནི་ཁམས་པ་གི་ཨ་ནི་རྐུབ་བདག་གཉེར་རེད་ཟེར་ཡ་སོགས་པ་དེ་འདྲའི་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་བ། དེ་རེད། དེ་ཚོ་བཤད་བསྡད་ན་ཡག་པོ་རེད་པས། དངོས་གནས་ལས་ད་ལྟ་བོད་རྒྱལ་ལོ་གྲྭ་ཟུར་ཚོགས་པ་འདིའི་ནང་ལོགས་ལ་ཡ། དྲ་གྲོགས་གཏམ་ཚེ་ལགས་ཡིན་ནའི་འདྲ། ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ཡིན་ནའི་འདྲ། ད་ག་ནང་བཞིན་བསྟན་འཛིན་ཡེ་ཤེས་ལགས་ཡིན་ནའི་འདྲ། དབུས་གཙང་གི་སྤྱི་འཐུས་དང་མདོ་སྨད་ཀྱི་སྤྱི་འཐུས། འདི་འདྲ་ལབ་གི་མི་འདུག་སུ་གཅིག་གིས། སུས་མ་འགྲིག་དེ་ནས་ལ། སུས་མ་འགྲིག་པ་ཡིན་ནའི་ལ། སྤྱི་འཐུས་འདི་གིས་འགྲིག་མ་སོང་། སྤྱི་འཐུས་འདི་གིས་བྱེད་སྟངས་འགྲིག་མ་སོང་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཡི་གེ་ཡར་སླེབས་ཚར་བ་དེ་ལ་ཡ་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་ལ་ཡ་ཕར་འཐེན་ཡོད་མ་རེད་བ། དེ་རེད་བ། ད་ཁོ་རང་ཚོ་ལྟ་དང་དཀོན་མཆོག་གསུམ་བྱེད་རྒྱུ་མེད་ནི། ད་ལྟ་ཡི་གེ་ལ་ཡ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ཡི་གེ་ལ་ཡ་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ཟེར་གི་ཡོད་རེད། སྐད་ཆ་ལ་མ་ལྟ་དོན་ལ་ལྟ་དང་། དོན་འདི་ག་རེ་བཤད་ཀྱི་འདུག་དོན་དག་འདི་ག་རེ་བཤད་ཀྱི་འདུག་རྩ་ཁྲིམས་ཀྱི་ཨ་ནི་ཁུངས་དང་ལུང་དང་བསྟུན་ནས་ཨ་ནི་མར་དྲི་བ་བཤད་ཀྱི་ཡོད་རེད། ད་འདི་ལ་ཡ་ཨ་ནི་ལན་རྒྱག་ཐུབ་ཀྱི་མེད་དུས། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དཔེ་སྡུག་ཅག་རེད། གཅིག་རེད་གཉིས་རེད་ཞེ་པོ་ཅིག་ལབ་ཀྱི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དེ་ཚོ་སྡུག་ཅག་ཡིན་མེད་དེ། ད་ནི་སྡུག་ཅག་ཡིན་མེད་དེ་བླ་མ་བླ་ཆེན་རྣམ་པ་ཚོ་གིས་སྟོན་ཚར་སོང་བ། ད་ལྟ་ཉེ་ཆར། དེ་རེད་བ། སྐབས་ཅིག་རིང་ལ་དེ་ལ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཆ་ཚང་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་འགྲན་རྒོལ་བཞག་གི་འདུག་མི་འདུག་ཁྱོད་བྱེད་སྟངས་ནོར་སོང་ཟེར་ནས་མཐའ་ལ་སྤེལ་གི་མི་འདུག་ལའོ་ལའོ་ལའོ། དེ་རེད། འོས་བླུག་མཁན་དེ་ཚོ་གི་ཆོས་བརྒྱུད་རྣམ་པ་ཚོ་གི་དགེ་སློང་རྣམ་པ་ཚོ་གི་རེད། དེ་ཚོ་གི་ཡང་དག་པ་ཅིག་བྱེད་ཀྱི་ར། ང་རང་ཚོ་ལས་ད་དྲག་ག་ཅིག་ཡོད་ཀྱི་རེད། ཁོ་ཚོ་སྐྱེ་བ་སྔ་ཕྱི་ཁད་ཉེ་དེ་ཐག་ཉེ་རུ་འགྲོ་ཚར་བ། རེད་བ་རེད་བ། ལས་རྒྱུ་འབྲས་ལས་དེ་ཁ་ཐག་ཉེ་རུ་འགྲོ་བསྡད་ར་ཁོ་ཚོ་དེ་གས་དེ། དེ་རེད་ར། ང་དང་ང་ལྟ་བུ་གཏམ་ཚེ་དང་ཁྱེད་རང་ལྟ་བུ་འདྲ་བོ་ཅིག་ཡིན་ད་ལས་ད་100%དྲག་གི་རེད་ད། དེ་རེད། ཡིན་ནའི་ལས་ཁོ་ཚོ་ལ་ཡ་ད་ཞུ་མི་ཆུང་ཆུང་མ་ཉེས་ཁ་གཡོག་ག་འདྲ་བྱེད་ཀྱི་འདུག་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་དྲི་བ་བཏང་བཞག་ཆོག་ལ་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ད་འདི་ལངས་འོང་དུས་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་ཚོ་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ཟེར་གྱི་འདུག་དེ་རེད། སྙིང་རྗེ་ཁ་ཡོད་མ་རེད། བོད་ཀྱི་ནང་ལ་ཡོད་མཁན་གྱི་དེ་མང་ཆེ་བ་ཅིག་ཚོར་བ་རྣོ་པོ་བྱས་ནས་སེམས་གཏིང་ལ་ཟུག་ནས་ཨ་ནི་སྐད་ཆ་དེ་རང་བཞིན་མེད་པ་སྐད་ཤུགས་ཆེན་པོ་ཐོན་འགྲོ་གི་ཡོད་རེད། ང་དང་ང་ལྟ་བུ་དེ་འདྲས་ཀྱི། དེ་རེད་བ། འུ་ཐུག་འུ་ཐུག་ཐག་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་དགའ་དགའ་སྤྲོ་སྤྲོ་བྱས་ནས་ཡི་གེ་ནང་ལོགས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་རྒྱབ། གཞུང་ལ་ཡ་ཨ་ནི་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་ལབ་གི་མ་རེད་བ། དེ་རེད། འགྲིག་གི་ཡོད་ན་རྗེས་སུ་ཡི་རང་ཞུ་གི་རེད་བ། དེ་རེད་རེད། དངོས་གནས་ལས་ད་ལྟ་བར་དུ་ལ་ཡ་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཁོ་རང་སྤྱི་པ་ལ་ཕན་ཐོགས་ཡ་གཅིག་གི་སྐད་ཆ་ཅིག་བཤད་ཀྱི་འདུག་བསམ་ན། ཁོ་ཨ་མདོ་ཡིན་ཀྱང་རུང་དབུས་གཙང་ཡིན་ཀྱང་རུང་འདི་ཁམས་པ་རྐུབ་ལྡག་རེད། ཅི་ཅི་གཅིག་བྲག་གཡབ་རྐུབ་ལྡག་རེད། ནང་ཆེན་རྐུབ་ལྡག་རེད། དེ་འདྲ་རྐྱང་རྐྱང་བཤད་ནས་མར་བསད་བཞག་གི་འདུག་བ། ཡ་ཡ། རེད་བ། ད་འདི་བསད་མ་ཐུབ་ན་གཏམ་ཚེ་ལ་འདྲ་བོ་དེ་འདྲ་ཡིན་ན་ཁྲིམས་ལ་གཏུགས་ནས་བྱས་སོང་བ། རེད། དེ་རེད། འདི་ཚོ་བྱེད་སྟངས་འདི་ཚོ་ཡག་པོ་རེད་པས་ང་ཚོ། རེད་བ། གཏམ་ཚེ་ལགས་ཀྱིས་གསུངས་པ་ད་ག་རང་རེད། ད་དཀོན་མཆོག་གསུམ། ང་ཚོ་བཙན་བྱོལ་བོད་གཞུང་འདི་ཕྱོགས་འགལ་ཚོགས་པ་མེད་པ་གི་ང་ཚོ་གཞུང་འདི་རེད་བ། དེ་རེད་བ། ང་ཚོ་འདི་གས་འདི་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་མི་འབུམ་གཉིས་ཁ་ཟིན་པ་མ་ཟིན་པ་ཡོད་རེད། འདི་གས་ཚང་མ་གི་དམིགས་ཡུལ་གཅིག་ཡིན་ལབ་དགོས་རེད་བ། དེ་རེད་བ། རྒྱུ་མཚན་གཅིག་ཡིན་ལབ་དགོས་རེད། ཡི་གེ་ཡར་ལ་དོན་ཡ་འདི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རིན་ང་ཡིན་ལས་ལྷག་ག་མེད། ང་ལས་འཇོན་པ་མེད་ལབ་དགོས་རེད། ད་རྩ་ཁྲིམས་གཏོར་བཤིག་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་འདི་ཡ་ནི་ངས་དངོས་གནས་ལན་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་འབེན་བཙུགས་སོང་ད་ད་ལྟ། ཡ་ཡ། གཏམ་ཚེ་ལགས། ལའོ་ལའོ། ད་ལྟ་ངས་སྔོན་མ་ཐེངས་མ་མང་པོ་ལབ་ཡིན། རྒྱལ་བ་རིན་པོ་ཆེ་ལ་ཡ་དངུལ་ཁབ་གསུམ་པ་འདི་ག་ཅི་རག་ཡོད་མ་རེད། ད་ལྟ་ཡིན་ན་རག་ཡོད་མ་རེད། ཨ་ནི། རག་ཡོད་མ་རེད། ད་100%རག་ཡོད་མ་རེད། གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡ་2021གི་སྤྱི་ཟླ་2པའི་ཚེས་27རེད། 27རེད་ཅིག་ལ་ཡ་གསུང་ཆོས་མཐའ་མ་སྐབས་སུ་གློ་ཤུགས་སྐྱོན་སོང་ཨ། ལའོ་ལའོ་ལའོ། དེ་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་དེ་བཀག་རེད། དངུལ་ཁབ་གསུམ་པ་དེ་རྒྱབ་ཐུབ་ཡོད་མ་རེད། སྤྱི་ཟླ་2པ་ནས་ཕྱིན་ནས་ད་ད་ལྟ་སྤྱི་ཟླ་8པ། 8པ་རྫོགས་ནས་མ་གཏོགས་དངུལ་ཁབ་གསུམ་པ་དེ་རྒྱབ་ཐུབ་མ་རེད། གང་ཡིན་ཟེར་ན། ཏོག་དབྱིབས་ན་ཚ་ནས་དྲག་ནས་ཟླ་བ་6མ་གཏོགས་རྒྱག་ཡ་མི་འདུག་ཨ། ཡོད་མ་ཡོད་མ་དེ་ངས་རེད། འོ་དེ། ད་ཁོང་ཚོ་གི་སྔོན་མ་ངས་འདི་འདྲ་ལབ་འོང་དུས་ཁྱོད་བོད་པའི་བུ་འདི་དཀྲུག་ཤིང་རྒྱག་གི་ཡོད་རེད། སྤྱི་ཚོགས་དཀྲུག་མཁན་རེད། གཅིག་རེད་གཉིས་རེད། རྒྱལ་བ་རིན་པོ་ཆེ་རྦད་དེ་མིང་བརྫད་བཞག་གི་འདུག་མར་བྲལ་འགྲོ་གི་འདུག་ཞུ་ཤེས་སོང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་ལ་ཡང་འཛེམས་ནས་སེམས་ཁྲལ་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད་བ། རེད་བ། ད་ཁོང་ཚོ་ལ་དང་ཏོག་དབྱིབས་ནད་པ་གི་དངུལ་ཁབ་གསུམ་པ་དེ་བཏོན་ཤོག་ལབ་ད་བཏོན་ཡ་ཡོད་མ་རེད། དེ་རེད་བ། དངོས་གནས་རེད། ཏོག་དབྱིབས་ནད་པ་གི་དངུལ་ཁབ་དེ་གལ་ཆེན་པོ་ག་འདྲས་ཡོད་མེད་དེ་རྒྱལ་བ་རིན་པོ་ཆེ་གི་ཐེངས་མ་དང་པོ་བཞེས་དུས་བཏོན་ཚར་སོང་བ། འཛམ་བུ་གླིང་ཡོངས་ལ། ཡིན་པ། འོ། དེ་འདྲས་རེད་ད་ལྟ་ནི། དེ་ད་ལྟའི་དེར་སྐུ་ད་སྐུ་ངོ་ཇོ་ལགས་གཏམ་ཚེ་ལགས། ད་ལྟ་ཉམས་པ་སླར་གསོ་ཉམས་པ་སླར་གསོ་བྱས། བོད་རྒྱལ་ལོ་བྱས། དེ་ནས་སྤྱི་སེམས་སྤུངས་ས་ལ་ཞིག་འདུག་ཚང་མ་ལ་ཡ། དེ་ག་རེ་ཟེར་དགོས་རེད། མགྲོན་བརྡ་བཏང་ད་ཁྱོད་རང་ལའིབ་ཤོ་ལ་མགྲོན་ལེན་བྱེད་དགོས་རེད་ད། སྤྱི་སེམས་སྤུངས་ས་གི་ཚོགས་གཙོ་བརླག་ཡ་ཡོད་མ་རེད། མཐོང་ཡ་ཡོད་མ་རེད། བོད་ལ་བོད་ཀྱི་དགའ་བ་རེད་ག་རེ་ཅིག་ལབ་གི་འདུག་སྟོན་ཡ་མི་འདུག་གདོང་པ་སྟོན་ཡ་ཡོད་མ་འདུག་དེ་ཚོ་གི་སྤྱི་ཚོགས་དཀྲུག་བསྡད་གི་ཡོད་རེད། བོད་རྒྱལ་ལོ་འགྲོ་ཕྱིན་ན་ཚོགས་གཙོ་སྟོན་ཡ་འདུག་ཚོགས་གཞོན་སྟོན་ཡ་འདུག་འདུག་ཨོ། གདོང་དང་གདོང་སྟོན་ནས་སྐད་ཆ་བཤད་ཀྱི་འདུག་ད་དེ་རིང་ཁ་སང་སྤྱི་ཚོགས་འདི་འདྲའི་ཆགས་བསྡད་རེད། དེ་རེད་ནོ། ད་རང་དངོས་གནས་ལས་ད་དུང་ང་ཡང་ག་རེ་ཟེར་དགོས་རེད་ཟེར་ན། བོད་འདི་རྒྱ་ནག་ལ་རྩིས་སྤྲད། རྒྱ་ནག་གི་ཆ་ཤས་བཟོས། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་ལ་ཇུས་གཏོགས་བྱས་ན་འགྲིག་གི་རེད་ཟེར། ད་ལྟ་ཡི་སྤུ་ཏིག་གི་གསར་ཁང་ནང་ལ་ད་ལྟ་ཡི་འདུག་ད། ཡོད་ད་ཡོད། ཡོད་རེད། ད་ལྟ་ཡི་རང་འཇགས་བསྡད་འདུག་ངས་ཁ་སང་རང་ཅེག་བྱས། ད་ལྟ་ཡི་རང་འཇགས་བསྡད་འདུག་འདི་ཚོ་ཚང་མ་མཐོང་གི་མཐོང་གི། མིག་གིས་མཐོང་གི་མཐོང་གི། སྐུ་ངོ་སྤེན་པ་ཚེ་རིང་ལ་ལག་པ་བརྡབ་བསྡད་ཀྱི་འདུག་འདུག་ང་འདི་ཚོ་ལ་ཧང་མང་བ་ཟ་གི་འདུག་སྙིང་རྗེ་བསམ་གི་འདུག་ང་། ལྟས་ངན་འདི་གས་འདི་གས་འདི་གས་བོད་ཀྱི་ས་དེ་མིག་གིས་མཐོང་ཡོད་མ་རེད། འདི་ཅན་ལག་པ་བརྡབ་བསྡད་དགོས་རེད་དེ་ཚོ། སོ་སོ་གི་སྤུན་ཀྱག་དེ་ཚོ་གི་གཟུགས་པོ་ནས་ཁྲག་ཐིགས་པ་ཅིག་ཐོན་ཡོད་མ་རེད། འདི་ཅན་ཁོ་ཚོས་ལག་པ་བརྡབ་བསྡད་དགོས་རེད། བོད་དེ་རྒྱ་ལ་བཙོང་བཞག་དགོས་རེད་ད། ད་རེད། ཡིད་བཞིན་ནོར་བུ་ཚེ་ཚོ་རེད་ད། འདི་མ་གཏོགས་མཐོ་གང་འགྲོ་ས་ཡོད་མ་རེད་དེ་ཚོ་འདི་གས་དེ། སོ་སོ་རྐུབ་བཀྱག་དེ་རང་རྩོད་གི་འདུག་དེ་ད་དེ་ནང་ལོགས་ལ་མི་234་ཙིག་གིས་ད་ང་ཚོ་གཉིས་ཀྱི་ཐད་ཀར་རྒྱང་སྲིང་ཉན་བསྡད་ཤག་ཨེ་འདུག་རྣམ་པ་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་སྒང་ལོགས་ལ་དོ་སྣང་ཤུགས་ཆེན་པོ་ཅིག་ག་བ་ནང་ནས་གནང་དགོས་ཀྱི་འདུག་ཟེར་བ་ཡིན་ན། ད་རིང་ཉེ་ཆར་ནང་ལོགས་ལ་ད་བོད་དོན་རྒྱབ་སྐྱོར་པ་ཨ་ནི་ཚོགས་འདུ་ཚོགས་བསྡད་འདུག་ཨ་རི་ནང་ལོགས་ལ་ཕལ་ཆེར་ད་སྐྱེ་དམན་འདི་ཀོ་སི་ཊ་རི་ཀ་གི་སྲིད་བློན་ཡིན་ན་གང་ལྟར་ད་ཅིག་གི་རྒྱལ་ཁབ་སྐད་གྲགས་ཆེན་པོ་ཅིག་གི་འདི་རེད་འདུག་ཚོགས་མི་ཞིག་རེད་འདུག་ཁོ་རང་གིས Tibet was never part of Never part. Never part of China ཅེས་ཅེས་ལབ་ཡོད་འདུག་ཁོ་རང་གིས་བརྡ་ལན་འདི་རྒྱ་ནག་ལ་སྤྲད་ཀྱི་ཡོད་མ་རེད་ད། ད་ང་འདྲ་བོ་སྤེན་པ་ཚེ་རིང་སྤྲད་དགོས། བརྡ་ལན་འདི་སྤེན་པ་ཚེ་རིང་སྤྲད་དགོས། ག་ས་སྤེན་པ་ཚེ་རིང་མདུན་ལ་བསྡད་ཅེས་ཉན་བསྡད་དགོས་ར། ཨ་ནི་Tibet is a part of China ལ་ནི་ཁེ་ན་ཌ་དང་ཨ་རི་ནང་ལོགས་ལ་སྤེན་པ་ཚེ་རིང་གིས་ལབ་བསྡད་ཡོད་འདུག་ཙམ་པ་འདི་བརྡ་ལན་འདི་སྤེན་པ་ཚེ་རིང་ལ་སྤྲད་དགོས་ཡོད་རེད་མ་གཏོགས་རྒྱ་ནག་ལ་སྤྲད་དགོས་ཡོད་མ་རེད། བོད་མི་མང་ང་རང་ཚོ་ཐད་གཏོང་གཟིགས་བསྡད་མཁན་ཡིན་ན་རེད། སུ་ལ་ཡིན་ན་ང་ཚོ་ལ་ཡ་དེ་གམ་ཅིག་དགའ་སེམས་པ་ནང་ལོགས་ལ་དགའ་སྣང་སླེབས་ཡ་དང་ཚོར་སྣང་སླེབས་ཡ་ཆེད་དུ་ལ་མོ་རང་གིས་གསུང་གི་ཡོད་མ་རེད། དེ་ཡང་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རོགས་བྱེད་ཀྱི་ཡོད། སོང་ཙང་ད་ལྟ་ད་ཁྱེད་རང་གིས་གསུང་བ་ནང་བཞིན་རེད། ཁོ་གིས་ཡང་ནི་དེ་ཕྱི་ཅིག་བཤད་ཡོང་དུས་ཙམ་པ་ལག་པ་བརྡབ་བསྡད་མཁན་དེ་ཚོ་ནང་ལོགས་ལ་ད་བརྒྱ་ཆ་དངོས་གནས་དྲང་གནས་90་ཐམ་པ་99་དང་ཚེག་དགུ་དེ་རྒྱ་གར་ལ་སྐྱེས་རྗེས་རྒྱ་གར་ལ་ཡར་འཚར་ལོངས་ཆགས་བཞག་མཁན་མ་གཏོགས་བོད་ཀྱི་ཨ་ནི་གནས་སྟངས་དེ་ཚོ་དང་སྡུག་ཉམས་དེ་ཚོ་མཐོང་རྗེས་ཡོང་བཞག་མཁན་དེ་འདྲ་སུ་ཞིག་ཡོད་མ། ད་ལྟའི་སྐབས་ནང་ལོགས་ལ་ངས་བཤད་ཡ་དེ་ཁ་སང་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཐེངས་མ་གཉིས་བཤད་ཚར། དེ་རིང་ཐེངས་མ་གསུམ་པ་དེ་ཡིན་རེད་བ། གལ་ཆེ་ཤོས་གཅིག་ནང་ལོགས་ལ་ད་ལྟའི་སྐབས་ནང་ལ་ང་ཚོ་འཛམ་གླིང་སྡིངས་ཆ་ག་པར་བསྡད་ཀྱི་ཡོད་ན། རྒྱ་གར་བལ་ཡུལ་འབྲུག་ཡུ་རོབ་ཨ་རི་ཁེ་ན་ཌ་ག་པར་བཞུགས་ཀྱི་ཡོད་ན། གང་ལྟར་ང་ཚོ་ཁ་རྒྱག་པ་སྐྱིད་པོ་རྒྱག་པ་ཁྲོམ་པོ་འདི་ཚང་མ་ཐུགས་རྗེ་བཀའ་དྲིན་འདི་དངོས་གནས་དྲང་གནས་ཆུ་བཞི་སྒང་དྲུག་བཀའ་དྲིན་གྱི་རེད། ད་ཡང་ངེད་ཀྱི་ཆུ་བཞི་སྒང་དྲུག་བཀའ་དྲིན་རེད་ཟེར་དུས་ད་ངས་ཕྱོགས་གཅིག་ལ་ཡང་ཅིག་སྐད་ཆ་རྩ་བ་ནས་བཤད་ཀྱི་མེད་ད། འདི་བཤད་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ངས་ག་རེ་བཤད་དགོས་ན། སྐྱབས་མགོན་རིན་པོ་ཆེ་དང་ཆོས་བརྒྱུད་ཁག་དང་ང་ཚོ་ཚང་མ་གི་བླ་མ་བླ་ཆེན་བོད་མི་ཚོ་དེའི་སྐབས་ནང་ལ་དེ་འདྲ་ཞུ་ཐུབ་པ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཚ་ལྷུག་ལྷུག་ཡག་ཐག་ཆོད་ཆགས་བསྡད་པ་རྒྱུ་མཚན་གཅིག་འདི་རེད་བ། འོ་འདི་རེད། ད་གཏམ་ཚེ། ལོ་གསུངས་དང་ལོ་ལོ། གཏམ་ཚེ་ལགས་གསུངས་པ་ད་ག་རང་རེད། ད་དཀོན་མཆོག་གསུམ་ད་ག་རང་རེད། ད་ང་རང་ཚོ་མི་མང་ཁ་ཤས་ཅིག་གིས་དཀོན་མཆོག་གསུམ་ཤེས་ཀྱི་མི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཁམས་པ་མི་ཁ་ཤས་ཅིག་གིས་ཅིག་ཚིག་སྡུག་ཅག་འདྲ་བོ་དང་ཅིག་བེད་སྤྱོད་ལོག་པ་འདྲ་བོ་ཅིག་བྱས་དེ་ཡོང་གི་རེད། དེ་མདོ་ཁམས་གསུམ་མི་ནང་ལ་ཡོད་རེད་ཡོད། འདི་བྱས་འོང་དུས་ཅིག་ཆུ་བཞི་སྒང་དྲུག་གིས་བྱས་པ་རེད་མདོག་མདོག་འདྲ་བཤད་བསྡད་ཀྱི་འདུག་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་གི་ལས་ཤོག་སྒང་ལ་ཡང་ཐག་གཅོད་ག་རེ་བཤད་ནས་རེད། ལས་ཤོག་སྒང་ལ་ཡི་གེ་ག་རེ་བྲིས་ནས་འདྲ། ཚོགས་འདུ་སྒང་ལ་སྐད་ཆ་ག་རེ་བཤད་སོང་འདི་ལྟ་དགོས་རེད་བ། དེ་རེད་བ། ཁོ་ཚོ་འདི་རེད་མི་འདུག་ཁམས་པ་ལས་པ་དང་ཆུ་བཞི་སྒང་དྲུག་རེད་ཟེར། ཆུ་བཞི་སྒང་དྲུག་གི་ལས་ཁུངས་དེ་ཚོ་རྡོ་ཞུ་ཡ་དེ་ཚོ་ཞབས་འདྲེན་རེད་བ། སོ་སོ་སྲོག་སྐྱབས་དྲིན་ཅན་གྱི་ཡང་ནི་ཁང་པ་དེ་ལ་ཡ་རྡོ་ཞུ་དགོས་ཡོད་རེད། རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད་བ་དེ་འདྲས་ཞུ་ཡ་དེ། ཡི་གེ་གི་ང་རང་ཚོ་སྔོན་མ་གི་སྐུ་དྲག་གི་འདི་གཡས་གཡོན་ལ་འཁོར་ལ་ཡ་ལྷག་དེ་ཡིན་མི་ཚང་མ་ཡ་ཁྲིད་འོང་མཁན་དེ་ཚོ། ཨ་ཀྲུང་མགོན་པོ་བཀྲ་ཤིས་འགོ་བཙུགས་ནས་བྱས་ནས་རེད་བ། ཆུ་བཞི་སྒང་དྲུག་མི་དེ་ཚོ། རེད་བ་རེད་བ། རྒྱུ་བཏང་ས་ལ་རྒྱུ་བཏང་ཡ་རེད། མི་བཏང་ས་ལ་མི་བཏང་ཡ་རེད། དཀོན་མཆོག་གསུམ་ཨ་ནི་དེ་ཚོ་ཞུ་བསྡད་དེ་ཚོ་དངོས་གནས་ཁོ་རང་ཐབས་སྡུག་རེད་ད། ཨོ། ཇོ་བོ་རིན་པོ་ཐབས་སྡུག་རེད། སྐར་མ་གཅིག་རྗེའུ་ཚང་ཆོས་ཁང་ཨོ་ཁྱེད་རང་ང་ལ་ཨིན་ཝི་ཊེ་ཤན་བཏང་ཤོག་ད་ངས་ཁྱེད་རང་ཐུག་གོ། ཁྱེད་རང་ཐུག་འདི་ཡོང་ཆོག་གི་རེད། ང་ཚོ་མཉམ་དུ་ལ་བཀའ་མོལ་གནང་ཆོག་རེད། ཁྱེད་རང་ཨིན་ཝི་ཊེ་ཤན་བཏང་ཤོག་ངས་ཐུག་གོ། ལོངས་གསུངས་གནང་ད། ལགས་དངོས་གནས་ཁོ་རེད་ད། འདི་ཚོ་ཤེས་ཀྱི་མི་འདུག་དྲང་པོ་བཤད་ཡིན། ད་ཆུ་བཞི་སྒང་དྲུག་གི་ད་ལྟ་ཁ་སང་འགྲོ་ད་ཚང་མ་སྔོན་མ་འདུག་ད་ག་རེ་བྱས་ཡོད་མེད་དེ་ལོ་རྒྱུས་ཚང་མ་ཡོད། ད་ལོ་རྒྱུས་གསར་བ་ཁ་སང་ཉེ་ཆར་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་དེ་གཉིས་ཆགས་བསྡད་དུས་མཐའ་མ་གཅིག་སྒྲིལ་བཟོ་མཁན་དེ་ཆུ་བཞི་སྒང་དྲུག་མ་གཏོགས་ལྷག་མ་སོང་ཨ། ང་ཡིན། གཅིག་ག་ལོ་དེ་རེད་ད། གསུམ་ག་ཐོན་ཚང་མ་ཐོན་སོང་ཨ། ཡིན་པ། མཐའ་མ་དེ་ལ་གཅིག་སྒྲིལ་བཟོ་མཁན་སུ་རེད་དོ། ཆུ་བཞི་སྒང་དྲུག་རེད། གཅིག་བྱས། ད་ལྟ་ཆུ་བཞི་སྒང་དྲུག་ནང་ལོགས་ལ་གསར་རྙིང་ཟེར་ནས་གཉིས་མི་ལྔ་དྲུག་ཅིག་གིས་ཡི་གེ་ལས་ཁུངས་འགྲོ་ཟིན་བསྡད་སྡོད་རེད། རྙོག་དྲ་ཁོས་བཟུང་མི་འདུག་ཨ་ཆུ་བཞི་སྒང་དྲུག་གིས། རེད་བ། ཁོ་རང་ཚོ་བཞག་བཞག་རེད། ཆུ་བཞི་སྒང་དྲུག་དབུས་ཆུ་བཞི་སྒང་དྲུག་ཁོ་རང་ཚོ་ལྷོད་ལྷོད་བྱས་བསྡད་དེ་འདུག་ཨ། ཡ་ཡ། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་རེད། མི་མང་ལ་ཞབས་འདེགས་ཞུ་གི་འདུག་ཨ་ནི་རང་བཙན་ཟེར་ནས་འཐབ་རྩོད་ནི་བྱེད་ཀྱི་མི་འདུག་དབུ་མ་གི་ཡིན་ཟེར་ནས་འདི་ལ་ཡ་རྒྱབ་སྐྱོར་བྱས་ནས་ནི་དཀྲུག་ཤིང་ནི་བསླང་གི་མི་འདུག་དཀྱིལ་མ་ལ་ཡོ། ལྷོད་ལྷོད་བྱས་ནས་བསྡད་དེ་འདུག་ཆུ་བཞི་སྒང་དྲུག་དབུས་ཆུ་བཞི་སྒང་དྲུག་ལྷོད་ལྷོད་རེད་འདུག་བ། རེད་བ། བཞག་ན་ཡག་པོ་འདུག་བ། རེད་རེད། མི་བསྡད་ས་ལ་ཡ་བསྡད་བཅུག་གི་མི་འདུག་བ། འདི་ཚོ་དཀོན་མཆོག་བསྡད་བཅུག་གི་མི་འདུག་ཡག་པོ་རྩ་བ་ཉིད་ནས་མ་རེད་ད། རེད་བ། དེ་རེད་དེ་རེད། ད་ལྟ་འགྲོ་ཆ་བཞག་ན་ད་ལྟ་ཇོ་ལགས་ཀྱིས་ལབ་པ་རེད། ཨ་རི་ལ་ད་ལྟ་རྒྱལ་ཁབ་20ཞིག་གི་གྲོས་ཚོགས་འཐུས་མི་དེ་ཚོ་ཚོགས་འདུ་ཚོགས་སོང་བ། རེད་པ། ཁ་སང་། ང་དཀོན་མཆོག་གསུམ་ག་རེ་ཞབས་འདྲེན་ཞུས་སོང་ཟེར་ན་སྒྲོལ་མ་ཚེ་རིང་དང་ཁོང་ཚོ་འདི་གས་འདི་ལ་ཡ་ང་དཔེ་ཁོ་རང་རྣམ་རྟོག་ཡུག་དགུ་གི་ས་སོང་། ཡིད་བཞིན་ནོར་བུ་ཚེ་སོང་། དེ་རེད་བ། གང་ཡིན་ཟེར་ན། ཚོགས་གཙོ་མཁན་པོ། མཁན་པོ་མཚན་ལ་ག་རེ་ཟེར་ང་དྲན་པ་ཅིག་དཀོན་མཆོག་དེ་ཁོ་རང་མཁན་པོ་བསོད་ནམས་བསྟན་འཕེལ་རེད་བ། ཁོ་རང་མཁན་པོ་བསོད་ནམས་བསྟན་འཕེལ། མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསོལ་རས་དེ་སྤྲད་ཀྱི་འདུག་བ། ད་ལག་རྟགས་ཐུགས་རྗེ་ཆེ་ལབ་དེ། ཡིན་པ། འདི་ལས་རྩེད་རྒྱག་གི་འདུག་བ་ནི། ང་ཚོ་བར་རིམ་བཟོས་བཞག་རེད། གཅིག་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 གཉིས་གཉིས་གཉིས་ང་སྤྲད་བཅུག་མ་སོང་། ང་ལ་གཟེངས་རྟགས་སྤྲད་བཅུག་མ་སོང་ལབ་ནས་སྒྲོལ་མ་ཚེ་རིང་གིས་རྩེད་རྒྱག་གི་འདུག་བ། ཞབས་འདྲེན་རེད་བ་དེ། ད་ཆོག་གཟེངས་རྟགས་ལེན་མཁན་དེ་ཡིན་ནས་ལ་མགོ་ནས་ཐོག་འདི་རྩ་ནས་ལེན་ཡག་གི་དེ་གི་འདོད་པ་ཡོད་རེད་བ། རེད། སུ་སྤྲད་མཁན་དེ་གི་ཚོགས་པ་དེ་གི་ཌའི་རེག་ཊར་ཡིན་ནའི་འདྲ། ཚོགས་པ་དེ་གི་ཚོགས་གཙོ་ཡིན་ནའི་འདྲ། འདི་རྩ་ནས་ལེན་ཡག་གི་འདོད་པ་མང་ང་བྱེད་ཀྱི་རེད་བ། རེད་བ། ད་འདི་ལ་རྩེད་རྒྱག་བསྡད་ཀྱི་འདུག་ཨ་ནི་ཆོག་ག་རེ་ཡོད་རེད་ད། དཀོན་མཆོག་གསུམ། དེ་རེད། ད་ལྟ་དེ་ཁྱོད་རང་གིས་མཁྱེན་སོང་ཡ། ད་ལྟ་ཡ་དེ་ལས་དོ། བོད་ཀྱི་གཞོན་ནུ་ལྷན་ཚོགས་ད་ཁྱོད་རང་ཚོ། དབུ་མའི་ལམ་གྱི་གཞོན་ནུ་ལ་ནི་ཡང་ཡང་བསྐྱར་སླེབས་ཏེ་འདུག་བ། ཡ་ཡ། ཡང་བསྐྱར་ལངས་ཚར་སོང་བ། ཚོགས་འདུ་ཚོགས་འདུག་བ། ད་ལྟ་ཡ། ཁ་དེ་རིང་ཉེ་ཆར་ཚོགས་འདུ་ཚོགས་འདུག་ད་དབུ་མའི་ལམ་གྱི་གཞོན་ནུ། ཞབས་འདྲེན་རེད་བ། ད་ཚང་མ་ཕྱོགས་གཉིས་ཆགས་འགྲོ་གི་འདུག་བ། རེད་བ། ད་ག་རང་ཚོ་དེ་འདྲ་ངེས་ཀྱི་ཡོད་ད་གང་ལྟར་ཅིག་གི་རེད། ད་ང་ཚོ་རྣམ་པ་ཚོ་སུ་ཡིན་ན་རེད། ང་རང་ཚོ་དམངས་གཙོ་ཅིག་ནང་ལོགས་ལ་བསམ་བློ་བཏང་སྟངས་དང་ལངས་ཕྱོགས་འདི་ཚོ་གཅིག་འདྲ་བོ་ཅིག་ཡོང་ཡ་ཁག་པོ་རེད། ཡོང་ཤེས་ཀྱི་མ་རེད། ཨ་ནི་ཡོང་དགོས་ཡ་ཆགས་ཀྱི་ཡོད་གལ་མཐོང་གི་མི་འདུག་ར། རྣམ་པ་ཚོ་གིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། རྣམ་པ་ཚོ་ལངས་ཕྱོགས་ག་འདྲ་རེ་ཞེན་གྱི་ཡོད་ན་རེད། གང་ལྟར་ཡང་སྙིང་རྣམ་པ་ཚོ་གི་ཁ་གིས་གསུང་བ་འདི་ནང་ལོགས་ལ། ཨ་ནི་བོད་རྩ་དོན་དང་བོད་མི་རིགས་ཀྱི་དོན་དག་ལ་ཡིན་བྱས་ཅིག་བཤད་བསྡད་དགོས་རེད། ད་ག་ནང་བཞིན་ང་གིས་ད་ག་རང་བཤད་བསྡད་དགོས་རེད། ད་ང་གཉིས་བར་དུ་ནང་ལོགས་ཁེ་ཕན་འདྲ་བོ་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན། ངས་བཤད་པ་འདི་ངས་འགན་འཁྱེར་བའི་ཐོག་ནས་ང་བཤད་མཁན་མི་དེ་འདི་ཡིན་ད་གདོང་པ་བསྟན་ནས་བཤད་ཀྱི་ཡོད་རེད། ད་ཁྱེད་རང་ཚོ་གིས་བཤད་པ་འདི་ཁྱོད་རང་ཚོས་སུ་གིས་བཤད་ཀྱི་ཡོད་མེད་མཐོང་གི་ཡོད་མ་རེད། སོང་ཙང་དེ་འདྲས་གནང་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ། ད་ལྟ་ངའི་སྟོབས་བཟང་སྐོར་ནང་ལོགས་ལ་ཁོ་རང་གདོང་པ་བསྟན་མ་དགོས་ཡ་གི་རྒྱུ་མཚན་མང་པོ་དེ་ངས་ཧ་གོ་དགོས་རེད། ངས་ཀྱིས་ཧ་གོ་བ་ཙམ་གྱིས་ཁོ་རང་ལ་ཡ་མཐུན་རོགས་བྱེད་དུས་ཙམ་པ་ངས་ཀྱིས་གདོང་པ་བསྟན་ཐུབ་ཀྱི་ཡོད་མ་རེད། མ་འོངས་པ་ལ་དེ་འདྲ་བསྡད་ཀྱི་རེད་ཟེར་ན་རྩ་བ་རང་བསྡད་ཀྱི་མ་རེད། མ་འོངས་པ་ལ་ཉི་མ་གཅིག་ཁོ་རང་གིས་གདོང་པ་སྟོན་ཡ་ཚེ་རྣམ་པ་ཚོ་མདུན་ན་ཐོན་གྱི་རེད་ཟེར་དེ་ངས་སྤོབས་མཐོན་པོ་སྒང་ནས་བཤད་ཐུབ་ཀྱི་ཡོད། གང་ཟེར་ན་དེང་སང་སྤྱི་ཚོགས་འདི་ཉེན་ཁ་ཆེན་པོ་རེད་འདུག་ད་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་ཅིག་བཤད་པ་ཡིན་ན་ཨ་ནི་དེ་ཡང་སྐད་ས་གཅིག་ནང་འགྲོ་ལ་སྐད་བཤད་ཀྱི་འདུག་སོང་ཙང་འདི་འདྲའི་གཅིག་གི་གནས་ཚུལ། དྲ་གྲོགས་ཐམས་ཅད་ལགས། ལགས་ལགས། ད་དྲང་པོ་བཤད་དགོས། དེ་རིང་ཁ་སང་ང་རང་ཚོ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ང་དང་ང་ལྟ་བུ་ཁ་ཤས་གདོང་པ་མ་སྟོན་ནས་སྐད་ཆ་བཤད་མཁན་དེ་ཚོ་སྤྱི་ཚོགས་དཀྲུག་མཁན་རེད་ཞེ་པོ་ཞིག་བཤད་བསྡད་ཀྱི་འདུག་བ། ཡིན་པ། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་རོ། ཡིན་གྱི་རེད། ཡོད་ཀྱི་རེད། ཡིན་ནའི་ལས་གདོང་པ་མ་སྟོན་མཁན་འདི་གི་ངོ་དེབ་འདི་ནང་ལོགས་ལ་ཡ། ང་རང་ཚོ་གི་སྤྱི་ཚོགས་ཀྱི་རྙོག་དྲ་སྐྱ་པོ་བཤད་ཀྱི་འདུག་ཡོད་མེད་ན་བོད་དོན་ཐོག་ལ་བཤད་ཀྱི་འདུག་ཡོད་མེད་ན་རྒྱ་གར་སྤྱི་ཡོངས་ཀྱི་སྐོར་ལ་བཤད་ཀྱི་འདུག་འདི་ཚོ་ཡི་ཞིབ་འཇུག་བྱས་ཤིན་ཏུ་གལ་ཆེན་པོ་རེད་ད། གཅིག་འདི་རེད། གཉིས་ནས། ད་གདོང་པ་སྟོན་ནས་ཞུ་ཞུ་ཞུ་བྱས་ཡོད་བསམ་ན་ནི་གལ་བྱས་མི་འདུག་དྲང་པོ་བཤད་འོ། དྲ་གྲོགས་གཏམ་ཚེ་ལགས་ཀྱིས་ཡ་ནི་ད་གདོང་པ་སྟོན་ནས་ཁ་རི་ཁ་ཐུག་བཤད་ཀྱི་ཡོད་རེད། དྲང་པོ་དྲང་བཞག་བཤད་ཀྱི་ཡོད་རེད། ཡ། ད་ད་ལྟ་གདོང་པ་སྟོན་ཞུ་ལབ་མཁན་དེ་ཚོ་དྲ་གྲོགས་གཏམ་ཚེ་ལགས་ཀྱི་རྙོག་དྲ་དེ་སེལ་ཐུབ་པ་བྱེད་ད། ད་རེད། ད་རེད། ཡ། འགྲིག་ག་འདུག་ད། འགྲིག་ག་འདུག་ཁྱེད་རང་ཚོ་གིས་ད། ཁ་ཤས་ཀྱིས་ལབ་ཡོད་རེད། སྤྱི་ཚོགས་དཀྲུག་མཁན་དེ་ཚོ་ཧ་གོ་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་དང་དེ་ག་རེ་ཟ་ལྷག་བསམ་དང་དེ་ཚོ་ཚང་མ་གི་གདོང་པ་ཁོ་རང་སྟོན་ནས་ཨ་ནི་དཔེ་ཁོ་རང་། ག་རེ་ཟ། ཧམ་པ་ཁོ་རང་གིས་ཟ་ནས་ཨ་ནི་དཔེ་ཁོ་རང་བྱས་སོང་ཨ། དེ་ཚོ་ལ་བྱེད་ད་ཅིག་བྱེད་ཤེས་ད། རེད་བ། བྱེད་ཤེས་ཀྱི་མི་འདུག་ཡིན་ནའི་ལས་ད་ལྟ་རྒྱབ་སྐྱོར་བྱེད་མཁན་དེ་སྲིད་སྐྱོང་ཟུར་པ་ལ་རྒྱབ་སྐྱོར་བྱེད་མཁན་དང་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་གིས་དམངས་གཙོ་གོ་རྟོགས་ཡིན་ནའི་ལས་ས་དང་གནམ་ཁྱད་པར་འདུག་ རྩ་དོན་ཆེད་དུ་ཡིན་ནའི་ལ་ས་དང་གནམ་ཁྱད་པར་འདུག་དཀོན་མཆོག་གསུམ་དུ་ད། ངས་ལབ་གོ། སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ད་ལྟ་བར་དུ་ལ་ཡ་བོད་དོན་རང་གི་ཆེད་དུ་ལ་ཡ་ལས་ཀ་མང་བྱས་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱེད་མཁན་འདིའི་སྐབས་སུ་གཞོན་མི་སྤྱོད་འཇུག་མ་ཉེས་ཁ་གཡོག་རྐྱང་རྐྱང་རེད། སྐུ་ངོ་སྲིད་ཟུར་ས་ཆ་ག་པར་སླེབས་ནས་ལས་གདོང་དང་གདོང་བསྟན་ནས་དྲི་བ་བཏང་ནས་ཉི་མ་གཅིག་སླེབས་ཐུབ་ཡོད་མ་རེད། དེ་རེད། འདི་རེད། ད་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ད་ལྟ་ལས་ཀ་གནང་བའི་སྐབས་སུ་བོད་ནང་ལོགས་ཀྱི་ཆེད་དུ་ལ་ཡ་ག་རེ་བྱས་སོང་། སྣ་གཅིག་བྱས་ཡོད་མ་རེད། བྱས་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་ལ་རྩིས་སྤྲད་བཞག་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་བརྩིས་བཞག་ཡོད་རེད། མདོ་སྟོད་སྨད་མངའ་རིས་གསུམ་དེ་ནི་བོད་ཀྱི་ཁོངས་གཏོགས་མིན་པ་ལ་བརྩིས་བཞག་ཡོད་རེད། རེད་བ། སྨར་ཚང་བཀའ་བརྒྱུད་ནི་ད་ཆོས་ལུགས་བཀའ་བརྒྱུད་གསར་བ་རེད་ལབ་ནས་ནི་འདི་བཟོས་བཞག་ཡོད་རེད། རེད་བ། རེད་བ། ཨ་ནི་གངས་ལྗོངས་དཔེ་ཚོགས་ཞབས་ཞུ་ཁང་ནས་ནི་སྒོ་བརྒྱབ་བཞག་ཡོད་རེད། ཨ་ནི་འདི་ག་རེ་ཟེར་དུས་ང་ཚོ་པར་ཁང་ཤེས་རིག་པར་ཁང་རེད་ག་རེ་གཅིག་ཡོད། གནམ་ཐང་པར་ཁང་། གནམ་ཐང་པར་ཁང་ནས་སྒོ། གནམ་ཐང་པར་ཁང་ནས་སྒོ་བརྒྱབ་བཞག་ཡོད་རེད། ད་འདི་ལ་ཡ་བྱས་འདི་འདྲས་བྱས་བསྡད་དགོས་རེད། ད་དུང་འོག་ལ་ལག་པ་བརྡབ་བསྡད་དགོས་རེད། དེ་རེད་བ། ད་འདི་བྱེད་སྟངས་ནོར་གི་འདུག་ད་བྱེད་ཀྱི་འདུག་ད་འགྲིག་གི་མི་འདུག་ད་བྱེད་སྟངས་འགྲིག་གི་མི་འདུག་ད་ལབ་མཁན་གཏམ་ཚིག་དང་གཏམ་ཚིག་ནང་བཞིན་གདོང་པ་སྟོན་བསྡད་མཁན་དེ་ཚོ་ཁྲིམས་ལ་གཏུགས་བཞག་དགོས་རེད། ཤོག་གུ་ནག་པོ་བཟོ་གི་ཡོད་རེད། ད་འདི་བོད་སྤྱི་པ་ཆེད་དུ་བྱེད་ཀྱི་ཡོད་རེད། མི་སྒེར་གཅིག་གི་ཆེད་དུ་བྱེད་ཀྱི་ཡོད་རེད། ཡོད་མེད་ན། ག་རེ་ཟེར་དགོས་རེད། ཁུངས་ལུང་བྱེ་བྲག་པ་ཅིག་ཆེད་དུ་བྱེད་ཀྱི་ཡོད་རེད། དེ་ང་ཚོ་བསམ་བློ་བཏང་ཡ་རེད་དོ། རེད་བ། ཁུ་བྱུག་སུན་ལ་ཡིན། དེ་རེད་དེ། ང་ད་ལྟ་དེ་གས་དེ་ད་ལྟོའི་ཚེས་གྲངས་ཆ་ཚང་བཤད་ཡོད། ད་དཀོན་མཆོག་གསུམ། སྐུ་ངོ་སྤེན་པ་ཚེ་རིང་ཡར་སླེབས་ནས་བྱས་ནས་དམག་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ང་ཚོ་དམངས་གཙོ་ཡང་དག་པ་དེ་རྩིས་མེད་བཏང་སོང་། སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་དེ་སྐུ་ངོ་སྤེན་པ་ཚེ་རིང་གིས་རྩིས་མེད་བཏང་སོང་རེད་བ། སྤྱི་འཐུས་གྲོས་ཚོགས་རྩིས་མེད་བཏང་རེད་ད། སྤྱི་འཐུས་གྲོས་ཚོགས་རྩིས་མེད་བཏང་ནས་ཁོའི་འོག་ནས་དམ་བཅའ་ལེན་རེད་ད། དང་པོ་དེ་ལ། གཞུང་ལ་དངུལ་ག་ཚོད་ཡོད་ནས་ལ་དངུལ་མི་འདུག་སྤྲང་པོ་ཡིན་ཟེར་ནས་ཁོས་ལབ་སོང་། ཁུ་བྱུག་སུན། ཡིན་པ་ཡིན་པ། ད་ད་དུང་རྒྱབ་སྐྱོར་བྱེད་བསྡད་ཡོད་རེད། ད་ང་ཚོ་ག་རེ་བྱེད་དགོས་རེད་ད། རེད་བ། ད་ཁ་སང་ད་ཁྲུང་ཁྲུང་དཀར་མོ་ཟེར་དེ་གི་ད་ལྟ་རྩོམ་གཅིག་ལྗགས་ཀློག་བྱས་རེད། ལྗགས་ཀློག་བྱས་ཚར་བ་དང་ལམ་སང་སྤྱི་སེམས་སྤུངས་ས་ལ་ཚོགས་གཙོ་ཡིན་ན་འདྲ་སུ་ཡིན་ན་འདྲ་སྤྱི་སེམས་སྤུངས་ས་ནང་ལབ་ཀྱི་ཡོད་རེད་ཟེར་ད། ད་དེ་དབུས་གཙང་སྤྱི་ཁྱབ་ཀྱི་བུ་མོ་དེ་རྟག་ཏུ་ཁོ་རང་ཁམས་པ་རྐུབ་ལ་རྒྱུག་བསྡད་འདུག་གཅིག་རེད་གཉིས་རེད་ཟེར། ཁམས་པ་རྐུབ་ལ་རྒྱུག་གི་འདུག་ཟེར། ཁམས་པ་གིས་ག་རེ་སྡུག་ཅག་བྱས་བཞག་ཡོད་རེད་ད། དེ་རེད། དབུས་གཙང་གཅིག་གིས་ཅིག་སྐད་ཆ་དྲང་པོ་དྲང་བཞག་ཅིག་ཕར་བསྟན་འཛིན་ལུང་རྟོགས་འདྲ་བོ་དང་ཅིག་དྲང་པོ་དྲང་བཞག་ཅིག་མར་བཤད་ན། ཡོད་མེད་ན་ཁམས་པ་རྐུབ་ལ་རེད། ཡོད་མེད་ན་ཅིག་རྐུབ་ལ་རེད། གཉིས་རྐུབ་ལ། ཁྱོ་ག་རྐུབ་ལ་རྒྱུག་རེད། སྐྱེ་དམན་རྐུབ་ལ་རྒྱུག་རེད། དེ་འདྲ་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། རེད་བ། འདི་ག་རེ་བྱས་ནས་བཤད་བསྡད་ཀྱི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་ཁམས་པ་ཁམས་པ་ཁམས་པ་ཟེར་ནས་ཡར་བརླག་འདུག་པ་རྒྱུ་མཚན་ག་རེ་ཐུག་ཡོད་རེད། ང་དང་ང་ལྟ་བུ་ཚེ་བརྟན་ད་ལྟ་གཏམ་ཚེ་དྲ་གྲོགས་གཏམ་ཚེ་རེད། བསྟན་འཛིན་ཡེ་ཤེས་ལགས་རེད། ཨ་ནི་ད་ག་ནང་བཞིན་དེ་བསྟན་འཛིན་ལུང་རྟོགས་ལགས་རེད། ཁྲུང་ཁྲུང་དཀར་མོ་ལགས་རེད། དུས་དང་རྣམ་པ་ཀུན་ཏུ་ལ་ཡ་ཆོལ་ཁ་བྱེ་བྲག་པ་གི་མིང་བཏོན་ནས་སྐད་ཆ་དུས་ནམ་ཡང་བཤད་ཀྱི་མི་འདུག་བ། སུས་འགྲིག་གི་མི་འདུག་ནས་ལ་མི་དེ་གིས་འགྲིག་གི་མི་འདུག་སྒྲོལ་མ་ཚེ་རིང་གིས་འགྲིག་གི་མི་འདུག་ན་སྒྲོལ་མ་ཚེ་རིང་གིས་འགྲིག་གི་མི་འདུག་སྤེན་པ་ཚེ་རིང་གིས་འགྲིག་གི་མི་འདུག་ན་སྤེན་པ་ཚེ་རིང་གིས་འགྲིག་གི་མི་འདུག་ལབ་ཡོད་རེད། སྔོན་མ་ངས་ལབ་ཡིན་ལབ་ཡིན་དེ་རྒྱ་རི་སྒྲོལ་མ་གིས་འགྲིག་མ་སོང་ལབ་ཡིན། རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་ཡ་དེ་བདེ་སྲུང་གི་འགན་འཁྱེར་མ་སོང་ལབ་ཡིན། འདི་རེད་བ་ད། སུས་མ་འགྲིག་ནས་འདི་ལ་མཛུབ་གུ་བཙུགས་དགོས་རེད་མ་གཏོགས་ཅིག་གིས་ག་དུས་ཡིན་ནའི་ལས་ཆོལ་ཁ་བྱེ་བྲག་པ་དང་ཆོས་ལུགས་བྱེ་བྲག་པ་ཅིག་གི་མིང་འཁྱེར་བསྡད་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་བ། ད་ཨ་ད་དེ་སྐར་མ་གཅིག་ཨ་ད་དེའི་ནང་ལོགས་ལ་ང་ལ་ཐད་ཀར་རྒྱང་སྲིང་ནང་ལ་ཐུག་ན་འགྲིག་གི་རེད་པས་བྱས་ནས་སྐར་མའི་བཀའ་འདྲི་ཞུས་བསྡད་མཁན་མང་པོ་ཞིག་འདུག་རྣམ་པ་ཚོ་གིས་ང་ལ་ཡང་མགྲོན་ཤོག་ཡ་ང་དགོངས་པ་ཞུ་དགོས། ཨ་ལས་ལགས་སེ་ལགས་སེ། ཐམས་ཅད་ལ་འདི་འདྲ་ཡིན་ན་ང་དགོངས་པ་ཞུ་དགོས་རོགས། ཨ་ནི་མུ་མཐུད་ནས་བཀའ་མོལ་གནང་རོགས་བྱེད་རོགས། ལགས་སེ་ལགས་སེ། ཨ་ནི་གཅིག་ཡར་མཐུད་ཐུབ་ཐུབ་དགོས་རེད། རེད། རྣམ་པ་ཚོ་གིས་ལགས་སོ། ང་ལ་ཡར་མཐུད་རོགས་བྱེད་ཅེས། ལགས་སོ་ཐུགས་རྗེ་གནང་སྟོབས་བཟང་ལགས། ལགས་སོ་ལགས་སོ་ཚེ་རིང་། ཨ་ནི་མགྱོགས་པོ་མཇལ་ཡོང་། དངོས་སུ་མཇལ་ཡག་གི་རེ་བ་ཡོད་ད། མགྱོགས་པོ་དངོས་སུ་མཇལ་ཡག་གི་རེ་བ་ཡོད། ཡ་ཡ། ལགས་སོ། Thank you ཚེ་རིང་ཡ། ཨ་ནི་རྣམ་པ་ཚོ་གིས་ང་ལ་ཡར་མགྲོན་ཤོག་འདི་འདྲ་ཨིན་ཝི་ཊེ་ཤན་ཅིག་མཐུད་རོགས་བྱེད་ཅེས་བཏང་ཞུ་ད། ངས་རྣམ་པ་ཚོ་མར་མཐུད་ཀྱི་ཡིན། འདི་ད་ད་ལྟ་དེ་རྣམ་པ་ཚོ་གིས་མང་པོ་ཅིག་གིས་མཚན་ག་རེ་འདྲ་བཀོད་འདུག་ཟེར་ན། ང་ཚོ་དགྲ་དངོས་གནས་འདི་རི་ཕ་ཆོས་འདིར་བསྡད་དེ་ངས་རྒྱ་ནག་རེད་བྱས་ནས་གསུངས་བསྡད་ཀྱི་འདུག་བདེན་པ་བདེན་རྐྱང་རེད། དུས་རྟག་ཏུ་སོ་སོ་ཡིན་ན་ངོས་ལེན་བྱེད་བསྡད་ཀྱི་ཡོད། ཁས་ལེན་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་ཅིག་གིས་སོ་སོ་གི་ཚོར་བ་དང་བསམ་ཚུལ་ཡིན་ན་ད་ག་རང་གཞི་ལ་བཞག་ཅིག་ཚོར་བ་སྤུངས་བསྡད་མཁན་གྱི་མི་ཅིག་ཡིན། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་མཚན་འདི་འདུག་སེ་བཀོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་རོ། ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་གཞི་དང་རྙོག་གླེང་དང་སྤྱི་ཚོགས་ཨ་ནི་ག་རེ་ཟེར་བ་འཁྲུག་ཆ་དོད་པོ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་2022ཀྱི་འོས་བསྡུ་འདི་དང་སྦྲགས་ཅིག་སླེབས་པ་རེད་བ། སྐར་མ་གཅིག་མི་གཅིག་མཐུད་ཡ་རེད་ཤག་ད་ངས་ཡང་ད་བཀྲ་ཤིས་ཚེ་རིང་ལགས་ཁྱེད་རང་ཐ་མ་ལྔ་དྲུག་ཅིག་མཐུད་ཡ་བྱས་པ་ཡིན། དགོངས་དག་ཨ་ནི་དེ་ནང་ལོགས་ལ་ཁྱོད་རང་གི་མོ་བལ་འདིའི་ནང་ལོགས་ལ་ད་གང་ལྟར་ཅིག་ཡོད་རེད་ད། འདི་གསར་པ་གསར་རྐྱང་རེད་མི་འདུག་སོང་ཙང་ཁྱོད་རང་མཐུད་ཐུབ་ཀྱི་མ་རེད་བྱས་ནས་དོན་གྱི་འདུག་བཀྲ་ཤིས་ཚེ་རིང་ལགས། ཨ་ནི་བློ་བཟང་དོན་གྲུབ་ལགས་ངས་ཐུག་ཡ་བྱས་ཡིན་ད། གང་ཞིག་ཁྱེད་རང་གིས་གླེང་གི་ཡོད་ན་མེད་ན་ཧ་གོ་མ་སོང་། ངས་བློ་བཟང་དོན་གྲུབ་ལགས་ད་ཐུག་ཤག་སྐོར་ར་རྒྱག་འགྲོ་བསྡད་ཀྱི་འདུག་སོང་ཙང་། སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་རི་ཕ་ཕྱོགས་ག་དང་ཡོད་དེ་ངས་དེ་སོ་སོ་གི་དགྲ་ངོས་འཛིན་བྱས་བྱས་བསྡད་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་མི་དཀྱུས་མ་གཅིག་གིས་རི་ཕ་ཕྱོགས་ལ་དགྲ་ཡོད་དང་མེད་ཀྱི་སྐད་ཆ་འདི་སྒང་ལོགས་ལ་ཞེ་པོ་ཞེ་པོ་ཅིག་གནད་འགག་ཅིག་དང་ཞེ་པོ་ཅིག་གི་མཐོང་རྒྱ་འདི་འདྲའི་གང་སླེབས་ཀྱི་མ་རེད། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་2022ནས་འོས་བསྡུ་འདི་དང་སྦྲགས་བྱས་སྤྱི་ཚོགས་འདི་ལྷིང་བདེ་པོ་མ་ཆགས་ཡ་འདི། འོས་བསྡུ་སྐབས་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས། ད་ང་ཚོ་གི་གྲོས་ཚོགས་ནང་ནས་སྤྱི་འཐུས་གྲོས་ཚོགས་མང་མོས་ཀྱི་གསུམ་ཆ་གཉིས་ཀྱི་ཨ་ནི་རྒྱབ་སྐྱོར་གྱི་ཐོག་ནས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བཞག་པ་འདི། ཁྲིམས་ཞིབ་པ་གསུམ་པོ་གིས་གསར་འགོད་གསལ་བསྒྲགས་བསྐོང་རྗེས་བཀའ་ཤག་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཐག་གཅོད་ག་རེ་བྱུང་བ་འདི་ལ་ཐག་གཅོད་འདི་ལ་ཆེ་མཐོང་དང་གུས་ཞབས་བྱས་པའི་ཐོག་ནས་ཁོ་རང་ཚོ་ཡིན་ན་ད་ལྟའི་ག་རེ་ཟེར་གསར་འགོད་ལས་ཁང་ཚར་བ་དང་ཨ་ནི་ང་ཚོ་ཞབས་ཕྱི་སྟོང་པ་བཟོ་གི་ཡིན། གང་ལྟར་ད་ལས་མཚམས་བཞག་གི་ཡིན་བྱས་རྗེས་ཁོ་རང་ཚོ་མར་ཕེབས་པ་རེད། དེའི་བར་དུ་ནང་ལོགས་ལ་འགྲིག་གི་ཡོད་རེད། ང་ཚོ་སྤྱི་ཚོགས་རང་འཇགས་རེད། ག་འདྲ་ཡིན་ན་གནས་ཚུལ་རང་འཇགས་འགྲོ་བསྡད་དགོས། ཐོབ་བྱ་བགོ་བྱ་གཅིག་ལ་ཟླ་བ་གཉིས་རྗེས་ལ། ཁྲིམས་ཞིབ་པ་གསུམ་པོ། ཟུར་པ་མང་པོ་ཅིག་གིས་སྙན་ཞུ་སླེབས་རྗེས་རྣམ་པ་ཚོ་འདུག་ཞུ་ན་འགྲིག་གི་མི་འདུག་ཡར་ཕེབས་དགོས་ཀྱི་འདུག་བྱས་རྗེས་ང་ཚོ་ཡར་སླེབས་པ་ཡིན་བྱས་དུས་མར་འགྲོ་དུས་གསར་འགོད་གསལ་བསྒྲགས་སྤེལ། གསར་འགོད་པ་ཡར་སྐད་བཏང་བྱས་རྗེས་མར་ཕེབས་པ་རེད། ཡར་ཡོང་དུས་ཁུ་སིམ་སིམ། སྒེའུ་ཁུང་གཏོར་བྱས་སྒེའུ་ཁུང་ནང་ནས་འཛུལ་རྗེས་ཁྲིམས་ཞིབ་པ་ཁྲིམས་ཞིབ་ལས་ཁང་ནང་འཛིན་བཟུང་བྱས་རྗེས་ཞུས་པ་རེད། ད་ཐད་ཀར་ཞུས་པ་ཡིན་ན་རེད་བ། སོང་ཙང་དེའི་བར་དུ་ཡང་འགྲིག་གི་ཡོད་རེད། ཁོ་རང་ཚོ་གསུམ་ད་ཟུར་པ་མི་150ག་ཚོད་ཡོད་ན་དེ་ཚོ་གིས་ད་ཡོང་དགོས་རེད་བྱས་བྱས་ཨ་ནི་ཁོ་རང་ཚོ་སླེབས་པ་ཡིན། འགྲིག་གི་ཡོད་རེད། དེ་ག་ནང་བཞིན་གཅིག་གིས་ཉེས་པ་སླར་གསོའི་ངོས་ནང་ནས་མི་3500ལྷག་ཅིག་གི་མཚན་རྟགས། མིང་། ཁ་པར་ཨང་གྲངས། ཆ་ཚང་སྤྲད་རྗེས་ཁྱེད་རང་ཚོ་ཡོང་བ་དེ་འགྲིག་གི་མི་འདུག་ཁྱེད་རང་ཚོ་ལས་མཚམས་བཞག་རྗེས་མར་འགྲོ་དགོས་ཀྱི་འདུག་བྱས་དུས་དམངས་གཙོ་ནང་ལོགས་ལ་མི་ཁ་ཤས་ཅིག་ལ་ཆེ་མཐོང་སྤྲད་ཡ་ཅིག་དང་མི་ཁ་ཤས་ཅིག་གིས་སྐད་ཆ་བཤད་བསྡད་པ་དེ་རྩིས་མེད་བསྡུ་རུབ་བཏང་ཡ་དེ་ཁོང་ཚོ་གི་རྒྱུ་མཚན་ག་རེ་དྲང་གི་ཡོད་རེད་བྱས་པ་ཡིན་ན། ཡར་ཕེབས་རོགས་བྱེད་ཟེར་མཁན་དེ་གཞུང་ཞབས་ཀྱི་ལས་བྱེད་ཟུར་པ། རྐྱང་རྐྱང་ཅིག་ཡིན་དུས་ཙམ་པ་ཁོང་ཚོ་ལ་ཡང་ཉམས་མྱོང་ཡོད་མཁན། ཁོང་ཚོ་ལ་ཡང་ལྷག་བསམ་ཡོད་པ། ཁོང་ཚོ་ལ་ཡང་ཤེས་བྱ་ཡོན་ཏན་ཡོད་པ་ཅིག་གི་མི་གཅིག་གིས་ཡར་ཕེབས་རོགས་བྱེད་ལབ་དུས་ང་ཚོ་ཡོང་བ་ཡིན། ཉེས་པ་སླར་གསོ་ངོས་ནང་ནས་མི་3500གི་སྙན་ཞུ་ཕུལ་བ་འདི་ནང་ལོགས་ལ། ལྷག་བསམ་མེད་མཁན། ཡོན་ཏན་མེད་མཁན། ཡང་ཉམས་མྱོང་མེད་མཁན་མི་རྐྱང་རྐྱང་རེད། འདི་ང་ཚོ་མར་འགྲོ་གི་མེད། རྐུབ་བཀྱག་འདི་སྟོང་པ་བཟོ་གི་མེད། ང་ཚོ་རང་འཇགས་བསྡད་ཀྱི་ཡིན། ག་བ་ག་བ་དྲང་གི་འདུག་དེ་ནས་བཟུང་ནས་ང་ཚོ་རྙོག་དྲ་འགོ་ཚུགས་ཡོང་རེད་བ། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དེ་ནས་ཚུར་ལངས་ཡོང་རེད་བ། གཉིས་པ་དེ་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་མཐའ་མ་དེ་ག་རེ་གསུངས་ཡོད་རེད་ལབ་ན། སྤྱི་འཐུས་གྲོས་ཚོགས་ནང་ནས་སྤྱི་འཐུས་རྣམ་པ་ཚོ་གིས་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡག་གི་དབང་ཆ་མེད་རེད་གསུངས་ཡོད་མ་རེད་ད། ད་ང་ཚོ་གི་སྐད་ཆ་རྙོག་གླེང་འདི་ག་བ་ནས་ལྷག་གི་ཡོད་རེད་ན་སུ་རུང་། སུ་རུང་ནང་ནས་ལྷག་གི་ཡོད་རེད། སུ་རུང་འདི་ག་བ་ཡིན་ན་གོ་ཤེས་ཀྱི་ཡོད་རེད་ད། ཡིན་ན་རིན་པོ་ཆེ་གི་འགྲེལ་བཤད་སྐྱོན་སྟངས་གཅིག་ཁ་ཁ་རེད། ད་ང་འདི་ག་ལོ་རང་མང་པོ་ཞིག་འགྲོ་མི་དགོས་པ་བྱས། ཁར་ཡ་འདི་དེ་ནས་ཁར་བྱས། ད་གང་ལྟར་རྙོག་གླེང་ཅིག་འགོ་ཚུགས་པ་རེད། ད་རྙོག་གླེང་འགོ་ཚུགས་ཡོང་དུས་ཙམ་པ་ཆབ་སྲིད་པ་གི་སེམས་པ་ནང་ལོགས་ལ་ག་རེ་འཁྱེར་བསྡད་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་འདི་ག་རེ་ཟེར་ཚོགས་ཐུབ་ན་མ་ཐུབ་ན་གང་ལྟར་བཀའ་ཤག་གསར་པ་དང་སྲིད་སྐྱོང་གསར་པ་སྤྱི་འཐུས་གསར་པ་ཚོ་ལ་ཡང་དམ་འབུལ་ཕུལ་ཡ་ཅིག་ཡོད་ར། དེ་ཕུལ་ཡ་གི་ལམ་ཁ་འདྲ་བོ་ཅིག་མེད་པ་ཡིན་ན་ཁོ་ག་འགྲོ་དགོས་རེད། ད་ལྟ་འདི་གི་ད་གང་ལྟར་འདི་ནང་ལོགས་ཆབ་སྲིད་མང་པོ་ཅིག་འཁྲབ་བྱས་གང་ལྟར། མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི་ཁྲིམས་རྫུན་པ་གསུམ་པོ་རྩ་ནས་ཨ་ནི་བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུས་བྱས། བར་བརྒལ་ཚོགས་གཙོ་འོས་ནང་ནས་སྤྱི་འཐུས་21ཅིག་གིས་དམ་འབུལ་ཞུས། སྤྱི་འཐུས་22ཅིག་གིས་བཞུགས་ཁྲི་རིན་པོ་ཆེ་ལ་ཡང་དམ་འབུལ་ཞུས་བྱས། གང་ལྟར་རྙོག་གླེང་དང་ཁྱད་མེད་མ་སོང་ན་འདི་འདྲས་འགོ་ཚུགས་པ་རེད་བ། སོང་ཙང་ད་ལྟའི་ངས་བཤད་བསྡད་ཡ་འདི་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། མི་སུ་འདྲ་བོ་ཅིག་གིས་སྙན་ཞུ་རྒྱག་གི་ཡོད་ན་སྙན་ཞུ་འདི་ལ་གཅིག་གསུམ་ཅིག་བྱས་པ་ཡིན་ན་ཡག་པོ་འདུག་རེད་བ། ཡ་ཀུན་དགའ་རབ་རྒྱས་ལགས་ངས་ཁྱེད་རང་ཐུག་བཞག་ཡོད་ད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་གང་ལྟར་དེའི་ནང་ལོགས་ལ་ང་ཚོ་གི་སྐར་མ་གཅིག་ངས་དེ་མཚན་གཅིག་བཀོད་ཤག་འདི་ཀློག་གི་ཡོད། ད་ལྟ་དེ་ནང་ལོགས་ལ། We always talk about government seat like སྤྱི་འཐུས or བཀའ་ཤག. When we get one unit or freedom, unite or freedom, Tibet, either autonomy, Tibet. ད་གང་ལྟར་ད་འདི་ངས་ཞེ་དྲག་ཞེ་དྲག་ད་མགོ་ཚོས་མ་སོང་། དེ་སྔོན་ལ་ཨ་ནི་ཡང་མི་གཅིག་གིས་ག་རེ་འདྲ་བོ་དྲི་བ་བཀོད་འདུག་ལབ་པ་ཡིན་ན། བློ་བཟང་ཆོས་གྲགས། I am sorry to say ཟེར། དགོངས་དག་གང་ཡང་ཡོད་མ་རེད། ད་སོ་སོ་སོ་གི་སྨྲ་བརྗོད་རང་དབང་རེད། སོ་སོ་སོ་བསམ་བརྗོད་རང་དབང་རེད། ཁྱེད་རང་གིས་དྲི་བ་ཅིག་བཀོད་པ་རེད། ཡིན་ན་ང་དྲི་བ་འདི་ཞེ་དྲག་ཞེ་དྲག་ད་ཡག་པོ་ཅིག་མགོ་ཚོས་མ་སོང་རེད་བ། ད་རྣམ་པ་ཁྱེད་རང་གིས་སྐད་ཆ་དྲིས་སྟངས་བྱས་པ་ཡིན་ན། རང་སྐྱོང་ལྗོངས་ཆེ་ཕྲན་ཅིག་རག་ན་ཨ་ནི་ང་ཚོ་གཅིག་སྒྲིལ་ཆགས་ཀྱི་རེད་དམ་མ་རེད། ཨ་ནི་རང་བཙན་གཙང་མ་རག་ན་ང་ཚོ་གཅིག་སྒྲིལ་ཆགས་ཀྱི་རེད་དམ་མ་རེད། ད་འདི་གི་སྐད་ཆ་བཤད་ཡོང་དགོས་ར། འདི་མ་འོངས་པ་སྐད་ཆ་ཅིག་འདུག་ད་ལྟའི་སྐབས་ནང་ལོགས་ལ་ང་རང་བསམ་བློ་འདྲ་བོ་ཅིག་བཏང་པ་ཡིན་ན། ཨ་ནི་ད་འདི་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་དང་མ་བཞུགས་སྒང་ལོགས་ལ་རག་ལས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་སྐབས་ནང་ལོགས་ལ་རང་སྐྱོང་ལྗོངས་ཆེ་ཕྲན་ཅིག་རག་པ་ཡིན་ན་ང་ཚོ་གཅིག་སྒྲིལ་ཏན་ཏན་ད་ལྟ་ནང་བཞིན་གཅིག་སྒྲིལ་ཆགས་ནས་འགྲོ་གི་རེད་བསམ་ས་ཏན་ཏན་དྲན་གྱི་ཡོད། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ། ཨོཾ་མ་ཎི་པདྨེ་ཧཱུྃ། མ་བཞུགས་པའི་སྐབས་ནང་ལོགས་ལ་ང་ཚོ་རང་སྐྱོང་ལྗོངས་ཆེ་ཕྲན་རག་པ་ཡིན་ན་རེད། རང་བཙན་རག་པ་ཡིན་ན་རེད། ང་ཚོ་གཅིག་སྒྲིལ་གྱི་ངོ་བོ་གཅིག་ནང་ལ་འགྲོ་གི་རེད་བསམ་རྩ་བ་རང་ནས་འགྲོ་ཡ་ཁག་པོ་རེད་བསམ་གྱི་འདུག་ད་ལྟའི་བྱེད་སྟངས་འདི་འདྲ་བྱས་པ་ཡིན་ན། སོང་ཙང་ངས་ཀྱིས་ཁྱེད་རང་ལ་ལན་འདེབས་ཐེབས་ཡོད་མེད་ནི་ངས་ཧ་མ་གོ། ཡིན་ན་ང་རང་གི་སྒེར་གྱི་བསམ་ཚུལ་ཡིན། འདི་འདྲ་འདྲ་བོ་ཞིག་དྲན་གྱི་འདུག་དེ་ནས་གཅིག་གིས་སྐབས་དེ་དུས་སྤེན་པ་ཚེ་རིང་ལ་ཡ་ཐོབ་ཐང་ཡོད་དང་ཡོད་མ་རེད་བྱས་བྱས་ཡ་མཚན་གཅིག་བོད་ཡིག་ཐོག་ནས་བྲིས་ཤག་ད་དེ་ངས་སྐབས་གང་དུས་ནང་ལོགས་ལ་རྣམ་པ་ཚོ་གིས་གསུང་གི་ཡོད་མེད་འདི་མགོ་ཚོས་མ་སོང་། ད་གིན་ང་མཉམ་དུ་ཐད་ཀར་རྒྱང་སྲིང་ནང་ལོགས་ཐོན་བྱས་བཀའ་མོལ་གནང་བསྡད་མཁན་གྱི་ད་ལྟའི་ཨ་རིའི་ནང་ལོགས་ལ་སྤྱི་འཐུས་ཀྱི་སྤྱི་འཐུས་རང་གི་ཨ་ནི་ག་རེ་ཟེར་བ་རེད་ད། པྲོ་གྲམ་ལབ་དགོས་རེད། ཅིག་གྲ་སྒྲིག་ཅིག་གནང་རྗེས་ད་ལྟའི་སྐབས་ཀྱི་ཡང་ད་ཚོགས་འདུ་འཚོགས་ཡ་དང་འདི་ཚོ་ཚང་མ་སྤྱི་འཐུས་ཀྱི་མཛད་རིམ་ཅིག་ཡིན་དུས་ཙམ་པ། སྤྱི་འཐུས་ཀྱི་མཛད་རིམ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འགྲོ་ལུགས་འགྲོ་སྟངས་འདྲ་བོ་ཅིག་ཡོད་ས་རེད། ཨ་ནི་དེ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཕྱག་ཁ་ཕུལ་ཡ་འདི་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་ཚོགས་གཞོན་གྱིས་མ་གཏོགས། ཨ་ནི་དེ་ལ་ཡ་གཞན་པ་འདྲ་བོ་ཅིག་གིས་ཕུལ་ན། ཨ་ནི་འདི་འདྲའི་ཕུལ་ཡག་གི་བརྒྱུད་རིམ་འདྲ་བོ་ཅིག་མེད་ཡོང་དུས་ཙམ་པ། རྣམ་པ་ཚོ་ཚང་མ་ལོག་གི་ཐད་ཀར་རྒྱང་སྲིང་ནང་ལ་གཟིགས་བསྡད་ཡོད་རེད། ཨ་ནི་སྲིད་སྐྱོང་ཧམ་པ་ཚེ་རིང་ཧམ་པ་འདྲ་བོ་བྱས་ཅིག་ཡར་ཡར་འབུད་རྒྱག་རྒྱབ། མར་མར་འབུད་རྒྱག་རྒྱབ་ཅིག་བྱ་དགའ་དེ་ངས་སྤྲད་པ་ཡིན་ན་ང་སྲིད་སྐྱོང་ཡིན་ཙང་། ཨ་ནི་བྱ་དགའ་སྤྲད་དུས་ཙམ་པ་མཐོང་ཆེ་ཡག་ཅིག་ཡོང་གི་རེད་བྱས་ཅིག་གསུངས་ཅིག་འཚང་ཁ་བསྐྱོན་ནས་ཕེབས་བསྡད་ཀྱི་འདུག་སོང་ཙང་སོ་སོ་འདྲ་བོ་ཅིག་ཡིན་ན། ཁོ་རང་འདྲ་བོ་ཅིག་ཡིན་ན་རྒྱལ་ཁབ་རང་བཙན་མེད་རེད་མ་གཏོགས་རང་བཙན་ཅིག་ཡོད་པ་ཡིན་ན། སྲིད་སྐྱོང་ཅིག་རེད་བ། སྲིད་སྐྱོང་ལབ་དུས་པྲེ་སི་ཌེན་ཊི་རེད་བ། ནི་སྲིད་སྐྱོང་གི་སོ་སོ་གི་ལྷ་མཚམས་ཅིག་ཟིན་བྱས། ཨ་ནི་ཨེ་ཊི་ཅུཌ་ཨིན་ཇི་ཡིན་ན་དངོས་གནས་དྲང་གནས་ཡིན་མདོག་ཁ་པོ་འདྲ་ཆགས་མདོག་ཁ་པོ་བཞུགས་བསྡད་པ་ཡིན་ན་དེ་ཡག་པོ་ཡོད་རེད་མ་གཏོགས། དེ་ལ་ཡ་སྤང་ཁྱི་ནང་བཞིན་བྱས་བྱས་ང་ག་རེ་ཟེར་བ་རེད། བརྙན་ཐུང་མདུན་ལ་ཡ་ཐོན་གི་མཐོང་གི་མི་འདུག་བྱས་བྱས་བརྙན་ཐུང་མདུན་ལ་ཡ་ཐོན་ག་འདྲ་སོ་སོ་གི་ཆེ་མཐོང་འདྲ་བོ་ཅིག་བཙལ་ག་ཕེབས་བསྡད་པ་ཡིན་ན། ཌོ་ནལ་ཊམ་ང་ཚོ་གྲོགས་པོ་ཞེ་པོ་ཅིག་མཐོང་གི་ཡོད་བ། མཚམས་མཚམས་ལ་ཕྱག་ལས་གནང་སྟངས་འདི་ཚོ་སྐུ་མཁྱེན་གསུམ་སྤྱོད་པ་སྡུག་ག་ལ་བཟང་སྤྱོད་བཅུ་ཡང་མི་འདུག་ཟེར་མཁན་ཚོ་རུ་ང་ཚོ་ཁ་ནས་རང་ཚ་མཐོང་གི་ཡོད་བ། དེ་ནང་བཞིན་ཅིག་ག་ཚོད་གཏོང་ཡོང་དུས་ཙམ་པ་ངེད་ཀྱི་ཅོ་ཧམ་པ་ཚེ་རིང་ལ་བཟང་སྤྱོད་ཅིག་མེད་པ་དེ་ཏན་ཏན་ཁོ་རང་རེད་འདུག་ངེད་ཀྱི་ཧམ་པ་ཚེ་རིང་བཤད་ཡ་དེ་ནོར་མི་འདུག་བསམ་ས་རུ་ཞིག་དྲན་གྱི་འདུག་ཧམ་པ་ཁོ་རང་གི་འགྲོ་ཤེས་ཀྱི་འདུག་སོང་ཙང་ཐོབ་ཐང་ཡོད་ཀྱི་མ་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ད་ངེད་ཀྱི་བསམ་ཚུལ་རང་ཡིན། ད་ངས་ཁྱེད་རང་གི་མཚན་ཅིག་བཀོད་ཡ་ཅིག་ང་ལ་ལས་དྲི་བ་ཅིག་དྲིས་པ་རེད། དེ་ལ་ཡ་ཨ་ནི་སོ་སོ་གི་བསམ་ཚུལ་ཅིག་བཤད་པ་རེད། དེ་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ད་རིང་གི་ངེད་ཀྱི་དྲི་བ་རང་ཡིན་ཅེས་བརྗོད་གཞི་ཅིག་ཁྱེར་བྱས་དོན་དགོས་ཡ་འདི། ད་ངེད་ཀྱི་བཤད་ཡ་འདི་གཙོ་ཆེ་ཤོས་འདི་སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་ལགས་ཀྱིས་ཨ་ནི་གཅིག་སྒྲིལ་གྱི་སྐོར་ནང་ལོགས་ལ་ཨ་རིའི་ནང་ལོགས་ལ་བཀའ་སློབ་མང་པོ་ཅིག་སྤེལ་སོང་། ཐེངས་མ་གཅིག་མ་རེད། ཐེངས་མ་གཉིས་གསུམ་ཙམ་བཀའ་སློབ་གནང་སོང་། སོང་ཙང་བཀའ་སློབ་འདིའི་ནང་ལོགས་ལ་ཁོ་རང་གིས་ཨ་ནི་ཐབས་ཤེས་རེད་བ། གཅིག་སྒྲིལ་ཡོང་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཅེས་དེ་མར་ཅིག་གསུངས་གནང་སོང་། སོང་ཙང་ད་ལྟའི་ངའི་སྐབས་ནང་ལོགས་ལ་ང་གིས་ག་རེ་ཡིན་ལབ་པ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལ་ང་དང་ང་འདྲ་བོ་མང་པོ་ཅིག་དོན་བའི་རྐྱེན་གྱིས་ཨ་ནི་གཅིག་སྒྲིལ་ལ་ཡ་གནོད་སྐྱེལ་དང་གཅིག་སྒྲིལ་ལ་ཡ་གོ་བོ་བཏང་གི་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་ཚོགས་གཞོན་ རྣམ་པ་གཉིས་ཀྱིས་ཨ་ནི་ཚོགས་པ་སྐྱིད་སྡུག་རེད། རྣམ་པ་གཉིས་རེད། གང་ལྟར་སུ་རུང་གིས་ད་ངས་ཀྱིས་སུ་རུང་བེད་སྤྱོད་བཏང་གི་ཡོད། སུ་རུང་གིས་ཨ་ནི་ཐབས་ཤེས་ཅིག་བཏང་བྱས། ང་བྱས། བསྟན་འཛིན་ལུང་རྟོགས་ལགས་བྱས། ངག་དབང་མཁྱེན་རབ་ལགས་བྱས། བསྟན་འཛིན་ཡེ་ཤེས་ལགས་བྱས། ཚེ་བརྟན་དོན་གྲུབ་ལགས་བྱས། ད་ག་ནང་བཞིན་ཐུབ་བསྟན་ཐོགས་མེད་ལགས། ལྷག་བསམ་ལགས། ཨ་ནི་ད་ག་ནང་བཞིན་བརྩེ་སེམས་སྤུངས་ས་གི་ཚོགས་གཙོ། རྩ་དོན་གླིང་གི་ཚོགས་གཙོ། དེ་ཚོ་དྲན་དེ་ཚོ་བགྲོ་གླེང་བྱེད་ཡག་གི་སྡིངས་ཆ་ཅིག་བསྐྲུན་རོགས་གནང་། དེའི་སྡིངས་ཆ་ཅིག་བསྐྲུན་བྱས་རེད་བ། ཨ་ནི་དེའི་སྡིངས་ཆ་འདི་གི་གཞི་རིམ་ཐོག་ནས། དེའི་སྡིངས་ཆ་གི་བརྒྱུད་རིམ་ཐོག་ནས། སྤྱི་ཚོགས་ལྷིང་འཇགས་པོ་ཅིག་དང་སྤྱི་ཚོགས་གཅིག་སྒྲིལ་ཆགས་ཀྱི་ཡོད་ན་ང་རང་ཚོ་གི་བསོད་ནམས་རེད། ད་འདི་དཔག་ཏུ་མེད་པ་བསོད་ནམས་རེད། དེ་ཅིག་ཞུ་ཡ་ཡིན། དེ་ཡིན་དུས་ངེས་པར་དུ་སྡིངས་ཆ་ཅིག་བསྐྲུན་རོགས་གནང་། དེའི་སྐབས་ནང་ལོགས་ལ་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ད་ལྟ་ཕར་ཚུར་ནང་ལོགས་ལ་སྒེར་གཅིག་གིས་སོ་སོ་ཟ་ཡ་མེད། བཏུང་ཡ་མེད། གོན་ཡ་མེད། ཉལ་ས་མེད། རྩ་བ་རང་ནས་བཤད་མེད། བཤད་དགོས་ཡ་གི་རྒྱུ་མཚན་མེད། སྔོན་མ་སོ་སོ་སྦ་ཁུག་ནང་ལོགས་ལ་སྒོར་མོ་1་ལས་མེད་ན། སྒོར་མོ་1་ཡང་མེད། དེའི་སྐབས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་ཡོད། སོ་སོ་པ་ཕ་ཨ་མ་དཀའ་ངལ་ཡོད། སྐྱོ་པོ་ཞེ་པོ་ཅིག་སྐབས་དེ་དུས་ཡིན་ན་བཙན་བྱོལ་བོད་མི་བོད་གཞུང་ལ་ཡ་བུ་སུ་དོག་པོ་བཟོས་མེད་ད། ད་ད་ལྟའི་སྐབས་ནང་ལོགས་ལ་རྒྱ་གར་སྒོར་མོ་འབུམ་1་འདི་རྟག་པར་འཁྱེར་ནས་འགྲོ་ངེས་ཡིན། སོང་ཙང་བོད་གཞུང་ལ་ཡ་དཀའ་ངལ་སྤྲད་དགོས་ཡ་གི་དམིགས་ཡུལ་ཁོ་རང་མེད། བུ་སུ་དོག་པོ་བཟོ་ཡ་གི་དམིགས་ཡུལ་ཁོ་རང་མེད། ཕན་མ་ཐོགས་ན་གནོད་མ་སྐྱེལ་དགོས་ཨ་བསམ་ས་གི་དྲན་མཁན་གྱི་མི་ཅིག་ཡིན་རེད་བ། དེ་ཡིན་དུས་ཙམ་པ། ད་ད་རིང་སྐབས་ནང་ལོགས་ལ་ང་བློ་བདེ་པོ་ཅིག་ག་རེ་བྱས་ནས་ཆགས་ཀྱི་མི་འདུག་ག་རེ་བྱས་ནས་ང་དངོས་གནས་མིག་ཆུ་བཏང་ཐུབ་ཀྱི་མི་འདུག་ལབ་པ་ཡིན་ན། ང་གསར་པ་གསར་རྐྱང་ཡིན། སྤྱི་ཚོགས་ད་ལྟ་ཐད་ཀར་དང་རྒྱང་སྲིང་འདི་འདྲ་དང་སྤྱི་ཚོགས་ནང་ལ་དོན་ཡོད་ཅེས་གདོང་པ་བསྟན་ནས་སྐད་ཆ་བཤད་མཁན་ང་གསར་པ་གསར་རྐྱང་ཡིན། གསར་གཏོང་པ་ཡིན། གསར་འབྱོར་མ་གསར་འབྱོར་པ་ཡིན། གསར་འབྱོར་པ་ཡིན། རོ། ཐུབ་བསྟན་ཐོགས་མེད། ལྷག་བསམ། ད་ཁོང་ཚོ་གྲས་རྙིང་པ་རྙིང་རྐྱང་རེད། རྙིང་གདུང་པ་རེད། ཁོང་ཚོ་རོ། སྤྱི་ཚོགས་ནང་ལ་ཁོང་ཚོའི་བཤད་རྒྱུ་སྐད་ཆ་འདི་སྤྱི་ཚོགས་ནང་ལ་ཕན་བྱས། ངའི་བཤད་རྒྱུ་འདི་གི་སྤྱི་ཚོགས་ནང་ལ་གནོད་བྱས། སུད་སི་གཞུང་ལ་ཡར་རྩིས་སྤྲད་དགོས་ཡ་འདི་ང་ཇུས་མེད་ཁོ་ན་བཏང་ཐུབ་ཀྱི་མི་འདུག་འདི་ང་ཇུས་མེད་ཁོ་ན་བཏང་ཐུབ་ཀྱི་མི་འདུག་སོང་ཙང་འདི་གི་བརྒྱུད་བྱས། གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་ལབ་ཡ་འདི་དཔེ་ལས་སླ་པོ་རེད། གཅིག་སྒྲིལ་ཡོང་བ་ལ་མི་དཀྱུས་མ་གཅིག་ལ་གནག་སེམས་གནོད་སེམས་འབུར་འཇོམས་བཏང་ཡག་གི་ཐབས་ཤེས་འདི་མ་བཏང་རོགས་བྱེད། འདི་མ་བཏང་བ་ཡིན་ན་གཅིག་སྒྲིལ་ལ་ཕན་ཐོགས་ཀྱི་རེད་མ་གཏོགས་གནོད་སྐྱེལ་གྱི་མ་རེད། འདི་ངས་དངོས་གནས་དྲང་གནས་བཤད་ཡག་གི་འདོད་པ་ཤུགས་ཆེན་པོ་རུ་བྱུང་། འདི་གི་བཤད་ཀྱི་ཡོད། གང་ཟེར་ལབ་ན། ཁྱེད་རང་ཚོ་གི་མར་ནས་སྤུ་གཏོར་བ་ནང་བཞིན་ང་དང་ངའི་ནང་མི་ཆ་ཚང་ཅིག་སུད་སི་གཞུང་ལ་ཡར་རྩིས་སྤྲད་པ་རེད། ག་རེ་བྱས་ནས་སྤྲད་པ་རེད། འདི་ང་རྒྱུ་མཚན་ཁོ་རང་ང་དྲན་གྱི་མི་འདུག་ང་གཅིག་གི་རྒྱུ་མཚན་ཡང་དག་པ་ཁྱོན་ནས་དྲན་གྱི་མི་འདུག་ཁྱོན་ནས་རག་གི་མི་འདུག་ངས་ཀྱི་རེད་བ། རྣམ་པ་ཚོ་ལ་ཡ་དཔང་རྟགས། དངོས་གནས་དྲང་གནས་ཡ་རྩིས་སྤྲད་ཡག་གི་རྒྱུ་མཚན་དཔང་རྟགས་ཡང་དག་པ་ཡོད་ན། ང་རྒྱ་མི་གི་ཕོགས་ཟ་གི་ཡོད་བ་དང་། རྒྱ་མི་གི་རྒྱུག་ཁྱི་བྱེད་ཀྱི་ཡོད་བ་དང་། སྤྱི་ཚོགས་ལ་དངོས་གནས་དྲང་གནས། ད་རྣམ་པ་གཉིས་ངས་མཐུད་ཐུབ་ཀྱི་མི་འདུག་དགོངས་འགལ་ཁྱོན་ནས་མེད་པ་ཅིག་བློ་བཟང་དོན་གྲུབ་ལགས་དང་། ད་བཀྲ་ཤིས་ཚེ་རིང་ལགས་ངས་ག་ཚད་མཐུད་ཡ་ན་ཡང་ནི་རྣམ་པ་གཉིས་འདི་ཡོང་གི་མི་འདུག་ཨ་ནི་དགོངས་འགལ་མེད་པ་བྱེད། རོ། དེ་ཡིན་དུས་ཙམ་པ་གང་ལྟར་གཅིག་གི་རོ། རྣམ་པ་ཚོ་ལ་འདི་འདྲས་ཀྱི་དཔང་རྟགས་གསལ་པོ་གསལ་རྐྱང་ཅིག་བསྟན་ཡ་ཡོད་པ་ཡིན་ན། རྣམ་པ་ཚོ་གི་རོ། ང་ལ་ཡ་སྐད་བཏང་ཚེ་ཉེས་རྡུང་བཏང་དགོས་ཀྱི་ཡོད་ན་རེད། རྟ་ལྕག་བཞག་དགོས་ཀྱི་ཡོད་ན་རེད། མགོ་སྒང་ལ་མེ་མདའ་བཅུག་ཚེ་མེ་མདའ་རྒྱག་དགོས་ཀྱི་ཡོད་ན་རེད། ཨ་ཚ་གཅིག་གི་ལབ་མ་ཡོང་། ཚིག་གཅིག་གཅིག་སྐད་ཆ་བཤད་མ་ཡོང་། ལག་པ་ཁོ་རང་རྒྱབ་བྱས་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་ན་སོ་སོ་ཁྱེར་ནས་བསྡད་ཡ་ཡིན། དེ་མེད་པ་ལ་འོས་བསྡུ་དང་སྦྲགས་བྱས་ངས་སྐད་ཆ་བཤད་པ་རྐྱེན་ལ་ཡ་བཏགས་བྱས་ང་སུད་སི་གཞུང་ལ་ཡ་རྩིས་སྤྲད་ཀྱི་ཡོད་ན་གཅིག་སྒྲིལ་ག་འདྲས་ཆགས་ཀྱི་རེད། སྒྲོལ་མ་ཚེ་རིང་ལགས་བཀའ་མོལ་དགོངས་པ་བཞེས་དགོས་རེད། གཅིག་སྒྲིལ་ག་འདྲས་ཆགས་ཀྱི་རེད། ཁྱེད་རང་ཚོ་ལ་རོ། དགོས་ཡག་གི་ཅ་ལག་འདི་ངས་ཀྱིས་བཤད་མེད་ཡོང་དུས་ཙམ་པ་ང་ཡ་སུད་སི་གཞུང་ལ་ཡ་རྩིས་སྤྲད་པ་རེད་བ། དེ་འདྲའི་གི་བཀའ་མོལ་དེ་ལས་བཀའ་མོལ་ཚབས་ཆེ་བ། ནང་པའི་ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་ཚང་མ་ལོ་ལ་ཁ་བཏང་། དོན་རྡོག་པོ་བཅོམ་ལྡན་འདས་ཡང་དག་ལ་ཡང་ཁ་བཏང་། སྐྱབས་མགོན་རིན་པོ་ཆེ་དང་མཛད་པ་ད་ཁོ་ར། དེ་འདྲའི་བྱེད་མཁན་ལ་རྣམ་པ་ཚོ་གི་ང་ཚོའི་སྐབས་ནང་ལོགས་ལ་ད་ང་ཚོའི་ལ་ཧོར་བ་ཡང་། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ཨ་རིའི་གཞུང་ལ་རྩིས་སྤྲད་ཡོད་མ་རེད། སུ་གང་གིས་རྩིས་སྤྲད་ཡོད་མ་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་འདི་ཀླད་པ་ནང་ལ་བཞག་ཡོད་རེད། སེམས་པ་ནང་ལ་བཞག་ཡོད་རེད། དེའི་སྐབས་ཀྱི་སྐབས་15་པ་གི་བཀའ་ཤག་དང་སྐབས་15་པ་གི་བཀའ་ཤག་སྣེ་ཁྲིད་མཁན་གྱི་སྲིད་ཟུར་ཟུར་པ་བློ་བཟང་སེང་གེ་ལ་ཡང་རྒྱབ་སྐྱོར་བྱས་བཞག་མཁན་མི་མང་གི་ལངས་ཕྱོགས་དེ་རེད། ད་ ལྟའི་བཀའ་ཤག་སྐབས་16་ནང་ལོགས་ལ་སྲིད་ཟུར་དགོངས་དག་སྲིད་སྐྱོང་ཇོ་ཧམ་པ་ཚེ་རིང་གིས་སྣེ་ཁྲིད་བཞག་པ་དང་ཇོ་ཧམ་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བཞག་པ་གི་མི་མང་ཚོ་གི་ལངས་ཕྱོགས་ཅིག་ག་འདྲ་འདྲ་བོ་ཞིག་འདུག་མི་མང་དཀྱུས་མ་ཅིག་ལ་འབུར་དུམ་བཙོང་ཡ། མི་མང་དཀྱུས་མ་ཅིག་ལ་གནོད་སེམས་བྱེད་ཡ། མི་མང་དཀྱུས་མ་ཅིག་ལ་ཐུབ་ཚོད་བཏང་ཡ། འདི་ཁྱོད་རང་ཚོ་གི་ལངས་ཕྱོགས་ཅིག་རེད་དོ། འདི་ང་ཚོ་རྒྱལ་ཁབ་རང་བཙན་ཡོང་མཁན་གྱི་རྒྱལ་ཁབ་ཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་མ་རེད་བ། ང་ཚོ་དེ་རྒྱལ་ཁབ་རང་བཙན་ཡོང་མཁན་ཅིག་གི་ཚོགས་པ་གཅིག་གི་ཁེ་ཕན་ཆེད་དུ་ནང་ལོགས་ལ་ང་ཚོ་སུ་ཡིན་ན་སྐད་ཆ་བཤད་པ་དོན་ཡོད་མ་རེད། མི་རིགས་གཅིག་རྩ་དོན་གཅིག་རྒྱལ་ཁབ་གཅིག་འཐབ་རྩོད་བྱེད་མཁན་གྱི་མི་གཅིག་དང་གཞུང་གཅིག་ཡིན་པའི་ཆ་ནས་སོ་སོ་གི་བསམ་སྤྱོད་དང་ཚོར་བ་སྤུངས་ཀ་དོན་དགོས་པ་རེད། འདི་ཁྱད་པར་ཡོད་རེད་ད། འདི་ཁྱད་པར་ཏན་ཏན་ཡོད་རེད། འདི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྒྲོལ་མ་ཚེ་རིང་ལ་མཁྱེན་དགོས་ཀྱི་ཡོད་རེད་བསམ་བསམ་རེ་དྲན་གྱི་ཡོད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་གྱིས་ངའི་སྐོར་ལ་ཡ་ཁོ་རང་གི་སེམས་པ་གི་དྲན་པ་གི་བཤད་ཀྱི་ཡོད་མ་རེད་ད། མི་མང་མང་པོ་ཅིག་གིས་ཁོ་རང་ལ་ཡ་ཟུར་དུ་འབྲེལ་བ་བྱས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདིའི་སྐོར་ནང་ལ་གསུང་དགོས་ཀྱི་འདུག་ཁོ་རང་ག་རེ་ངོ་དེབ་ནང་ལོགས་ལ་ཡི་གེ་བཏང་། མི་མང་པོ་ཅིག་གིས་ཁོ་རང་ལ་ཡ་གནོན་ཤུགས་སྤྲད་པའི་གི་རྐྱེན་གྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་གིས་འདི་གསུངས་པ་དེའི་ནང་ལོགས་ལ་ཁེ་ན་ཌ་ནང་ནས་བུ་ཉི་མ་གིས་ག་འདྲས་བཤད་ཀྱི་འདུག་སྟོད་ལ་ཡ་བཅོམ་ལྡན་འདས་ཀྱི་ནང་ཞྭ་ཅིག་གྱོན། མར་ཐད་ཀར་རྒྱང་སྲིང་ནང་ནས་ཐོན་རྗེས་འགྲེལ་བཤད་སྐྱོན་ཡོང་དུས་ག་འདྲས་སྐྱོན་དགོས་འདུག་ང་ཅིག་ད་སྙིང་ཁྲམ་སི་སི་བྱས་སོང་། མི་འདི་གི་རྒྱ་མི་ཨ་ནི་ལ་ཡ་འབྲེལ་བ་བྱེད་ཡག་གི་འདི་འདྲས་ཀྱི་གཏམ་ཚིག་ལ་ངས་འདི་གི་འདི་འདྲས་བཤད་མཁན་ཅིག་ལ་རྒྱབ་སྐྱོར་བྱེད་དུས་ང་གྲང་སི་སི་ཆགས་དགོས་འདུག་གྲང་ཞི་སི་ཆགས་ཡོད་མ་རེད། ཁྱོད་རང་ཚོ་གིས་ང་རྒྱ་མིའི་སོ་པ་རེད། རྒྱ་མི་ལ་བྲིན་ཚར་རེད་ཅེས་ནས་མང་པོ་བཤད་དགོས་ཡོད་རེད་ད། རྒྱ་མི་གི་སོ་པ་ཡིན་ན་རེད། རྒྱ་མི་ལ་བྲིན་པ་ཡིན་ན་རེད། བོད་འདི་རྒྱ་ནག་གི་ཆ་ཤས་རེད། དུས་ནམ་ཡིན་བཤད་མེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་པ་ཆེན་པོ་གི་ཡང་སྲིད་སྐུ་ཕྲེང་14་པ། སྐུ་ཕྲེང་15་ཕེབས་དགོས་ཀྱི་འདུག་དང་མི་འདུག་ག་པར་ཕེབས་དགོས་ཀྱི་འདུག་ག་རེ་བྱེད་དགོས་འདུག་འདིའི་སྐོར་ལ་བཀའ་མོལ་གནང་ག་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་ཕེབས། དེ་འདྲས་ཞུས་ཚེ་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་རེད་བཤད་མ་མྱོང་། དེ་རེད་ད། ཁྱད་པར་དེ་ཡོད་རེད་ད། དེ་དངོས་གནས་དྲང་གནས་ཁྱད་པར་ངོས་འཛིན་དགོས་རེད་ར། ད་ལྟ་དེའི་ནང་ལོགས་ལ་ང་ལ་ཡང་རྒྱབ་སྐྱོར་མ་བྱེད་མཁན་ཁྱེད་རང་ཚོ་མང་པོ་ཞིག་ཕེབས་ཤག་གལ་ཡོད་མ་རེད། སོ་སོ་གི་རང་དབང་རེད། ཁྱེད་རང་ཚོ་ནང་བཞིན་ངས་བཀག་པི་བྱེད་ཀྱི་མེད་ར། གང་ཟེར་ང་བོད་པ་ཅིག་ཡིན། ཁྱེད་རང་ཚོ་བོད་པ་ཅིག་རེད། དུས་རྟག་ཏུ་ངས་བཤད་དེ་ཚང་མ་ལ་ང་བརྩེ་བ་ཡོད། ཁྱེད་རང་ཚོ་ལ་བརྩེ་བ་ཡོད། ར། ཁྱོད་རང་ཚོ་གི་བཀའ་དྲིན་གྱིས་ང་བློ་བདེ་པོ་གཅིག་དང་ང་ནི་ག་རེ་ཟེར་དགོས་བཤད་དགོས་ཡ་གི་སྤོབས་པ་སླེབས་དགོས་ཡ་དེ་ཁྱོད་རང་ཚོ་གི་བཀའ་དྲིན་གྱིས་བྱེད་ཀྱི་འདུག་ཁྱོད་རང་ཚོ་ང་ལ་ཡ་རྒྱབ་སྐྱོར་མ་བྱས་འདྲ་མ་འདྲ་བྲིས་ཀྱི་ཡོད་རེད་བ། དེ་ཚོ་གི་བཀའ་དྲིན་གྱིས། སོང་ཙང་ཕྱོགས་གཅིག་ནི་འདི་རེད། ཕྱོགས་གཉིས་པ་ན་ནི་རེད་བ། རྣམ་པ་ཚོ་གིས་དུས་རྟག་ཏུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་པོ་དགོས་ཀྱི་འདུག་ན། ཨ་ནི་ད་ཚོགས་གཞོན་སྒྲོལ་མ་ཚེ་རིང་གིས་གསུངས་པ་ནང་བཞིན་རེད། ཨ་ནི། མང་མོས་ཀྱིས་བདམས་བཞག་རེད། ཨ་ནི་སྲིད་སྐྱོང་ག་རེ་བྱས་ནས་འབོད་ཀྱི་ཡོད་མ་རེད། འདི་ངའི་བདག་དབང་རེད། འདི་ངའི་འགན་དབང་རེད། ང་དམངས་གཙོ་གི་ལུང་པ་ཞིག་ནང་དང་དམངས་གཙོ་གི་ཚོགས་པ་ཞིག་ནང་ལ་ཡོད་དུས་ངའི་བདག་དབང་དང་ངའི་འགན་དབང་རེད། རེད་བ། གང་ཟེར་ན། མང་མོས་ཀྱིས་བདམས་བཞག་པ་རེད་པས་ཟེར་དུས་ཙམ་པ་ངས་རེད་ལབ་དགོས་རེད། དེ་ལ་རྒྱབ་སྐྱོར་ཞུ་དགོས་རེད། མང་མོས་ཀྱིས་བདམས་རྒྱུ་རེད། ཡིན་ན་ངས་ཀྱིས་ཁོ་རང་ལ་མང་མོས་ཀྱིས་བདམས་རེད་སྲིད་སྐྱོང་ལབ་དགོས་རེད་བྱས་བྱས་ང་ལ་ཨུ་ཚུགས་རྒྱག་པ་ཡིན་ན་འདི་ལབ་དང་མ་ལབ་ངས་ཀྱིས་འདི་ང་རང་གི་རང་དབང་རེད། ངས་ཀྱིས་འདི་ངས་ང་རང་གི་ག་ལ་བ་ད་འདི་ངས་ཀྱི་བདག་དབང་རེད་བ། འདི་ངས་རྒྱུ་མཚན་ཐོག་ནས་བཤད་ཀྱི་ཡོད་རེད་བ། ཁོ་རང་རྩ་ཁྲིམས་དང་མཐུན་པའི་ཐོག་ནས་སྲིད་སྐྱོང་ཆགས་ཡོད་རེད་ཟེར་ན་རྩ་བ་རང་ནས་ཆགས་ཡོད་མ་རེད། གང་ཟེར་ན། ཁོ་རང་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ནས་གསུམ་ཆ་གཉིས་སྤྱི་འཐུས་ཀྱིས་མོས་མཐུན་གྱི་ཐོག་ནས་གྲོས་ཆོད་ནང་ལོགས་ལ་གྲོས་གཞི་ཅིག་འཁྱེར་བྱས་དེ་ལ་ཡང་བགྲོ་གླེང་བྱས་པའི་གི་བརྒྱུད་རིམ་གྱི་ཐོག་ནས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བཞག་རྒྱུ་འདིའི་འོག་ནས་ཁོ་རང་གིས་དམ་འབུལ་ཅིག་ཕུལ་ཞུས་པ་རེད་བ། ཁྲིམས་རྩོད་པ་རྫུན་མ་གི་རྩ་ནས་དམ་འབུལ་ཞུ་མཁན་གྱི་སྲིད་སྐྱོང་ལ་ང་ག་འདྲ་ཞིག་ནས་སྲིད་སྐྱོང་ངོས་ལེན་བྱེད་དགོས་རེད། དངོས་གནས་དྲང་གནས་ཀྱི་ང་ཚོ་གི་ད་རེས་སྐབས་ནང་ལོགས་ལ་ཁྲིམས་དཔོན་གསུམ་པ་ལ་འཕོ་འགྱུར་བཏང་མེད་པ་བྱས། ཁོ་རང་ཁྲིམས་དཔོན་གསུམ་པོ་འདིའི་རྩ་ནས་དམ་འབུལ་ཞུས་པ་ཡིན་ན་ཏན་ཏན་བརྒྱ་ཆ་100་ཐམ་པ་ངས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དེ་ཏན་ཏན་ལབ་ཀྱི་རེད། ད་ལྟའི་སྐབས་ནང་ལ་ཁོ་རང་ཁྲིམས་མཐུན་གྱི་ཐོག་ནས་སྲིད་སྐྱོང་རྩ་བ་རང་ཆགས་ཡོད་མེད་ནི་ངས་ཀྱི་སྲིད་སྐྱོང་ལབ་ཡ་དེ་ཁག་པོ་ཞེ་པོ་རེད། དེ་རྒྱུ་མཚན་དྲང་དགོས་རེད་བ། འོ་དེ་ཡིན་སོང་ཙང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ད་ཡུན་རིང་པོ་འདྲ་བོ་ཆགས་སོང་། དེའི་ནང་ལོགས་ལ་དགོངས་འགལ་ཞུ་ཡ་ཁ་ཤས་ཅིག་ཡོད། བློ་བཟང་ལགས། ད་བློ་བཟང་། བློ་བཟང་། ང་ལ་ཡ་ མཐུད་རོགས་བྱས་བྱས་བྱས་མཐུད་ཡག་གི་འབད་བརྩོན་ཞེ་པོ་བྱས་སོང་། རྣམ་པ་ཚོ་ཡང་མཐུད་ཁ་ཁ་ཤས་ཅིག་ནི་མཐུད་ཁ་འགྲོ་འདུག་མཐུད་ཐུབ་ཀྱི་མི་འདུག་ཨ་ནི་ཁ་ཤས་ཅིག་གིས་ནི་མཐུད་ན་འགྲིག་གི་རེད་པས་ཟེར་སོང་མ་གཏོགས་ཡང་ཁོ་རང་ཚོ་ང་ལ་ཡང་མགྲོན་ཤོག་བཏང་དགོས་དགོས་རེད། མཐུད་རོགས་བྱས་དང་བྱས་འདི་བཏང་མཁན་ནི་ཚུར་ནི་བྱུང་མ་སོང་། འདི་གི་ངས་མཐུད་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ངེས་པར་དུ་ང་རང་ཚོ་རེད་བ། ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ཐེངས་མ་གསུམ་ཙམ་བཀའ་སློབ་ཕེབས་ཡོད་རེད། བྱམས་སྙིང་རྗེ་སྒོམ་ཡ་གཅིག་དང་། ཨ་ནི་ག་རེ་ཟེར་སེམས་པ་བཟང་པོ་བྱེད་ཤོག་ཨ། མ་ཎི་གང་མང་མང་བསགས་ཤོག་ཨ་གསུང་གི་ཡོད་རེད་བ། དེ་བྱམས་སྙིང་རྗེ་ག་རེ་ཟེར་རེད། སེམས་པ་བཟང་པོ་བྱེད་ཤོག་ཨ་གསུང་བསྡད་ཡ་དེ་མི་མང་གཅིག་པོ་ཆེད་དུ་ལ་གསུང་གི་ཡོད་རེད་རྩ་བ་ལ་དྲན་གྱི་མེད་རེད་བ། ཨ་ནི་ང་ཚོ་ཡ་སྒང་ལ་བཞུགས་བསྡད་མཁན་ཟུར་པ་དང་ཚང་མ་ལོ་ལ་གསུང་གི་ཡོད་རེད་དྲན་གྱི་ཡོད། ད་ག་ནང་བཞིན་གཅིག་གིས་ད་ངས་དུས་རྟག་ཏུ་ག་དུས་སླེབས་པ་ཡིན་ན་ང་རང་སྤྱི་པ་རང་བསམ་བློ་བཏང་ཅིག་སྐད་ཆ་བཤད་བསྡད་མཁན་གྱི་མི་ཅིག་ཡིན་འདུག་ད་ལྟའི་སྐབས་ནང་ལོགས་ལ་གནད་འགག་ཆེ་ཤོས་གཅིག་དེ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ཙམ་མ་རེད། ཟམ་གདོང་རིན་པོ་ཆེ་མང་པོ་ཡོད་རེད་བ། ད་ལྟ་བར་དུ་སྲིད་སྐྱོང་མང་པོ་བྱུང་ཡོད་རེད་བ། ཚང་མ་ལོ་སྡིངས་ཆ་གཅིག་སྒང་ལ་འཛོམས། ད་ག་ནང་བཞིན་ཞིག་གཞུང་ཞབས་ཀྱི་ལས་བྱེད་མང་པོ་ཅིག་སྡིངས་ཆ་གཅིག་སྒང་ལ་འཛོམས། ད་ག་ནང་བཞིན་གྱི་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་གི་རྒྱུན་ལས་ཚོ་ཚང་མ་ཟུར་པ་ཚང་མ་ལ་སྡིངས་ཆ་གཅིག་སྒང་འཛོམས་བྱས་ཁོ་རང་ཚོ་གི་མི་མང་ལ་ཡ་ཁོ་རང་ཚོ་གི་མངོན་འདོད་དང་ཁོ་རང་ཚོ་གི་འབོད་སྐུལ་དེ་མི་མང་ཞི་འཇམ་པོ་ཆགས་ལ་འདི་འདི་རེད་འདི་འདི་མ་རེད་ད། བློ་བཟང་དོན་གྲུབ་ལགས་ངས་ཁྱེད་རང་ཐེངས་མ་100 200་ཐུག་ཡག་གི་འབད་བརྩོན་བྱས་པ་ཡིན་རེད་བ། ཨ་ནི་ད་ཁྱེད་རང་གིས་ང་དེ་ག་ཚོད་བརྙས་བཀོ་གི་ཡོད་བཟོ་འདྲ་མཐོང་གི་འདུག་ག་ཟེར་ཁྱེད་རང་ཐུག་ག་འགྲོ་དུས་ཁྱེད་རང་གིས་ཡང་གླེང་གི་མི་འདུག་རེད་བ། བློ་བཟང་དོན་གྲུབ་ལགས་ཁྱེད་རང་ཐུག་འདོད་ཡོད་ན་ནི་ང་ཞབས་གྲོགས་ཡོད། ཨ་ནི་ཁྱེད་རང་ངེད་ཀྱིས་ཨེཌ་ནི་བྱས་བཞག་ཡོད། ཨེཌ་བྱས་པ་ནང་བཞིན་ཅིག་ཁྱེད་རང་ཁས་ལེན་དང་རེད་བ། འདི་འགྲིག་འགྲོ་གི་རེད་བ། ཁྱེད་རང་ཐུག་ག་འགྲོ་དུས་ནི་ཁྱེད་རང་ཅིག་གིས་ཌི་ཀི་ལའིན་བྱས་ནས་བཏང་ཡོང་གི་འདུག་ཁྱེད་རང་གིས་ཡང་འདི་བསུབ་བཞག་གི་འདུག་འདི་འདྲས་མ་གནང་དང་རེད་བ། ཁྱེད་རང་གི་ལྟ་བ་ག་རེ་ཡིན་ན་ཡིན་ང་ལ་ཁྱད་པར་གང་མེད་ད། ཁྱོད་རང་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ང་ལ་ཁྱད་པར་གང་སྐུ་ཅི་མེད། དེ་ལ་སྣང་བ་རྣམ་རྟོག་མེད། ཁྱོད་རང་ང་མཉམ་དུ་ཐུག་རྗེས་ག་རེ་ཁྱོད་རང་གི་སེམས་པ་ནང་ལོགས་ལ་ལྷག་བསམ་རྣམ་དག་གིས་ག་རེ་གསུང་ཡས་ཡོད་ན་དེ་གསུང་བཞག་ན་འགྲིག་གི་ཡོད་རེད། ཁྱོད་ང་རང་གཉིས་བར་དུ་ནང་ལོགས་ལ་གང་སྐུ་ཅི་མེད། དཀོན་མཆོག་མེད་ད། ཇོ་ཤ་རྣམ་པ་མེད། ང་ཚང་མ་ལོག་ལ་བརྩེ་བ་ཡོད་ཞིང་བཤད་བསྡད་མཁན་ཡིན། ད་ག་ནང་བཞིན་ཅིག་གི་སྤྱི་པ་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་འདི་ལྷིང་འཇགས་པོ་ཅིག་དང་ཡག་པོ་ཅིག་བྱུང་ན་བསམ་བསམ་རོགས་ཅིག་དྲན་མཁན་མི་ཅིག་ད་ལྟ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ལོག་ལ་ང་ཚོ་སྡིངས་ཆ་ཅིག་བསྐྲུན་རོགས་བྱས། ང་རང་ཚོ་ཕན་ཚུན་གྱི་བསམ་ཚུལ་ཅིག་བཤད་ཀྱི་ཡིན། བསམ་ཚུལ་འདིའི་བརྒྱུད་རིམ་ཐོག་ནས་མི་མང་ no answer from the live video guest ལབ་ཀྱི་རེད། ནི་གེ་སི་ཊི་ཁོ་རང་གི་ཨན་སར་མི་འདུག་ཟེར་ནས་གསུངས་ཡོང་གི་འདུག་ད་གིན་ནས་འདི་འདྲ་དོན་བསྡད་ཀྱི་འདུག་ངས་ཐུགས་ཁུར་ཡག་བྱེད་དགོས་ཡོད་རེད། སོང་ཙང་སྡིངས་ཆ་ the guest declined the video, the guest declined the video invitation བྱས་བྱས་དེ་དོན་ཡོང་གི་འདུག་སོང་ཙང་སྐུ་མཁྱེན་དགོངས་འགལ་ཁྱོན་ནས་མེད་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱི་ཚོགས་གཙོ་གཞོན་པ་དང་ཚོགས་གཙོ་གཉིས་ཀ་ལོག་ལ་ཡང་ལག་པ་ཐལ་མོ་སྦྱར་བྱས་འབོད་སྐུལ་ཞུ་གི་ཡོད། ང་རང་ཚོ་གི་བགྲོ་གླེང་གི་སྡིངས་ཆ་ཅིག་བསྐྲུན་བྱས་ང་རང་ཚོ་བགྲོ་གླེང་འདིའི་བརྒྱུད་ནས་མི་མང་ཚོ་གི་སུ་གི་དྲང་པོ་བཤད་ཀྱི་འདུག་སུ་གི་མི་དང་མི་རིགས་དང་རྒྱལ་ཁབ་ལ་ཡ་དངོས་གནས་ཞེན་ཁོག་ཡོད་པ་དང་བཀའ་མོལ་གནང་སྟངས་འདི་ཚོ་ལྷག་བསམ་རྣམ་དག་བཤད་ཀྱི་འདུག་འདི་མི་མང་གིས་དབྱེ་བ་ཕྱེ་གི་རེད་བ། དེ་ང་ཚོ་ང་དྲང་པོ་ཡིན། ཁོ་སྡུག་ཅག་རེད། ང་ཡག་པོ་རེད། ཁོ་གཅིག་རེད་བཤད་དགོས་རྒྱུ་མཚན་ཡོད་མ་རེད་བ། སོང་ཙང་འདི་འདྲས་ཡིན། འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ཡིན་དུས་བློ་བཟང་དོན་གྲུབ་ལགས་དགོངས་འགལ་མེད་པ་ཅིག་རེད་བ། ངས་ཁྱེད་རང་སྔས་མ་ངའི་ཐད་ཀར་རྒྱང་སྲིང་སྒང་ལ་ཡོང་གི་ཡོད་མེད་ངས་དོ་སྣང་འདྲ་བོ་ཤུགས་ཆེན་པོ་མ་བྱུང་། དེ་རིང་ཁྱེད་རང་གསར་པ་འདྲ་བོ་ཅིག་ཡིན་གྱི་རེད་བསམ་ས་འདྲ་བོ་ཅིག་དྲན་སོང་། ཡིན་ན་ཁྱོད་རང་ག་རེ་བཤད་ཡོད་ན་ཁྱོད་རང་གིས་ཨ་ནི་འདི་བཤད་སོང་ཟེར་ང་ལ་ཕོག་དགོས་ཡ་རྒྱུ་མཚན་རྩ་བ་རང་ནས་མེད། ཇོ་བོ་རིན་པོ་མེད། སེ་འབྲས་དགའ་གསུམ་ཚུན་ཚོད་ང་ལ་མེད། རེད་བ། ཁྱོད་རང་སོ་སོ་སོ་གི་ཚོར་བ་རེད། སོ་སོ་སོ་གི་བསམ་ཚུལ་རེད། འདི་སྤུངས་བཞག་པ་ཡིན་ན་ང་ལ་ཡ་དགའ་མོས་བྱེད་མཁན་དང་ང་ལ་ཡ་ལྟ་བསྡད་མཁན་མི་350,000་མ་ཟིན་ཅིག་ཡོད། དེ་ཚོ་གིས་མཁྱེན་འགྲོ་གི་རེད་བ། ཁྱོད་རང་གིས་ག་རེ་གསུང་དགོས་ཡ་འདུག་ཁྱོད་རང་གི་བསམ་བློ་ནང་ལ་ག་རེ་འདུག་དེ་ཚོ་ཧ་གོ་འགྲོ་གི་རེད་མ་གཏོགས་ངས་ཁྱོད་རང་ལ་ཡང་དུ་གལ་དགོས་ཅིག་ཞུ་ཡ་གལ་དགོས་ཅིག་མེད་ད། འོ་དེ་འདྲ་རེད་བ་ཅི། ཨ་ནི་རྗེ་བ་ཚང་ཆོས་ཁང་ཁྱེད་རང་གིས་ད་གིན་ནས་ང་ལ་ please can you join me at end of my talk ཟེར། ཨ་ནི་ང་ཁྱོད་རང་གིས་ང་ལ་ཡ་ཨིན་ཝི་ཊེ་ཤན་བཏང་མ་ཚར་བར་དུ་ངས་ཁྱོད་རང་མཐུད་ཐུབ་ཀྱི་མ་རེད། རྗེ་བ་ཚང་ཆོས་ཁང་ཁྱོད་རང་ང་ལ་ཨིན་ཝི་ཊེ་ཤན་ཅིག་བཏང་ཤོག་ད་ངས་དེའི་ཨིན་ཝི་ཊེ་ཤན་དེ་ཁས་ལེན་གྱི་རེད། ཨ་ནི་ཁྱོད་རང་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ལ་ཇོའིན་བྱེད་ཐུབ་ཀྱི་རེད། མ་གཏོགས་ཁྱོད་རང་གིས་ང་ལ་ཨེཌ་བྱས་ལབ་ན་ངས་ཁ་ཐུག་ཁྱོད་རང་ལ་ཨེཌ་བྱེད་ཡ་དེ་འདྲ་ཡོད་མ་རེད། གང་ཟེར་ན་ཁྱོད་རང་ང་གཉིས་ཕེ་སི་བུག་ནང་ལ་འབྲེལ་བ་ཡོད་མེད་ཧ་གོ་གི་མེད། པ་ལ་སི་དུས་རྟག་ཏུ་ང་གཉིས་ཟུར་འདིར་སྐད་ཆ་བཤད་ཀྱི་ཡོད་མེད་དེ་འདྲའི་ངས་རྩ་བ་ནས་དྲན་གྱི་མེད། ད་དེ་འདྲ་ནམ་རྒྱུན་རྟག་པར་ཞིག་ང་ཚོ་སྐད་ཆ་མེ་སེན་ཇར་བརྒྱུད་ནས་སྐད་ཆ་བཤད་བསྡད་དགོས་ན་ངས་ཁྱོད་རང་མཐུད་ཐུབ་ཀྱི་རེད་བ། དེ་ནི་རྗེ་བོ་ཚང་ཆོས་ཁང་ལ་ང་ནི་དེ་རིང་ཐེངས་དང་པོ་གོ་གི་འདུག་ཨ་ནི་ཁྱེད་རང་ལ་ངས་ ཁྱེད་རང་ང་ལ་ཨིན་ཝི་ཊེ་ཤན་ཚུར་བཏང་ཤོག་ད་ངས་ཁྱེད་རང་ཇོན་བྱེད་དགོས། དེ་མ་ཁྱེད་རང་གིས་ཨིན་ཝི་ཊེ་ཤན་མ་བཏང་བར་དུ་ངས་ཁྱེད་རང་ཇོན་བྱེད་ཐུབ་ཀྱི་མ་རེད། དགོས་གལ་ཁྱོན་ནས་མེད་པ་ཚེ། ཐུགས་རྗེ་གཟིགས། འདི་འདྲས། འོ་དེ་ཡིན། བྱི་བ་ཚང་ངས་མ་ཐུལ་བ་དང་ཡང་ངས་དེ་འདྲས་རྩ་བ་རང་ནས་མེད། ད་ཁྱེད་རང་ཚོ་སུ་ཐུག་ག་ཡོད་ན། ཁྱོད་རང་ཕེ་སི་བུག་ངོ་དེབ་ནང་ལ་ལྟ་དང་ཨིན་ཝི་ཊེ་ཤན་ད་ལྟ་མི་མང་པོ་གིས་ཐོན་གྱི་འདུག་ཨ་ནི་ངས་ཁྱོད་རང་How can I send invitation to you ཟེར་ནི་ཨིན་ཇི་ནི་ཁྱོད་རང་གིས་ཡག་ཐག་ཆོད་བྲིས་ཀྱི་འདུག Can you please check your live video? ལའིབ་བི་ཌི་ཡོ་ནང་འོ་དེ་རུ་ཀེ་མ་ར་འདྲ་བོ་འདི་འདྲས་ཀྱི་པར་འདི་འདྲས་ཐོན་གྱི་རེད། འདིའི་སྒང་ལོགས་ལ་མནན་ཡག་ཅིག་རེད། འདིའི་སྒང་ལ་མནན་སོང་ན་ང་ལ་ཨིན་ཝི་ཊེ་ཤན་ཚུར་སླེབས་ཡོང་གི་རེད། ངས་ཁྱོད་རང་ལ་དེ་ཇོན་བྱས་ཡོང་གི་རེད་བ། སོང་ཙང་འདི་མ་གཏོགས་ཅིག་གི་གཞན་པ་ངས་ཀྱི་ཁ་ཐུག་ངས་དང་པོ་ནས་ཁྱོད་རང་ལ་ཕར་ཇོན་བྱེད་ཡ་འདི་འདྲས་ཡོད་མ་རེད། ཁག་པོ་རེད། འདི་འདྲས་ད་གིན་ངས་བཤད་པ་ནང་བཞིན་ཡིན། དེ་ཨ་རེད། ཁྱེད་རང་ཐབས་ཤེས་བཏང་དང་རེད་བ། ཁྱོད་རང་ང་ལ་ཨིན་ཝི་ཊེ་ཤན་བཏང་ཐུབ་ཀྱི་འདུག་ཡ་ཐབས་ཤེས་བཏང་། ངས་སྐར་མ་གཉིས་གསུམ་ཅིག་ངས་ཁྱེད་རང་ཆེད་དུ་སྒུག་གོ། འདི་མེད་ན་ཡུན་རིང་པོ་བི་ཌི་ཡོ་ཡུན་རིང་པོ་ཆགས་པ་ཡིན་ན་ཨ་ནི་མི་ཚོ་ཉན་མཁན་ཚོ་ལ་དུས་ཚོད་ཡོད་མ་རེད། ཨ་ནི་སོ་སོ་གི་དུས་ཚོད་བཏོན་ཅིག་བཤད་བཞག་པ་འདི་ལ་རྒྱུ་མཚན་མེད་པ་བྱེད། རིན་ཐང་མེད་པ་བྱེད། མི་ལ་སྤྱི་ཚོགས་ལ་མ་ཕན། མི་ལ་མ་ཕན། སོ་སོ་བཤད་པ་དེ་འཕྲོ་བརླག་རོགས་སུ་འགྲོ་ན་ཡག་པོ་མི་འདུག་དེ་ཡིན། ཨ་ནི་བྱི་བ་ཚང་ལ་ཁྱོད་རང་དེ་ཅིག་བྱེད་དང་རེད་བ། ཊྲའི་ཅིག་བྱེད་དང་། ཨ་ནི་ཁྱོད་རང་ནམ་རྒྱུན་རྟག་པར་ཞིག་ང་མཉམ་དུ་མེ་སེན་ཇར་ལ་ཟུར་དུ་འབྲེལ་བ་བྱེད། ང་ཚོ་སྐད་ཆ་བཤད་བསྡད་ཀྱི་ཡོད་དང་ཕེ་སི་བུག་མཉམ་དུ་ང་ཚོ་དུས་རྟག་ཏུ་འབྲེལ་བ་ཡོད་ན་ངས་ཁྱོད་རང་མཐུད་ཐུབ་ཀྱི་རེད། གང་ཟེར་ན་ངས་ཀྱིས་ཁྱོད་རང་ལ་ཇོན་བྱེད་ཐུབ་ཀྱི་རེད། དེ་ནི་ང་ཚོ་གཉིས་རྟག་པར་ཞིག་མེད་བསམ་བསམ་ངས་རྩ་བ་རང་དྲན་གྱི་མི་འདུག་ཁྱོད་རང་འདྲ་བོ་མིང་བྱེད་རྒྱུ་དེ་ཚོ་ང་ཚོ་རྟག་པར་འདི་བྱེད་དགོས། བསོད་ནམས་དངོས་གྲུབ་ལགས། Not important for here ཟེར་ག་ཅི་ད་འདི་ངས་མགོ་ཚོས་མ་སོང་། ད་དེ་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། ནམ་རྒྱུན་རྟག་པར་རེ་ཞིག་རྣམ་པ་ཚོ་ཨ་ནི་ངའི་ཐད་ཀར་རྒྱང་སྲིང་ནང་ལ་ཕེབས་བྱས་ང་ལ་ཡང་རྒྱབ་སྐྱོར་བྱས་བཞག་པ་འདི་ངའི་མི། ཨ་ནི་ངས་ག་རེ་ཟེར་བ་རེད། ང་རང་ལ་ཡ་མཐོང་རྒྱ་རག་ཡ་དང་ང་ལ་འདི་འདྲའི་ག་སྐུ་ཅིག་མེད། ག་སྐུ་ཅིག་མེད། ང་རང་ཨ་མདའ་ཕ་དུ་ནང་ལ་སོ་སོ་དཀའ་ལས་རྒྱབ་ཅིག་འགྲིག་ཐག་ཆད་ཡོད་རེད་བ། ང་རང་འདི་འདྲའི་ཅིག་ཐད་ཀར་རྒྱང་སྲིང་ནང་ལ་ཐོན་བྱས་མི་དངུལ་ཟ་ཡ་ལ་སོགས་པ་འདི་འདྲའི་གི་དམིགས་ཡུལ་རྩ་བ་རང་ནས་མེད། རྩ་བ་རང་ནས་མེད། གང་ལྟར་སོ་སོ་གི་ལྷག་བསམ་རྣམ་དག་ག་རེ་ཡིན་ན་སེམས་པ་ནང་ལ་ཡོད་བཞག་པ་འདི་ཕྱི་གསལ་ནང་གསལ་བྱས་ཅིག་བཤད་ཀྱི་ཡོད། སུ་གཅིག་ལ། ཁོ་རྩ་ནས་ར་བ་འདི་ཡོད། འདི་རྩ་ནས་ར་བ་འདི་མེད་ཟེར་ནས་རྩ་བ་རང་ད་ལྟ་བར་དུ་བཤད་མ་མྱོང་། མ་འོངས་པ་ལ་བཤད་ཀྱི་མེད། འདས་པའི་ནང་ལ་བཤད་ཀྱི་མེད། དེ་ག་རང་ཡིན། འདི་རྣམ་པ་ཚོ་ཐུགས་ལེགས་པོ་ཐུགས་མཉེས་པོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་ཅེས་ནས་ཞུ་ཡ་ཡིན། མཐའ་མ་འདི་རུ་ང་རང་བོད་མི་ཅིག་ཡིན་པའི་ཆ་ནས་ང་ལ་ཡ་མཚན་ཡག་སྡུག་ལ་མ་ལྟ་ནས་ག་འདྲའི་རོགས་ཤིག་བསྐོན་མཁན་ཡིན་ན་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། མེད་ན་རེད། གང་ལྟར་རྩམ་པ་ཟ་མཁན་བོད་མི་ཚང་མ་ལོག་ལ་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གཏིང་ནས་བརྩེ་བ་ཡོད། ད་ལྟ་བར་དུ་སོ་སོ་ངོས་ནང་ནས་ཕན་མ་ཐོགས་ན་གནོད་རྩ་བ་རང་ནས་སྐྱེལ་མེད། 100%་སོ་སོ་སྤོབས་པ་མཐོན་པོ་སྒང་ནས་མཇིང་པ་ཡར་བཀྱག་བྱས། དཔུང་པ་ཡར་ངོམ་བྱས་སྟོན་བྱས་བཤད་ཐུབ་ངེས་ཡིན། མི་ལ་ཡ་ཕན་མ་ཐོགས་ན་གནོད་སྐྱེལ་མེད་ད། དེ་ན་མུ་མཐུད་ནས་འདི་བསྡད་ཀྱི་རེད་པས་ཟེར་ན་འདི་ངས་ཁས་ལེན་ཐུབ་ཀྱི་མེད་ད། འདི་ཏག་ཏག་བཤད་ཀྱི་ཡོད་ད། ལགས་སོ། བྱི་བ་ཚང་ཐུགས་རྗེ་གནང་། ལགས་སོ། ཨ་ནི་ནེག་སི་ཊའིམ་ང་ཚོ་ག་འདྲས་ཐུག་དགོས་ཀྱི་ཡོད་མེད་ཨ་ནི་ཁྱེད་རང་ཏོག་ཙམ་མི་ཤེས་མཁན་འདི་འདྲ་ལ་ཡ་སྐད་ཆ་དྲིས་དང་། ང་འདི་མི་འདི་ལའིབ་འགྲོ་བསྡད་འདུག་ཁོ་མཉམ་དུ་ཐུག་ཡ་ལ་ཨིན་ཝི་ཊེ་ཤན་ག་འདྲས་བཏང་དགོས་རེད། དེ་འདྲས་བཀའ་འདྲི་ཞུ་དང་། ཨ་ནི་དེ་ག་ནང་ལ་ཁྱེད་རང་ཕེབས་རོགས་བྱེད། ངས་ལག་པ་ཐལ་མོ་རྒྱག་ཅིག་ཁྱེད་རང་ལ་འབོད་སྐུལ་ཞུ་དགོས། ཕེབས་རོགས་བྱེད། ཁྱེད་རང་དང་ང་ཚོ་འདི་ཚོ་སུ་གཅིག་ཕེབས་ནས་ང་རང་ཚོ་བོད་སྤྱི་པ་གཅིག་དང་། བོད་རྒྱལ་ཁབ་ཆེན་པོ་འདི་ལ་ཡང་ཕན་གྱི་ཡོད་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ལ་ནི་གལ་སྐུ་ཅིག་འདི་ལ་ཡང་དགག་པ་གལ་སྐུ་ཅིག་མེད། བློ་བཟང་དབང་རྒྱལ་ལགས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་is very good job། ད་བློ་བཟང་དབང་རྒྱལ་ད་མིས་ཊི་བེཊ་འདི་བྱེད་མཁན་འདི་ཡིན་པ་ཡིན་ན་རེད། ད་ཁྱོད་རང་ལ་ད་གཡུག་ཤོག་ད་བློ་བཟང་དབང་རྒྱལ་འདྲ་བོ་མིང་ལས་ཡག་པོ་ར། བྱི་བ་ཚང་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་དེ་ག་རང་ཡིན། ཚང་མ་ལོག་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། རྣམ་པ་ཚོ་ཚང་མ་ན་ཚ་མ་ཡོང་བ་ཤོག་ཚེ་རིང་བ་འདུག་པ་ཤོག་བཀའ་བར་ཆད་ཟློག་པ་ཤོག་བྱ་བ་ལམ་འགྲོ་ཆུ་ཅུག་ཅུག་འདུག་པ་ཤོག་ཅེས་ཅེས། གང་མང་མང་སྨོན་ལམ་དང་སྨོན་འདུན་གྲངས་མེད་རྒྱག་གི་ཡོད། ད་དུས་རྟག་ཏུ་རེད་བ། ད་ག་ནང་བཞིན་རྣམ་པ་ཚོ་ངོས་ནང་ནས་ད་ག་རང་སྨོན་ལམ་རྒྱག་གི་ཡོད་པའི་རེ་བ་དང་ཡིད་ཆེས་ཡོད་ཅེས་ནས་ཞུ་ཡ་ཡིན། མཐའ་མ་འདི་རུ་བོད་པ་ཅིག་ཡིན་པའི་ཆ་ནས་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་ཅིག་ཡོད་མཁན་མི་ཅིག་ཡིན་པའི་ཆ་ནས་སྤོབས་པ་མཐོན་པོ་སྒང་ནས་ཡིན་ད། འདི་ཡང་གཉའ་ཆག་ནས་མེད་ད། རྨོངས་དད་སྒང་ནས་ཞུ་གི་མེད་ད། སྤོབས་པ་སྒང་ནས། བོད་རྒྱལ་ལོ། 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 ऐ मेरे वतन के लोगों, ज़रा याद करो उन सबको जो उनकी जरा याद करो कुर्बानी। जय तिब्बत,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  जय तिब्बत। ཐུགས་རྗེ་གནང་། ཚེ་རིང་། Bye bye. Bye bye.